མཛད་སྒོ་དབུ་འཛུགས་ཞུ་བ་ཞིག་ད་རིང་དུས་ཆེན་ཁྱད་པར་ཅན་ཆོས་འཁོར་དུས་ཆེན་གྱི་ཉིན་མོར་ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་རྗེ་བཙུན་བསྟན་འཛིན་རྒྱལ་མཚན་དཔལ་བཟང་པོ་མཆོག་འདི་ས་གནས་པོར་ཊ་ལེན་དུ་ཆིབས་བསྒྱུར་བསྐྱངས་ནས་ད་དེ་རིང་ཉིན་གཉིས་པ་འདི་ལ་ཨ་ནི་ཉིན་གཉིས་པའི་གི་ཨ་ནི་མཛད་རིམ་གཉིས་པ་ཨ་ནི་འགྲོ་མགོན་ཡིད་བཞིན་འཁོར་ལོ་གི་ཨ་ནི་འདུག་ཚེ་དབང་བཀའ་དྲིན་སྩལ་རེད། ཨ་ནི་འོ་འདི་གི་མཛད་རིམ་མ་སྙིང་བསྡུས་ཞུ་ཆོག་པ་ཅིག་ཕྱག་ཚོད་5་པའི་ཐོག་དད་ལྡན་སེར་སྐྱ་མི་མང་རྣམས་ནས་སེར་སྣའི་སྤོས་སྒྲོན་དང་བཅས་ཨ་ནི་པོར་ཊ་ལེན་བོད་ཁང་དུ་ཨ་ནི་དུ་གདན་འདྲེན་ཞུ་རྒྱུ་དེ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐྱབས་རྗེ་རིན་པོ་ཆེ་མཆོག་ཨ་ནི་དུ་བཞུགས་ཁྲི་བཞུགས་གསོལ་འཁོད་པ་དང་ཨ་ནི་གསོལ་ཇ་དུ་འདེགས་འབུལ་ཞུ་ཡས་ཡིན། འགྲོ་བཞིན་པ་བྱས། དེ་ནས་གསུམ་པ་འདི་ཨ་ནི་ང་ཚོ་ད་དེ་རིང་རྟེན་འབྲེལ་རང་མཚོན་དོན་ཡིན། ཨ་ནི་ང་ཚོའི་བོད་ཀྱི་ད་གནའ་བོའི་གི་ཆོས་རྒྱལ་གྱི་གདུང་རྒྱུད་ཨ་ནི་ལྷ་རྒྱ་རི་བསོད་ནམས་ཆོས་སྐྱིད་ལགས་ནས་ཨ་ནི་འདུག་རིན་པོ་ཆེ་ལ་འདུག་མཎྜལ་འདེགས་འབུལ་ཞུ་ཡས་ཡིན། འདིའི་རྗེས་ལ་ཨ་ནི་རིན་པོ་ཆེ་མཆོག་ནས་འདུག་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཨ་ནི་ཚེ་དབང་བཀའ་དྲིན་སྩལ་རྒྱུ་བྱས། འདིའི་རྗེས་ལ་ཚེ་དབང་གྲུབ་མཚམས་ཨ་ནི་ང་ཚོ་དད་སྦྱིན་ད་ལྟ་བསོད་ནམས་དབང་ཕྱུག་ལགས་དང་ཨ་ནི་བདེ་སྐྱིད་ལགས་བདེ་སྐྱིད་གཡང་འཛོམས་ལགས་ནང་མི་ནས་ཨ་ནི་འདུག་རིན་པོ་ཆེ་ལ་གཏང་རག་མཎྜལ་འདུག་འདེགས་འབུལ་ཞུ་ཡས་ཡིན། ཨ་ནི་དེ་དང་མཚུངས་བྱས་ནས་ཨ་ནི་ང་ཚོའི་གི་དད་སྦྱིན་ཅོ་བཟང་པོ་ལགས་དང་ཨ་ཅག་ཉི་མ་ཅོ་ལགས་རྣམ་གཉིས་ནས་ཨ་ནི་འདུག་མཎྜལ་དང་ཨ་ནི་ང་ཚོ་དགེ་འདུན་པ་ལྷན་རྒྱས་ལ་འདུག་སྐུ་ཡོན་ཕུལ་ཡས་ཡིན། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཚོ་ས་གནས་གནས་བཞུགས་གཞས་མ་རྒན་དབྱངས་སྐྱིད་ལགས་དང་ཨ་ནི་ང་ཚོ་དེ་གཞས་པ་བསྟན་འཛིན་ཕུན་ཚོགས་ལགས་རྣམ་གཉིས་ནས་ཨ་ནི་ཆོས་དབྱངས་ཅིག་ཕུལ་ཡས་ཡིན། ཨ་ནི་འདིའི་རྗེས་ལ་མཐའ་མ་འདི་ལ་ཨ་ནི་ཐུགས་རྗེ་ཆེ་གསུང་བཤད་བྱས་འདུག་སེ་ཡིན་ལ་ཞུ་ཡིན། ཨ་ནི་འདི་ཚར་བ་དང་ཨ་ནི་ང་ཚོ་འདུག་སེ་རིན་པོ་ཆེ་མི་མང་མཇལ་ཁ་འདུག་སེ། ཚོགས་འདི་རྗེས་ལ་ཡིན། ལགས་འོང་འདི་མཇལ་ཁ་བཏང་། ཨ་ནི་འདི་རྗེས་ལ་ང་ཚོ་ཆུ་ཚོད་ཕྱེད་ཀ་ཅིག་རིན་པོ་ཆེ་བར་གསེང་ཡིན། ལགས་འོང་། ཆུ་ཚོད་ཕྱེད་ཀ་དང་སྐབས་40་བར་བར་གསེང་བྱས། ཨ་ནི་སྐུ་སང་ཕེབས་དགོས་ན་དེ་བྱས། ཨ་ནི་དེ་ནས་ང་ཚོ་ཡང་ཚུར་འཛོམས་བྱས། ཨ་ནི་བླ་མ་མཆོད་པའི་གསོལ་ཚོགས་འདུག་སེ་ཕུལ་ཡས་ཡིན་ཞུ་ཡས་ཡིན། ཨ་ནི་དགོང་དྲོའི་ཞལ་ལག་ཡང་འདུག་སེ་ཡོད་ཟེར་ཞུ་ཡས་ཡིན། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ་དཔལ་ལྡན་བླ་མ་དམ་པ། སྐྱབས་རྗེ་ཀུན་འདུས་ལས། སྟག་འཚེར་རྗེ་དྲུང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ཟབ་མོའི་ཞི་བའི་ཡོན་དུ་ཞིང་ཁམས་འབར་བ་ཞུ། དབང་བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་སེམས་ཀྱི་ས། ཨོཾ་བཛྲ་ ས་རི་གི་ཧཱུྃ། ཆོས་རྒྱལ་ཁོར་ཡུག་གིས་བསྐོར་བའི་དབུས་སུ་རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་གཡོ་ལྡན་དང་ལམ་མཆོག་འགྲོ་སྒྲ་མི་སྙན། སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་བའི་ཕ་མ་མེད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་བློན་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ་གོས་མ་ཕྲེང་བ་མ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་རྡོ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པ་ཅན། བླ་མ་དམ་པ་སྐྱབས་རྗེ་ཀུན་བདེ་ལེགས་སྟག་འཚེར་རྗེས་འབྲང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས་འགྲོ་ཁ་ཡིད་བཞིན་འཁོར་ལོ་ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབར་བ་རྒྱལ་པོ་ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། བཞེངས་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ། སོ་ས་བཞི་པོའི་ཅི་ཅོ་ཤི་མེ་ཏོག་གྲོང་རི་རོ་ལས་བཞི། ཉོ་དེ་རྗེ་བོ་འདུ་སངས་རྒྱས་ཤིན་ཏུ་མེད་དུ་ཕུལ་ཡི། འགྲོ་གི་ནང་དུ་ཞིང་ལ་སྐྱེ་བར་ཤོག། བསྟན་པའི་དཔལ་གྱི་ལྷ་མི་ཤོག་པའི་བསྟན། བསྟན་འཛིན་སྐྱེས་བུ་ས་དེ་ཡི་འདུ་ཆོག་བསྟན་པའི་རྒྱུ་མདོ་ང་དང་འབྱོར་པ་གྱི། སྟོན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ཁང་ནི་ཡ་ད་ཡ་མུ། ཨོ། གངས་ཅན་ཤིན་ཏུ་རྫོགས་ཀྱི་ཙོང་ཁ་པ་དངོས་དང་རིགས་པའི་དབང་ཕྱུག་རྒྱ་མཚོ་རྗེ་མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་འབུལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་ཡ། ཚང་མ་ལོ་སླར་ཡང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་བདག་ཅག་གི་སྟོན་པ་བཀའ་དྲིན་ཅན། ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་ད་དུས་ཁྱད་པར་ཅན་ཆོས་འཁོར་དུས་ཆེན་དུ་ཆགས་བསྡད་ཡོད་རེད། མ་གཞི་ད་རང་ཞོགས་པའི་ད་འདི་ན་ཕེབས་མཁན་ག་ལ་གང་འཚམ་ཞིག་ཡོད་རེད། ད་རང་བཀའ་མོལ་དེ་ཞུས་པ་རེད། ཡང་མ་ཕེབས་མཁན་ད་ལྟ་དེ་གསར་པ་དེ་འདྲའི་ག་ལ་གང་འཚམ་ཞིག་འདུག་བ། དེ་ཡིན་དུས་ད་ད་ལྟ་ད་རིང་གི་ཉིན་མོ་འདི་ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་ཅིག་གི་ངོས་ནས་དུས་ཁྱད་པར་ཅན་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡ། ད་སྟོན་པའི་རིགས་དེ་འདྲའི་ཆོས་ལུགས་ཀྱི་སྟོན་པའི་རིགས་མང་པོ་ཡོད་པའི་ནང་ནས་སྟོན་པ་འདྲ་འདྲའི་ནང་ནས་མ་འདྲ་བ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་དུས་མང་པོས་པའི་དངོས་གནས་ཀྱི་འཚེ་བ་མེད་པའི་སྟོན་པ་གལ་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཛམ་གླིང་ནང་ལོགས་ལ་ཡ་སྟོན་པ་མང་པོ་ཡོད་པའི་ནང་ནས་དོན་དངོས་ཡོད་ལ་ཡ་སྟོན་པ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲ་བའི་ཆགས་ཡག་དེ་ད་གཙོ་བོ་དེ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་གསུང་གི་མཛད་པ་ཞུ་ནའི་འདྲ། ཆོས་ཚུལ་འདི་གཞན་དང་མ་འདྲ་བའི་ཁྱད་ཆོས་ཡོད་དེ་འགྱོ། བརླིང་པོ། དངོས་གནས་ཀྱི་ད་པའི་རྒྱུ་མཚན་དང་ལྡན་པ། དངོས་ཡོད་དུ་མཐུན་པ་ཞེ་པོ་ཅིག་ཆགས་པ་ཡིན་ཙང་དེའི་ཆ་ནས་ད་སྟོན་པ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཚུལ་ཟབ་མོ་དེ། སངས་རྒྱས་དགུང་ལོ་35འི་སྐབས་ལ་ཡ་བོད་ཟླ་4པའི་ཚེས་པ་15ལ་ཡ་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་མཛད། དེ་ཡིན་དུས་ད་ནང་པའི་གྲུབ་མཐའ་སྨྲ་བ་ནང་ནས་བྱེ་བྲག་སྨྲ་བ་ལ་སོགས་པ་མདོ་སྡེ་བ་ལ་སོགས་པ་དང་དེ་ཚོ་གི་གྲུབ་མཐའ་མང་པོ་ཅིག་གིས་སྟོན་པ་རྡོ་རྗེ་གདན་ལ་སངས་རྒྱས་གནང་ཡག་དང་དེ་ཚོ་ཚང་མ་ལ་དངོས་སུ་སྐབས་དེ་དུས་རང་གསར་དུ་སངས་རྒྱས་པ་ངོས་འཛིན་ཞུ་གི་ཡོད་རེད། ཐེག་པ་ཆེན་པོ་ད་སེམས་ཙམ་པ་དང་དབུ་མ་པ་ལ་སོགས་པ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཡ་སངས་རྒྱས་ཡག་དང་ཨ་ནི་དེའི་སྔོན་ལ་དཀའ་བ་སྤྱད་པ་ལ་སོགས་པ་དང་རབ་ཏུ་བྱུང་ཡག་དང་དེ་ཚོ་མཛད་པ་མཛད་པ་རེད། དེའི་སྔོན་ལ་ཡ་སངས་རྒྱས་ཟིན་པ་ཅིག་ཡིན་ན་ཡང་ང་ཚོ་མཁྱེན་དགོས་ཡ་ཅིག་དེ། ཐེག་ཆེན་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལོ་2500འི་གོང་ལ་ཡང་སྐུ་བལྟམས་པ་དང་ད་དེ་ནས་པའི་རིམ་པས་རིམ་པས་དཀའ་བ་སྤྱད་པ་ལ་སོགས་པ་དང་སངས་རྒྱས་པ་དང་དེ་ཚོ་མཛད་པ་མཛད་པ་རེད། དེའི་སྔོན་ལ་སངས་རྒྱས་པ་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་དང་པོ་ཉིད་ནས་ཐོག་མ་མེད་པ་ནས་སངས་རྒྱས་ཟིན་པ་ཅིག་དེ་འདྲའི་གོ་ཡ་མ་རེད། ཐོག་མ་མེད་པ་ནས་ང་ཚོ་དང་གཅིག་པ་བྱས་ནས་ལས་དང་ཉོན་མོངས་ཀྱི་གཞན་དབང་ལ་ཡང་གྱུར་ནས་འཁོར་བའི་ནང་ལོགས་འཁོར་ནས་སྡུག་བསྔལ་མྱངས་ནས་ང་ཚོ་དང་གཅིག་པ་རེད། དེ་ལས་ཡིན་ན་ཡང་ད་རིམ་པས་པའི་བླང་དོར་གྱི་གནས་མཁྱེན་པའི་ད་ཤེས་རབ་ལ་སོགས་པ་འདི་འདྲས་ཀྱི་རྗེས་སུ་ཞུགས་ནས་ཨ་ནི་རིམ་པས་རིམ་པས་སྐྱོན་གྱི་ཆ་སྤངས་ནས་མཐར་སངས་རྒྱས་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་འདི་འདྲ་བའི་སྔོན་ལ་སངས་རྒྱས་ཟིན་པ་དེ་ཨ་ནི་རྒྱ་གར་ལ་ཡ་ད་ལུམ་བི་ནི་ལ་ཡ་སྐུ་བལྟམས་པ་ལ་སོགས་པ་འདུག་ཟེར་ནས་མཛད་པ་མཛད་ནས་མཛད་པ་འདི་ཡི་ཐོག་ནས་ད་མཆོག་གི་སྤྲུལ་སྐུའི་མཛད་པ་མཛད་ནས་འགྲོ་བའི་དོན་མཛད་ཡག་གི་ཆེད་དུ་མཛད་པ་མཛད་པ་རེད་ཟེར་འདི་ཁྱད་པར་ཡོད་པ་རེད། ད་གང་ལྟར་བོད་ཟླ་4པའི་ཚེས་པ་15ལ་ཡ་སངས་རྒྱས་པའི་མཛད་པ་མཛད། འདི་ནས་སངས་རྒྱས་པའི་མཛད་པ་མཛད་པའི་རྗེས་ལ་ཡ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་ལ་གནས་པར་བྱ་ཟེར་ནས། ད་སྤྱིར་བཏང་གི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས་བདག་མེད་པའི་གནས་ལ་ཡ་སྦྱར་ནས་ནམ་རྒྱུན་ཡོངས་གྲགས་བྱས་ནས་དེ་འདྲ་གསུང་གི་ཡོད་རེད། ཡིན་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་གསུང་ཞུ་ནས་ད་པའི་རྒྱལ་བ་རིན་པོ་ཆེ་གི་གསུང་ཡ་བླ་ན་མེད་པ་ཅིག་གི་ཐོག་ནས་གསུང་ཚུལ་ པའི་ཁྱད་དུ་འཕགས་པ་ཅིག་གིས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས། ཟབ་ཞི་ཟེར་དུས་འཁོར་ལོ་དང་པོའི་སྐབས་ནས་གསུངས་པའི་བདག་མེད་པའི་གནས་ཚུལ། སྤྲོས་བྲལ་ཟེར་དུས་འཁོར་ལོ་བར་པའི་སྐབས་ནས་གསུངས་པའི་ད་སྤྲོས་པ་དང་བྲལ་བའི་རང་བཞིན་གྱིས་གྲུབ་པའི་གནས་སྟོང་པ། འཁོར་ལོ་བར་པའི་བརྗོད་དོན་མཐར་ཐུག་པ། འོད་གསལ་འདུས་མ་བྱས་ཟེར་དུས་འཁོར་ལོ་ཐ་མའི་སྐབས་ལ་ཡ། ཁམས་བདེ་བར་གཤེགས་པའི་སྙིང་པོ་ལ་སོགས་པའི་གིས་གསུངས་པའི་ད་འོད་གསལ་གྱི་སྐོར་ཞིག་མང་པོ་གསུང་གི་ཡོད་རེད། ད་སྔགས་ནས་གསུངས་པའི་འོད་གསལ་འདི་ད་མ་རེད། དེ་ལས་ཡུལ་ཅན་གྱི་འོད་གསལ་ད་པའི་འཁོར་ལོ་དང་པོ་དང་བར་པའི་སྐབས་ནས་ཡང་ཅིག་ཕྲ་བ་ཅིག་འཁོར་ལོ་ཐ་མའི་སྐབས་ལ་གསུང་ཡ་ཞིག་རོ། འོ་འདི་འདྲ་བོ་དེ་སྦྱར་ནས་མདོར་བསྡུས་པ་ཡིན་ན། འཁོར་ལོ་ཐོག་མཐའ་བར་གསུམ་གྱི་བརྗོད་དོན་ཟབ་མོ་དེ་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡང་ཡོངས་སུ་མངའ་བརྙེས་པ་དང་ཡོངས་སུ་བརྙེས་པ་ཡིན་ན་ཡང་། དེ་བསྟན་པ་ཡིན་ན། ཐུན་མོང་གི་དབང་དུ་བྱས་ནས་སྣོད་རུང་གི་གདུལ་བྱ་ཞིག་མེད་པ་ཡིན་ཙང་། མི་སྨྲ་ནགས་ཀྱི་ཚལ་ལ་གནས་པར་བྱ་ཟེར་ནས་ཐུན་མོང་བའི་སྣང་ངོ་ལ་བདུན་ཕྲག་བདུན་ཐམ་པ་ཆོས་མ་གསུངས་པ་བྱས་ནས་བཞུགས་པ་རེད། དེ་འདྲ་ཅིག་གི་སྐབས་ལ་ཡ་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དང་དེ་ཚོ་གིས་ཆོས་འཁོར་བསྐོར་ཡག་གི་གསོལ་བ་བཏབ་ནས། དེ་འདྲའི་རྗེས་ལ་གསོལ་བ་བཏབ་པ་ལ་སོགས་པ་དང་། དེའི་ཐོག་ལ་ཡང་གདུལ་བྱ་ཉོན་མོངས་པ་སྲབ་པ། དབང་པོ་རྣོ་བ། འཁོར་ལྔ་སྡེ་བཟང་པོ་ལ་སོགས་པ་འདུལ་བ་དུས་ལ་བབ་པ་གཟིགས་ནས། ཝཱ་ར་ཎ་སི་ལ་ཡང་རིམ་པས་ཆིབས་བསྒྱུར་བསྐྱངས། དེ་ནས་བོད་ཟླ་6་པའི་ཚེས་པ་4་ཉིན་ཀ་ལ་ཡང་འཁོར་ལྔ་སྡེ་བཟང་པོ་ཀུན་ཤེས་ཀོའུ་དི་ནྱ། རྟ་ཐུལ་རླངས་པ་བཟང་ཆེན་མིང་ད་བཟང་ལྡན་མིང་ཆེན་ལ་སོགས་པ་འཁོར་ལྔ་སྡེ་བཟང་པོ་ལ་ཡང་། ད་འདི་ནི་སྡུག་བསྔལ་འཕགས་པ་བདེན་པའོ། འདི་ནི་ཀུན་འབྱུང་འཕགས་པ་བདེན་པའོ། འདི་ནི་འགོག་པ་འཕགས་པ་བདེན་པའོ། འདི་ནི་ལམ་འཕགས་པ་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། སྡུག་བསྔལ་ཆོས་སུ་ཤེས་པར་བྱ་བ་མེད། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། མངོན་དུ་བྱ་བ་མེད། ལམ་བསྒོམ་པ་དེ་བསྒོམ་པར་བྱ་བ་མེད། ཞེས་སོགས་ཀྱི་ད་གང་ལྟར་བདེན་པ་བཞིའི་ཆོས་འཁོར་ལས་བརྩམས་ཏེ་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གནང་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་གི་དུས་ཚོད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མཐའ་ཡས་པ་ཅིག་གསུངས་ནས། འདི་འདྲ་བའི་ད་འགྲོ་བ་གྲངས་ལས་འདས་པ་ཅིག་ཐར་པའི་ས་ལ་འགོད་ཡག་དང་བླང་དོར་གྱི་གནས་ལ་བཀོད་ཡག་གི་འགོ་བཙུགས་ཡག་གི་ཆོས་གསུང་ཡག་གི་ཉིན་མོ་དང་པོ་འདྲ་བོ་འདི་ད་རིང་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པའི་མཛད་པའི་ནང་གི་མཛད་པ་གལ་ཆེ་ཤོས་དེ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་གྱི་གསུང་གི་མཛད་པ་དེ་ཡིན་དུས། དེ་འདྲ་བའི་གསུང་གི་མཛད་པ་ཐོག་མར་མ་ད་བྱུང་ཡག་གི་དུས་དེ་འདྲ་ཅིག་ཆགས་དུས། དུས་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་རིང་གི་སྐབས་ལ་ཡ་ང་རང་ཚོའི་ངོས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་པའི་ངོས་ནས་གལ་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཚོར་བ་ཅིག་དང་། ལྷག་པར་དུ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སངས་རྒྱས་ཀྱིས་ང་རང་ཚོ་ལ་ཡ་ཇི་ལྟར་ལམ་བསྟན་པ་ནང་བཞིན་གྱི་སོ་སོའི་ངོས་ནས་ཡིན་ན་ཡང་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འཇུག་གང་ཐུབ་ཀྱིས་ཡང་དག་པ་ཅིག་བྱེད་དགོངས་པ་ཅིག་དང་། སངས་རྒྱས་ཀྱི་བཀའ་དང་མཐུན་པ། སངས་རྒྱས་ཀྱི་དགོངས་པ་དང་མི་འགལ་བ་ཅིག་གང་ཐད་ཀྱི་གང་ཐུབ་ཐུབ་ཀྱིས་བྱེད་དགོངས་པ་ཅིག་ང་ཚོ་ཐུགས་ལ་བཞག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཕྱོགས་གཅིག་ནས་ང་རང་ཚོ་མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་ཅིག་ལ་སྐྱེ། རྗེས་འཇུག་ཅིག་ལ་སྐྱེ། དངོས་གནས་ཀྱི་སྐལ་བ་བཟང་པོ་ཅིག་རེད། ད་གིན་སྔོན་ལ་ཞུས་པ་ནང་བཞིན་གྱི་སྟོན་པ་མང་པོ་ཡོད་རེད། དེ་ལས་སྟོན་པ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་གསུངས་པ་དེ་ཚོ་དངོས་གནས་ཧ་ལས་པ་ཅིག་ཆགས་བསྡད་ཡ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་རེད་དེ། སེམས་འདུལ་ཡ་ཡིན་ཟེར་ནས་གསུང་ཡ། སེམས་འདུལ་ཡ་དེ་ཡང་དངོས་གནས་ཀྱི་སོ་སོའི་བདེ་སྐྱིད་ལ་ཐུག་གི་ཡོད་རེད་བ། སེམས་འདུལ་བ་ནི་ལེགས་པ་སྟེ། སེམས་འདུལ་བ་ཡིས་བདེ་བ་འདྲེན་གསུངས་པ་ནང་བཞིན་གྱི་ང་ཚོ་སེམས་འདུལ་ཐུབ་ན། ད་དེ་ལ་བརྟེན་ནས་ཨ་ནི་པས། དེ་ལ་བརྟེན་ནས་བདེ་སྐྱིད་ཟེར་ནས་དེ་ལ་བརྟེན་ནས་ཡོང་གི་རེད། སེམས་འདི་འདྲ་ཞིག་འདུལ་ཐུབ་ན་ཨ་ནི་དངོས་གནས་དྲང་གནས་ཀྱི་ལེགས་པ་ཅིག་དང་། ད་རླབས་པོ་ཆེ། བྱ་བ་རླབས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་པ་རེད་ཅེས་ཇི་ལྟར་གསུངས་པ་ནང་བཞིན་གྱི་ད་ད་ལྟའི་སྐབས་ལ་ཆ་བཞག་པ་ཡིན་ན། དངོས་གནས་ནང་སེམས་ཀྱི་བདེ་སྐྱིད་འདི་གལ་ཆེན་པོ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་དེ་ད་དངོས་ཡོད་ལ་ར་འཕྲོད་ཡོང་གི་འདུག་བ། འདས་པའི་ལོ་300་ལྷག་ཙམ་ནང་ལོགས་ལ་ཡ། ཚན་རིག་དང་འདི་འདྲས་ཀྱི་འཕེལ་རྒྱས་ཞེ་པོ་ཅིག་ཕྱིན་ནས་དེའི་ནང་ལོགས་ལ་ཡ། ཕྱི་དངོས་པོའི་ཡར་རྒྱས་དང་འཕྲུལ་ལས་དང་། གང་ཅིའི་ཐད་ལ་ཧ་ལས་པ་ཡར་རྒྱས་ཕྱིན་ནས་འདས་པའི་ང་རང་ཚོ་གི་མི་ཐོག་ད་ཡང་མེས་དང་ཕ་མེས་ཡང་མེས་དེ་ཚོ་གི་དགོངས་པའི་ནང་ལ་མ་འཁོར་ཡ་དེ་འདྲས་ཅིག་ཡོང་གི་རེད་མ་དགོངས་ཡ་གི་གནས་ཚུལ་མང་པོ་ཅིག་འཕེལ་རྒྱས་མང་པོ་ཅིག་ད་ལྟ་ཞེ་པོ་ཅིག་ཕྱིན་པ་རེད། དེ་འདྲས་ཅིག་འཕེལ་རྒྱས་ཞེ་པོ་ཅིག་ཕྱིན་པ་རེད། དེ་ལས་འཛམ་བུ་གླིང་ནང་ལོགས་ལ་མིའི་དཀའ་ངལ་སེལ་ཡ་དེ་ད་ལྟ་ཁྱོན་སེལ་ཐུབ་ཀྱི་མི་འདུག་བ། ཕྱོགས་གཅིག་ནས་ཕྱི་དངོས་པོ་དང་མཐུན་རྐྱེན་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་རེད། དེ་ལས་ཕྱོགས་གཞན་གཅིག་ནས་མིའི་སེམས་ཁམས་དང་དེ་འདྲས་ཀྱི་ཧ་ལས་པའི་དཀའ་ངལ་ཆེ་རུ་འགྲོ་ཡ་ཅིག་མི་དང་མིའི་བར་གྱི་འབྲེལ་བ་རེད། སྤྱི་ཚོགས་ཀྱི་ཕན་ཚུན་གྱི་འབྲེལ་བ་དང་གང་ཅིའི་ཐད་ནས་ཉམས་ཡ་ཅིག་དང་དཀའ་ངལ་ཆེན་པོ་སྔར་ལས་ལྷག་གི་དཀའ་ངལ་འཕྲད་དེ་དུས་ཚོད་འདི་འདྲས་ཅིག་ནང་ལོགས་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སེམས་འདུལ་ཡ་དེ་ཆོས་ཀྱི་སྙིང་པོ་རེད་ལ། སེམས་འདུལ་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད། གང་བྱས་སེམས་དེ་འདུལ་མ་ཐུབ་ན། དོན་དམ་པའི་བདེ་སྐྱིད་ཅིག་ཡོང་གི་མ་རེད། དངོས་གནས་དྲང་གནས་ཀྱི་སྐྱིད་པོ་ཅིག་ཡོང་གི་མ་རེད་ཟེར་ནས་གསུངས་པ་དེ་ད་ད་ལྟ་ར་འཕྲོད་ཡོང་ཡ་ཞིག་འདུག་བ། དེ་འདྲས་ཀྱི་ཕྱི་དངོས་པོའི་འཕེལ་རྒྱས་ཆེན་པོ་ཅིག་ཕྱིན་པ་རེད། དེ་ལས་ད་ལྟའི་སྐབས་ལ་ཡ་དཀའ་ངལ་ཡོད་དེ་འགྱོ། ལྷག་པར་དུ་སེམས་ཁམས་ཀྱི་དཀའ་ངལ་འཕྲད་ནས་སྡུག་ཉེན་ན། སྡུག་ས་ནས་ཞུས་པ་ན་རང་ཤི་རྒྱབ་ཉེན། དེ་ནས་སེམས་ཀྱི་ན་ཚ་ཕོག་དེ་ཉེན། དེ་འདྲས་ཅིག་གི་ཐོག་ནས་སོ་སོ་རང་ཉིད་མ་སྐྱིད་པ། ཁྱིམ་ཚང་མ་སྐྱིད་པ། གཞན་མ་སྐྱིད་པ། ཚང་མ་མ་སྐྱིད་པ་ཆགས་དེ་མང་པོ་ཞེ་པོ་འདུག་ད་ལྟའི་སྐབས་ལ་འཛམ་གླིང་ནང་ལོགས་ལ་ཡ་སེམས་ཀྱི་ན་ཚ་ནད་པ་རེད་ཟེར་ནས་གྲངས་ཐོའི་ནང་ལ་ཡ་འཁོད་དེ་འགྱོ། མི་ས་ཡ་སྟོང་ཕྲག་ཅིག་སྒང་ལ་བཤད་ཀྱི་འདུག་ད་དེ་ཚོ་དཀའ་ངལ་ག་ཚད་རེད། ད་དེ་ཚོ་ཡིན་དུས། བདག་ཅག་གི་སྟོན་པས་སེམས་འདུལ་བ་ནས་སླེབས་པ་དེ་སེམས་འདུལ་བ་ཡི་བདེ་བ་དྲན་གསུངས་ཡ་དེ་ཚོ་དང་། དེ་བཞིན་དུ་ཆོས་ཀྱི་སྙིང་པོ་དེ་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཟེར་ནས་དེ་ཡིན་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ནམ་སྟོན་ཟེར་ནས་ཆོས་ཟེར་ནས་བཀའ་སློབ་ཀྱི་སྙིང་པོ་ཟེར་ནས་དེ་ཡིན་ད། ཁྱེད་རང་ཚོ་ལ་བདེ་སྐྱིད་ཡོང་ཡ་གི་རྩ་བ་ཡིན་ན་ཡང་སེམས་ལ་ཐུག་ཡོད་རེད་ད་གསུངས་པ་དེ་ད་ར་འཕྲོད་དེ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ། ད་ལྟ་བ་རྟེན་འབྱུང་དང་འདི་ཚོའི་ཐོག་ལ་ཅིག་ཞུས་པ་ཡིན་ན་ཡང་། དངོས་གནས་ད་སངས་རྒྱས་ཀྱི་ཆོས་ག་འདྲ་རེ་ཡིན་པ་ཡིན་ན་ཡང་། རྟེན་ཅིང་འབྲེལ་བར་འབྱུང་བ་རེད། ད་འདི་ཚོ་དངོས་ཡོད་དང་མཐུན་པ་ཧ་ལས་པ་རེད་དོ། ད་ལྟའི་སྐབས་ལ་ཡིན་ན་ཡང་ད་ཚན་རིག་པ་དང་བཅས་པ་འདི་ཚོ་གིས་པའི་སངས་རྒྱས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཚུལ་གསུང་ཡ་འདི་ཚོ་གིས་ད་པའི་ཞེ་པོ་ཅིག་ཡིད་དང་བ་འདྲེན་ནས་པའི་ཡིད་འཕྲོག་ཡོང་གི་ཡོད་རེད། རེད་བ། གང་ཞིག་རྐྱེན་ལས་སྐྱེས་པ་འདི་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ཆོས་ག་འདྲའི་རེ་ཞིག་ཡིན་པ་ཡིན་ན་ཡང་རྐྱེན་དང་ལྡོག་བྱེད་དང་ཆ་ཤས་ལ་སོགས་པ་ལ་བརྟེན་ནས་མ་བྱུང་བ་ཞིག་གང་ཡང་ཡོད་མ་རེད། ཆོས་ག་འདྲའི་རེ་ཞིག་ནས་རྟེན་འབྱུང་རེད། འདི་འདྲ་ཞིག་ཡིན་པ་ཡིན་ཙང་། དེ་ལ་སྐྱེ་བའི་རང་བཞིན། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། རྐྱེན་ལ་རག་ལས་པ་རྟེན་འབྱུང་ཡིན་པ་ཡིན་ཙང་ཆོས་ག་འདྲའི་རེ་ཞིག་ནས་རང་གི་ངོས་ནས་གྲུབ་པ་ཞིག་ཡོད་མ་རེད་གསུང་ཡ་དེ་ཚོ་ཧ་ལས་པ་ད་རླབས་ཆེན་ཞིག་དེ་བཞིན་དུ། རྟེན་ཅིང་འབྲེལ་བར་འབྱུང་བའི་གི་གནད་ཀྱིས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ཞེས་འདི་འདྲ་བའི་སྟོང་པའི་ངང་ཚུལ་ཟབ་མོ་འདི་གི་བརྟེན་ནས་བྱུང་བའི་རྒྱུ་མཚན་གྱིས་མཐའ་དག་པ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པར་འགྱུར། ཞེས་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་བརྟེན་ནས་བྱུང་བའི་རྒྱུ་མཚན་གྱིས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་གསུངས་ཡ་འདི་འདྲས་ཀྱི་ད་ཆོས་ཚུལ་ཟབ་མོ་ཧ་ལས་པ་ཅིག་ཆགས་བསྡད་འདུག་བ། ད་འདི་འདྲས་ཀྱི་ཐོག་ནས་རེད་བ། རྟེན་ཅིང་འབྲེལ་བར་བྱུང་བའི་རང་བཞིན། རྟེན་ཅིང་འབྲེལ་བར་བྱུང་བའི་གནད་ཀྱིས་རང་བཞིན་གྱིས་གྲུབ་པའི་སྟོང་པའི་གནད་ཀྱི་ཐོག་ནས་ཉོན་མོངས་པ་འགོག་ཐབས་བྱེད་ཡ། དེའི་ཆོས་ཚུལ་དེ་ད་ཆོས་ཚུལ་གཞན་སུ་གཅིག་ལ་མེད་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཆོས་ཚུལ་གཞན་དང་གཞན་གྱི་ནང་ལོགས་ལ་ཡ། ཁོང་ཁྲོ་ཞེ་སྡང་ཕྲག་དོག་ལ་སོགས་པ་སྐྱོན་རེད་ཟེར་ནས་ཆོས་ཚུལ་མང་ཆེ་གིས་ཆོས་ལུགས་མང་ཆེ་གིས་གསུང་གི་ཡོད་རེད། ཁོང་ཁྲོ་ཞེ་སྡང་ཕྲག་དོག་ལ་སོགས་པའི་བློ་ངན་པ་དེ་དག་སྐྱོན་ཡིན་པ་དང་། བྱམས་བརྩེ་ལ་སོགས་པ་དང་ཅིག་བཟོད་བསྲན་ཟེར་དེ་ཚོ་པའི་ཡོན་ཏན་ཞིག་ཡིན་པ། བཟང་པོ་ཞིག་ཡིན་པ་ཆོས་ལུགས་མང་པོ་འགྲེལ་བཤད་སྐྱོན་གྱི་ཡོད་རེད། ཡིན་ནའང་ང་ཚོ་ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ཁོང་ཁྲོ་ཞེ་སྡང་ཕྲག་དོག་ལ་སོགས་པ་བློ་ངན་པ་དེ་ཚོ་སེལ་ཐབས་བྱེད་ཡག་གི་ཐབས་ལམ་དེ་ཚོ་ཞེ་པོ་ཅིག་གཏིང་ཟབ་པོ་རེད་དོ། ཆོས་ལུགས་གཞན་གྱི་ནང་ལོགས་ལ་ཡང་ཁོང་ཁྲོ་ཞེ་སྡང་ལ་སོགས་པ་བློ་ངན་པ་དེ་ཚོ་སེལ་དགོས་རེད། དེའི་གི་ཆེད་དུ་བྱམས་པ་སྒོམ་དགོས་རེད། སྙིང་རྗེ་རེ་ཞིག་སྒོམ་དགོས་རེད། ཅིག་གི་སེམས་པ་པའི་རྒྱ་ཆེན་པོ་བྱེད་དགོས་རེད་ཟེར་འདི་འདྲས་ཀྱི་མ་གཏོགས་པའི་ཞེ་པོ་ཞེ་པོ་གང་ཡང་མི་འདུག་བ། དཀོན་མཆོག་གི་བཀའ་རེད། དཀོན་མཆོག་གིས་གསུངས་པ་རེད་ཟེར། དཀོན་མཆོག་གི་བསླབ་བྱ་རེད་ཟེར་དེ་འདྲས་མ་གཏོགས་ཞེ་དྲག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདིའི་ནང་ལོགས་ལ་ཡ། ཁོང་ཁྲོ་ཞེ་སྡང་མཚོན་པའི་བློ་ངན་པ་དེ་ཚོ་སེལ་ཐབས་ཀྱི་ཆེད་དུ། དེ་ཚོ་མར་སླེབས་ཡག་གི་ཆེད་དུ་གནས་སྐབས་སུ་ཡིན་པ་ཡིན་ན་ཡང་ཁོང་ཁྲོ་ལ་སོགས་པ་སེལ་ཡག་གི་ཆེད་དུ་བྱམས་པ་སྒོམ་ཡག་ད་ག་ནང་བཞིན་གྱི་བཟོད་པ་སྒོམ་ཡག་སྙིང་རྗེ་སྒོམ་ཡག་ལ་སོགས་པ་གནས་སྐབས་ཀྱི་སེལ་ཐབས། གནས་སྐབས་ཀྱི་སེལ་ཐབས་འདི་ཙམ་དུ་མ་ཟད་པའི་མཐར་ཐུག་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་ལ་སོགས་པ་བློ་ངན་པ་དེ་ཚོ་གི་སེལ་ཐབས་ཀྱི་པའི་ཐབས་བླ་ན་མེད་པ་ཅིག་རང་བཞིན་གྱིས་གྲུབ་པའི་སྟོང་པའི་གནད་དེ་བསྒོམ་པའི་ཐོག་ནས། སྟོང་ཉིད་ཀྱི་ཐོག་ནས་པའི་སེལ་ཐབས་བྱེད་ཡག་ཧ་ལས་པ་ཆགས་ཀྱི་འདུག་ང་རང་ཚོ་ཐབ་ཀྱི་ནང་ལོགས་ཐབ་ལ་ཡ་དེ་ཇ་ཞིག་བསྐོལ་བཞག་ཡོད་ན། ད་ཇ་དེ་འབོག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 ་ཟེར་ཡ་ལུས་ཡོང་དུས་མར་ཏོག་ཙམ་མར་ལེམ་ཡག་འདྲ་བོ་ཅིག་དཔེར་ན་ཆུ་ཞིག་བླུགས་བཞག་པ་ཡིན་ན། ཇ་དེ་ཡང་མར་ལྷིང་འཇགས་འགྲོ་གི་རེད་བ། དེ་ནང་བཞིན་གྱི་ཁོང་ཁྲོ་ཞེ་སྡང་གིས་མཚོན་པའི་བློ་དེ་ཚོ་ཕར་གནས་སྐབས་མར་ལེམ་ཡག་ལ་བྱམས་སྙིང་རྗེ་ལ་སོགས་པའི་སྒོམ་ཡག་ད་དེ་ཙམ་གྱིས་ཁོང་ཁྲོ་ཞེ་སྡང་ལ་སོགས་པ་རྩ་བ་ནས་སྤང་ཐུབ་པ་ཅིག་ཡོང་གི་ཡོད་མ་རེད། མེ་དེ་མ་བཀག་པ་ཡིན་ན་ཡང་ཆུ་གྲང་མོ་ཞིག་བླུགས་པ་བྱས་ན་གང་འཚམ་བྱས་ནས་ཆུ་དེ་ཡང་ཁོལ་ཡོང་གི་རེད་བ། ཇ་དེ་ཡང་པོག་པོག་པོག་ཁོལ་ཡོང་གི་རེད་བ། དེ་ཡིན་དུས་ད་འདི་ནས་ག་རེ་བྱ་དགོས་རེད་ཟེར་ན། མེ་དེ་ཕར་རྦད་བཀག་བཞག་ན། ཡར་ཁོལ་ཡོང་ཡ་དེ་འཇགས་འགྲོ་གི་རེད། འདི་ནང་བཞིན་གྱི་ཁོང་ཁྲོ་ཞེ་སྡང་ཕྲག་དོག་གིས་མཚོན་པའི་བློ་ངན་པ་དེ་ཚོ། ཉོན་མོངས་པའི་བློ་ངན་པ་དེ་ཚོ་གི་རྩ་བ་ནས་མེད་པ་བཟོ་ཡ་གི་ཆེད་དུ། བདག་མེད་པའི་རྣམ་གཞག་ཟེར་ནའི་འདྲ། སྟོང་པ་ཉིད་ཀྱི་རྣམ་གཞག་གསུངས་ནས། ང་ཚོ་ཁོང་ཁྲོ་ཞེ་སྡང་གིས་མཚོན་པའི་བློ་ངན་པ་དེ་དག་ཡོང་བསྡད་ཡ་དེ་གཙོ་བོ་གཅིག་དེ་རང་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་པ། རེད་པ། རང་གཅེས་འཛིན་སོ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 ་ལ་གཅེས་འཛིན་ཞེ་པོ་ཅིག་ཡོད་པ་ཡིན་དུས། གཅེས་འཛིན་དེ་གིས་གཞི་བྱས་ནས་ལམ་སང་ཁོང་ཁྲོ་ཟ་ཡོང་ཡ་ཅིག་གཅེས་འཛིན་དེ་གིས་གཞི་བྱས་ནས་ཨ་ནི་ཆགས་པ་སྐྱེ་ཡོང་ཡ་ཅིག་གཅེས་འཛིན་དེ་གིས་གཞི་བྱས་ནས་ཕྲག་དོག་གནོད་སེམས། བློ་དེ་ལ་བརྟེན་ནས་ཡོང་གི་འདུག་གཅེས་འཛིན་དེ་རང་གཅེས་པར་འཛིན། སོ་སོ་གལ་ཆེན་པོ་ཞེ་པོ་ཅིག་བསམ་བློ་འདི་འདྲ་ཅིག་ཡོད་དུས་བསམ་བློ་སྦུག་སུབ་དོག་པོ་ཞེ་པོ་ཆགས། འདི་འདྲ་ཅིག་གིས་ཨ་ནི་ལམ་སང་འགྲིག་མ་འགྲིག་བྱུང་ན་ཁོང་ཁྲོ་ཆགས་སྡང་བློ་མང་པོ་ཅིག་སྐྱེ་ཡོང་ཡ་ཡོང་གི་ཡོད་རེད་པ། དེ་ཡིན་དུས་རང་གཅེས་འཛིན་དེ་མེད་པ་བཟོ་ཡ། རང་གཅེས་འཛིན་གྱི་མེད་པ་བཟོ་ཡ་ལ་གཞི་རྩ་དེ་རང་གཅེས་འཛིན་སྐྱེ་ཡག་གི་གཞི་རྩ་རེད་ག་རེ་ཟེར་ན། སོ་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 ཡིན་ན་ཡང་ངོས་འཛིན་སྟངས་དེ་ནོར་བསྡད་ཀྱི་ཡོད་རེད། ང་ཚོ་ཚང་མའི་བློ་ལ་ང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 ་ཟེར་ག་དུས་ཡིན་ནའི་བསམ་བློའི་ནང་འཁོར་གྱི་ཡོད་རེད་ལ། འཁོར་བ་དང་མཉམ་དུ་ང་བསམ་བློ་འཁོར་དུས་ང་དེ་ངོས་འཛིན་དུས་ཅིག་ང་ཟེར་དུས་མཛུབ་གུ་བཙུགས་ཡ་ཡོད་བསྡད་རྒྱུ་འདྲ་བོ་ཅིག་ཡང་སོ་སོའི་ཕུང་པོའི་ནང་ལོགས་ནས་ཅིག་སོ་སོའི་གཟུགས་པོའི་ནང་ལ་ཡིན་ནའི་འདྲ། ཅིག་དེ་བ་སྙིང་གི་ཁུ་རྡོ་དེ་བ་ཅིག་ཡིན་ནའི་སོ་སོའི་དེ་བ་ཕུང་པོའི་ནང་ལོགས་ནས་ང་ཟེར་དུས་ཅིག་མཛུབ་གུ་བཙུགས་ཡ་ཡོད་བསྡད་རྒྱུ་ཅིག་ང་ཡིན་པ་ཅིག་ཚུར་གྲུབ་བསྡད་ཡ་ཅིག་རེད་བ། ང་ལིང་ལིང་བ་ཅིག་ང་ཚོར་འདུ་དཔེ་ཆའི་ནང་ཞུས་པ་ཡིན་ན་ང་ཚོར་འདུ་ང་ལིང་ལིང་བ་ཟེར་གྱི་ཡོད་རེད། མདོར་བསྡུས་ན་མཛུབ་གུ་བཙུགས་ཡ་ཡིན་རྒྱུ་ཅིག་ངོས་འཛིན་བསམ་བློའི་ནང་འདི་འདྲ་ཅིག་ངོས་འཛིན་འདྲ་བོ་ཞིག་སླེབས་ཀྱི་ཡོད་རེད། འདི་འདྲ་བའི་ངོས་འཛིན་པ་དང་བསམ་བློ་བཏང་སྟངས་འདི་འདྲ་ཅིག་ཡོད་པ་ཡིན་དུས། བསམ་བློ་དེ་གིས་གཞི་བྱས་ནས་ཨ་ནི་རང་གཅེས་པར་འཛིན་པའི་བསམ་བློ་དེ་སླེབས་ཡོང་གི་ཡོད་རེད། རེད་བ། སོ་སོའི་བསམ་བློའི་ནང་ང་ཟེར་དུས་མཛུབ་གུ་བཙུགས་ཡ་ཡིན་རྒྱུ་ཅིག་བསམ་བློ་ཞིག་ཡོད། འདི་འདྲ་བའི་བསམ་བློ་འདི་ཡོད་པ་ལ་བརྟེན་ནས། ཨ་ནི་ང་ལ་དགོས་ཀྱི་རེད། ང་ལ་ཅིག་སྡུག་ཅག་བྱས་སོང་། ང་ང་ང་གལ་ཆེན་པོ་ཞེ་པོ་ཅིག་བསམ་བློ་སླེབས། དེ་ལ་བརྟེན་ནས་ཨ་ནི་མི་ཅིག་ག་ལབ་དགོས་རེད། ཆགས་སྡང་བློ་དང་དེ་ཚོ་ཚང་མ་ལ་དྲངས་ཡོང་གི་ཡོད་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ། པའི་ཇ་བླུག་ཡ་དེ་གི་རྩ་བ་ནས་ཕར་མེད་པ་བཟོ་དགོས་དུས་མེ་བཀག་དགོས་པ་ནང་བཞིན་གྱི། རང་གཅེས་འཛིན་དང་རང་གཅེས་འཛིན་གྱི་གཞི་རྩ། བདག་འཛིན་དང་བཅས་པ་སྤོང་ཐབས། འདི་འདྲ་བའི་བདག་འཛིན་སྤོང་ཡག་གི་ཆེད་དུ། རང་ཉིད་རང་གི་ངོས་ནས་གྲུབ་པའི་འཛིན་པ་དེ་ནོར་བ་ཡིན་པ། དོན་དངོས་ཡོད་ལ་ཡ་སོ་སོ་ཟེར་ཡ་དེ་ཁྱོན་ནས་མེད་པ་མ་ཡིན་པ་ཡོད་རེད། ཡོད་ན་ཡོད་པ་ཡིན་ན་ཡང་། གདགས་གཞིའི་ངོས་ནས་ཚུར་མཛུབ་གུ་བཙུགས་ཡ་ཡོད་དེ་འགྱོ། གདགས་གཞིའི་ངོས་ནས་ཕུང་པོའི་ནང་ལོགས་ནས་ང་ཡིན་པ་ཅིག་གྲུབ་བསྡད་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་ལ་ང་རང་བཞིན་གྱིས་མ་གྲུབ་ཟེར་གྱི་ཡོད་རེད། ང་རང་བཞིན་གྱིས་མ་གྲུབ་ཟེར་དུས་ང་དེ་ཁྱོན་ནས་ཡོད་མ་རེད་གསུང་གི་ཡོད་མ་རེད། ང་ཡོད་རེད། ངས་སྐད་ཆ་བཤད་ཀྱི་ཡོད་རེད། ངས་ལས་ཀ་བྱེད་ཀྱི་ཡོད་རེད། ངས་དགེ་སྡིག་གི་ལས་བསགས་ཀྱི་ཡོད་རེད། ང་ཡོད་རེད། ཡིན་ན་ཡང་ང་ཚོའི་བསམ་བློའི་ནང་ལ་ངོས་འཛིན་བྱས་པ་ནང་བཞིན་གྱི་བསམ་བློ་འཁོར་བ་ནང་བཞིན་གྱི་ང་ཅིག་ཡོད་མ་རེད། ང་ཚོའི་བསམ་བློའི་ནང་ལ་ང་བསམ་བློ་འཁོར་སྟངས་ཀྱི་ང་དེ་ག་འདྲ་རེད་ཟེར་ན། ཕུང་པོའི་ནང་ལོགས་ནས་ང་ཡིན་པ་ཅིག་མཛུབ་གུ་བཙུགས་ཡ་ཡོད་མགྱོགས་འདྲ་བོ་ཅིག་བསམ་བློའི་ནང་སླེབས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་མ་རེད་ད། དེ་འདྲས་ཅིག་ཡོད་པ་ཡིན་ན་ཕུང་པོའི་ནང་ནས་བཙལ་ག་རྒྱུགས་ད། གཟུགས་ཀྱི་ཕུང་པོའི་ནང་ནས་བཙལ་ག་རྒྱུགས་ད། ང་ཡིན་པ་ཅིག་རྙེད་ཡ་ཡོད་མ་རེད། འོ་ཡ་ཕུང་པོ་གཞན་བཞི་གི་ནང་ནས་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའི་ཕུང་པོའི་ནང་ལོགས་ནས་ང་ཡིན་པ་ཅིག་བཙལ་ག་རྒྱུགས་ད། ང་ཡིན་པ་ཅིག་རྙེད་རྒྱུ་ཡོད་མ་རེད། འདི་མེད་པ་དེ་ལ་ང་རང་བཞིན་གྱིས་མ་གྲུབ་པ་གསུང་གི་ཡོད་རེད། དེ་ཡིན་དུས་ང་རང་བཞིན་གྱིས་མ་གྲུབ་པ་ལ་སོགས་པ། ད་ང་གི་ལོངས་སྤྱོད་ཡ་གི་ཆོས་དེ་ཚོ་ཡིན་ནའི་རང་བཞིན་མ་གྲུབ་པའི་གནས་སྟངས་དེ་གསུངས་ནས། རང་གཅེས་འཛིན་གྱི་པའི་གཞི་རྩ་འདྲ་བོ་དེ་མེད་པ་བཟོས་ན། རེད་པ། འདི་ལ་བརྟེན་ནས་ཆགས་སྡང་གི་བློ་དེ་ཚོ་འགོག་ཐབས་གསུངས། ད་འདི་འདྲ་བའི་ཆོས་ཚུལ་ཟབ་མོ་ཐབས་ལམ་ཟབ་མོ་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་ལ་མ་གཏོགས་པའི་ཆོས་ཚུལ་གཞན་ལ་ཡོད་ཁོ་རང་མ་རེད། དེ་ཡིན་དུས་ཕྱི་ནང་གི་མཁས་པ་དེ་རྟེན་དང་བརྟེན་པ་ལྟ་བའི་ཕྱི་ནང་གཉིས་བྱས་ནས། བརྟེན་པའི་སྒོ་ནས་མཁས་པ། སྟོན་པའི་སྒོ་ནས་མཁས་པ། ལྟ་བའི་སྒོ་ནས་མཁས་པ་བྱས་ནས། དེ་འདྲ་ཅིག་ཡོད་པ་རེད། དེ་ཡིན་དུས་ཕྱི་ནང་གི་མཁས་པ་དང་ལྟ་བའི་སྒོ་ནས་མཁས་པར་བྱེད་ཡ་དེ། བདག་མེད་པའི་ལྟ་བ་ལ་སོགས་པ་དེ་དག་དེ་ཆོས་དེ་ལས་ཕྱི་རོལ་དུ་གྱུར་པའི་ཆོས་གང་གི་ནང་ལ་དེ་འདྲ་ཅིག་ཐབས་ཚུལ་ཟབ་མོ་དེ་གསུངས་མེད་པ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱིས་རེད་བ། ཆགས་སྡང་གིས་མཚོན་པའི་བློ་ངན་པ་དེ་ཚོ་སེལ་ཐབས་ལ་བསམ་བློ་བཏང་པ་ཡིན་ནའི་གནས་སྐབས་ཀྱི་སེལ་ཐབས། ད་ག་ནང་བཞིན་གྱི་རྩ་བ་ནས་པའི་སེལ་ཐབས་དེ་ཚོ་ཧ་ལས་པའི་ཟབ་མོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས། གང་ལྟར། སངས་རྒྱས་ཀྱིས་གང་གསུངས་པ་དེ་ད་དངོས་ཡོད་གནས་ཚུལ་དང་མཐུན་པ། ཅིག་ང་རང་ཚོའི་བདེ་སྐྱིད་སྒྲུབ་ཡག་ལ་ཡིན་ན་ཡང་ཁ་ཚ་དགོས་གཏུགས་ལ་ཕན་ཐོགས་ཡོད་པ། ཆོས་བྱས་པ་ཡིན་ན་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་ན་སྐྱེ་བ་ཕྱི་མ་ལྷར་སྐྱེ་ཡག་རེད། མི་ལ་སྐྱེ་ཡག་རེད་ཟེར་འདི་གཅིག་པོ་མ་ཡིན་པ། ཚེ་ད་ག་རང་ལ་ཕན་ཐོགས་ཡོད་དེ་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་བཀའ་གནང་གི་འདུག་ང་རང་ཚོ་ཆོས་ལ་ཡ་པའི་ཤེས་ནས་དད་པ་ཞིག་ཐོབ་པ་ཞིག་བྱེད་དགོས་རེད། ང་ཚོ་ད་ལྟ་བར་དུ་ད་བོད་པ་ཡིན་ནའི་འདྲ། ཧི་མ་ལ་ཡ་ཡིན་ནའི་འདྲ། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཡིན་ནའི་འདྲ། ནང་པའི་རྗེས་འཇུག་པ་མང་ཆེ་ཞིག་དེ་ རེད་བ། དད་པ་རང་གི་ཐོག་ནས་འགྲོ་གི་ཡོད་རེད་ལ། དེ་འདྲ་བའི་དད་པ་དེ་ཤེས་ནས་དད་པ་ཐོབ་པ་དེ་གཙོ་བོ་མ་ཡིན་པ། ད་རྨོངས་དད་བཟོ་འདྲ་ཅིག་གི་ཐོག་ནས་ལམ་ལོག་སྲོལ་བཟོ་འདྲ་ཅིག་གི་ཐོག་ནས་མང་པོ་ཅིག་འགྲོ་གི་ཡོད་རེད་བ། ད་འདི་ཏག་ཏག་འགྲིག་གི་ཡོད་མ་རེད། ལྷག་པར་དུ་དུས་ཚོད་ཀྱི་འགྱུར་བའི་དབང་གིས་མིའི་དད་པ་ལ་འགྱུར་བ་འགྲོ་གི་ཡོད་རེད། ད་སྔོན་མ་ང་རང་ཚོ་མི་ཐོག་ནས་མི་ཐོག་དད་པ་བྱས་ནས་སླེབས་པ་རེད། ཕྱོགས་གཅིག་ནས་འགྲིག་བསྡད་ཀྱི་ཡོད་རེད། འདུག་སེ་བྱས་ནས་ཆོས་དེ་གནས་ནས་བསྡད་པ་རེད། ཡིན་ནའི་ད་ད་ལྟའི་སྐབས་ལ་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་དུས་སོ་སོས་ག་རེ་ལ་ཡ་མོས་པ་བྱེད་ཀྱི་ཡོད་ནའི། སོ་སོས་ག་རེ་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་ནའི། སོ་སོས་ག་རེ་ལ་དད་པ་བྱེད་ཀྱི་ཡོད་ནའི། དེ་ད་ལྟའི་སྐབས་ལ་རྒྱུ་མཚན་ཤེས་པའི་ཐོག་ནས་དེ་འདྲ་ཅིག་བྱེད་དགོས་ཀྱི་རེད་མ་གཏོགས། རྒྱུ་མཚན་མ་ཤེས་པའི་ཐོག་ནས་དད་པ་དང་ཡིད་ཆེས་བྱེད་ཡ་དེ་ད་སྤྱི་ཚོགས་ཁོ་རའི་འགྱུར་འགྲོས་ཀྱི་དབང་གིས་ཆུང་རུ་ཆུང་རུ་འགྲོ་བསྡད་ཀྱི་ཡོད་རེད། འདི་འདྲ་ཅིག་གི་སྐབས་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ནས་ཆོས་ལ་ཤེས་ནས་དད་པ་ཅིག་མ་ཐོབ་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་དེ་རྒྱུན་རིང་པོ་གནས་ཐུབ་ཡ་ཁག་པོ་ཞེ་པོ་རེད། ལྷག་པར་དུ་མི་ཐོག་གཞོན་པ་དང་དེའི་མཇུག་མ་མཇུག་མ་ནི་དེ་བས་གནས་ཐུབ་ཡ་ཁག་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཆོས་ལ་ཤེས་ནས་དད་པ་ཅིག་ཐོབ་པ་ཡིན་ན། ད་འདི་སོ་སོ་ལ་ཡིན་ན་ཡང་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་དགོས་རེད། ལྷག་པར་དུ་དཀའ་ངལ་འཕྲད་པའི་སྐབས་ལ་ཡ། ཨ་ནི་ཆོས་ནས་གསུངས་པ་འདི་སོ་སོའི་དཀའ་ངལ་སེལ་ཐབས་ལ་འཁྱེར་ཐུབ་པ་ཞིག་ཡོང་དགོས་རེད། ད་འདི་འདྲས་མ་ཡིན་པ་དད་པ་དག་སྣང་ཙམ་གྱིས་འགྲོ་བ་ཡིན་ན། ད་ཚོགས་བསོད་ནམས་བསགས་ཡ་ཅིག་དང་འདི་འདྲས་མ་གཏོགས་པའི་ཁག་པོ་རེད་དོ། འདི་འདྲས་ཡིན་དུས་ཤེས་ནས་དད་པ་ཐོབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཡིན་དུས་ང་རང་ཚོ་གི་སྟོན་པ་དེ་ཡང་སྟོན་པ་གཞན་ལས་ལྷག་པ་ཞིག་ཡིན་པ། སྟོན་པ་དེ་གིས་ཇི་ལྟར་གསུངས་པའི་ཆོས་ཚུལ་དེ་ཡིན་ན་ཡང་ཆོས་ཚུལ་གཞན་ལས་ལྷག་པ་ཅིག་ཡིན་པ་དེ་ང་ཚོས་མཁྱེན་དགོས་ཡ་ཅིག་དངོས་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཅིག་བྱུང་པ་ཡིན་ན། སངས་རྒྱས་པའི་ཆོས་ཟེར་དེ་གཞན་དང་མ་འདྲ་བ་ཅིག་ཡིན་པ་སོ་སོའི་སེམས་ཀྱི་གཏིང་ནས་ངེས་པ་རྙེད་ཐུབ་པ་ཞིག་ཡོང་གི་རེད། དེ་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་དེ་ལ་ཡ་དོ་སྣང་བྱེད་ཡ་ཉམས་ལེན་བྱེད་ཡ་ཡིན་ནའི་ཡོང་གི་རེད། དེ་འདྲས་ཅིག་བྱུང་ན་དངོས་གནས་ཕན་གྱི་རེད། ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོ་བདེ་སྐྱིད་ཟེར་ཡ་དེ་ད་ཕྱི་དངོས་པོ་དང་ཅིག་རྒྱུ་ནོར་ལོངས་སྤྱོད་དང་འདི་ཙམ་གྱིས་མ་རེད་བ། རྒྱུ་ནོར་ལོངས་སྤྱོད་དང་འདི་འདྲ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་སེམས་ཁམས་འདི་ཞི་བདེ་ཅིག་དང་སྐྱིད་པོ་ཅིག་གང་གནས་མ་ཐུབ་ན་དངོས་གནས་ཀྱི་བདེ་སྐྱིད་ཟེར་ཡ་དེ་ཡོང་ཐུབ་ཀྱི་མ་རེད་བ། ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་ཡོད་པ། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། ང་ཚོ་གང་བྱས་ཅི་ལ་བབ་གནས་སྟངས་ག་འདྲས་ཅིག་ལ་ཐུག་གི་ཡོད་ན་ཡང་སེམས་འདི་སྐྱིད་པོ་ཅིག་དང་ཞི་བདེ་ཅིག་ལ་གནས་དགོས་རེད་མ་གཏོགས་པས་འདི་འདྲས་ཅིག་མ་བྱུང་པ་ཡིན་ན་དངོས་གནས་སྐྱིད་པོ་ཡོང་གི་མ་རེད། ཞེ་སྡང་ཟུག་རྔུས་སེམས་ཆགས་ན། ཡིད་ནི་ཞི་བ་མྱང་མ་ཡིན། བསམ་བློའི་ནང་ལ་ཁོང་ཁྲོ་དང་ཞེ་སྡང་དང་དེ་འདྲས་ཅིག་སེམས་པ་འཁྲུགས་བསྡད་པ་ཡིན་ན། ཡིད་ནི་ཞི་བ་མྱང་མ་ཡིན་ཟེར། བསམ་བློ་འདི་ཞི་བ་ཞི་བདེ་ཅིག་དང་བག་ཕེབས་པ་ཅིག་ཡོང་གི་མ་རེད། འདི་འདྲས་ཅིག་མ་བྱུང་ན་དགའ་དང་བདེ་བའང་མི་ཐོབ་ལ། དངོས་གནས་སྐྱིད་པོ་ཡོང་ཡ་ཡོད་མ་རེད། དེ་དངོས་གནས་དྲང་གནས་རེད་བ། ང་རང་ཚོ་སེམས་པ་འདི་མ་སྐྱིད་པ་ཅིག་བྱས་འཁྲུགས་བསྡད་ན་སྐྱིད་པོ་མི་འདུག་བ། སེམས་པ་གཅིག་འཁྲུགས་ཏེ་སེམས་པ་གཅིག་མ་སྐྱིད་པ་བསྡད་བསྡད་དུས་དུག་ལོག་གོང་ཆེན་པོ་གཅིག་གོན་ཡོད་ནའི། ཁ་ལག་ཞིམ་པོ་གཅིག་མདུན་ལ་བཞག་ཡོད་ནའི་ཁ་ལག་དེ་བྲོ་བ་མི་འདུག་དུག་ལོག་དེ་གས་མི་འདུག་བ། ཁང་པ་ཡག་པོ་གཅིག་བསྡད་ནའི་གས་མི་འདུག་བ། ཅིག་སྟོང་ལྷང་ལྷང་མ་སྐྱིད་པ་གཉིད་ཁུག་ནའི་གཉིད་ཁུག་གི་མི་འདུག་བ། རེད་བ། སྤྱོད་འཇུག་འདིའི་འོག་ལ་གསུངས་ཡོད་བ། གཉིད་མི་འོང་ཞིང་བརྟན་མི་འགྱུར། ཐ་ན་གཉིད་ཅིག་ཁུག་པ་ཡིན་ན་ཡང་སེམས་དེ་འཁྲུགས་བསྡད་ཡོད་ན་གཉིད་ཡག་པོ་ཁུག་མ་རེད། གཉིད་ཁུག་མ་རེད། ད་དུས་ད་རིང་ཁ་སང་མི་མང་པོ་ཅིག་གཉིད་སྨན་ག་ཚད་ཟ་གི་འདུག་མི་ང་འདི་ནས་མང་པོ་ཐུག་གི་འདུག་གཉིད་སྨན་ཟས་ནས་གཉིད་ཁུག་གི་མི་འདུག་ད་ཁ་སང་སྔོན་མ་ང་ཐའེ་ཝན་ཡ་དེ་ཨ་རི་མ་ཡོང་སྔོན་ནས་སྤྱི་ཟླ་6་པའི་ནང་ཐའེ་ཝན་ཞིག་འགྲོ་བའི་སྐབས་ལ་དེ་འདྲས་ཅིག་གི་མི་ཅིག་གྲོངས་སོང་ས། ཡར་མར་བྱེད་དུས་ག་རེ་རེད་ཟེར་ན། སེམས་པ་མ་སྐྱིད། གཉིད་མ་ཁུག་དེ་ནས་གཉིད་སྨན་ཟས། གཉིད་སྨན་ཟས། དེ་ནས་གཉིད་སྨན་ཤུགས་ཆུང་ཆུང་ཟས་ནས་གཉིད་མ་ཁུག་འདུག་གཉིད་སྨན་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཟས་ནས་དེའི་རྐྱེན་བྱས་ནས་གྲོངས་འདུག་བ། དེ་སྨོན་ལམ་རྒྱབ་རོགས་བྱེད་ཟེར་དེ་འདྲ་སླེབས་ཀྱི་འདུག་ད་དེ་འདྲའི་འདྲ་བོ་རེད་ད་ལྟའི་གནས་སྟངས། དེ་འདྲ་ཡིན་དུས་ཙམ་པ་ལ་ཡ། སེམས་དེ་སྐྱིད་པོ་ཅིག་མེད་པ་ཡིན་ན་དོན་དངོས་གནས་ཀྱི་བདེ་སྐྱིད་ཐོབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སེམས་འདུལ་ཡག་གི་ཐབས་ལམ་གཞན་ལ་ལྷག་པ་ཧ་ལས་པའི་ཟབ་མོ་འདི་འདྲ་ཞིག་ང་ཚོ་གསུངས་བསྡད་ཡོད་རེད། འདི་བེད་སྤྱོད་བྱེད་ཐུབ་ན། ཆོས་བྱས་ནས་སྐྱེ་བ་ཕྱི་མ་ཅིག་ཡག་པོ་བླངས་ན་བསམ་སྒུག་དགོས་ཡ་ཡོད་མ་རེད། ཚེ་ད་ག་རང་ལ་ཕན་ཐོགས་ཀྱི་རེད་ལ། ཚེ་འདི་ཙམ་དུ་མ་ཟད་ད་ལྟ་རང་ཕན་ཐོགས་ཀྱི་རེད། ད་ལྟ་ང་རང་ཚོའི་སེམས་ཁམས་ཀྱི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ན་ཆོས་ཀྱི་ཐོག་ནས་བསམ་བློ་ཞིག་བཏང་། སངས་རྒྱས་ཀྱི་ལམ་སྟོན་རྒྱལ་བ་རིན་པོ་ཆེས་གསུངས་པའི་དེ་ཚོ་ཅིག་དགོངས་པ་བཞེས་དང་ཏན་ཏན་ཕན་གྱི་རེད། རེད་བ། འདི་འདྲ་བའི་ད་ཆོས་ཚུལ་ཟབ་མོ་དེ་དངོས་གནས་ཀྱི་རྩ་ཆེན་པོ་ཅིག་དང་། འདི་འདྲས་ཀྱི་ད་ཆོས་ཚུལ་ཟབ་མོ་སྟོན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་སྐྱེས་པ་དེ་ང་ཚོ་དངོས་གནས་ཀྱི་བསོད་ནམས་ཆེན་པོ་ཡིན་ཟེར་ནས་སྒོམ་ཡ་ཅིག་དང་། ད་རིང་གི་དུས་ཡིན་ན་ཡང་འདི་ལྟ་བུའི་ཆོས་ཚུལ་མར་གསུངས་པའི་དུས་ཁྱད་པར་ཅན་ཅིག་ཡིན་པའི་ཆ་ནས། དུས་ཀྱི་ཆ་ནས་ཡིན་ན་ཡང་ཞེ་དྲག་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དགེ་བ་བསགས་ཡ་བསགས་ཡ་དེ་ཡང་ཞིང་གི་སྟོབས་ལ་བརྟེན་ནས་ དགེ་བ་རླབས་ཆེན་པོ་འགྱུར་ཡ་དང་། དུས་ཀྱི་སྟོབས་ལ་བརྟེན་ནས་དགེ་བ་རླབས་ཆེན་པོ་འགྱུར་ཡ་དང་། གནས་ཀྱི་སྟོབས་ལ་བརྟེན་ནས་བྱིན་རླབས་ལ་བརྟེན་ནས་དགེ་བ་རླབས་ཆེན་པོ་འགྱུར་ཡ་མང་པོ་གསུང་གི་ཡོད་རེད། རེད་བ། དེ་ཡིན་དུས་ད་ད་རིང་གི་དུས་ལྟ་བུ་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་ཆེན་གལ་ཆེན་པོ་ཞིག་མཛད་པའི་དུས་དམིགས་བསལ་ཅན་ཞིག་ཡིན་པ་ཡིན་ཙང་། དེའི་སྐབས་ལ་ང་རང་ཚོས་ཚོགས་བསགས་སྒྲིབ་སྦྱོང་གནང་པ་ཡིན་ན། དུས་གཞན་ལ་གནང་པ་ལས་ལྷག་གི་ནུས་པ་ཆེ་བ་ཅིག་བསོད་ནམས་ཆེ་བ་ཅིག་སྒྲིབ་པ་སྦྱོང་ཡ་ལ་ཡ་འགྱུར་ཆེ་བ་ཅིག་ཡོང་གི་ཡོད་རེད། འོ་ཡ། ད་དེ་འདྲ་ཡིན་དུས་དུས་བཟང་པོ་དེ་དང་བསྟུན་ནས་ད་ང་ཚོ་མ་ད་ལྟ་དེ་སྐབས་སུ་བབ་པ་སྒྲོལ་དཀར་ཡིད་བཞིན་གྱི་འཁོར་ལོའི་ཐོག་ནས་ཚེ་དབང་འབུལ་ཡ་འདུག་བྱས། དེ་ཡིན་དུས་ད་ང་ཚོ་དལ་འབྱོར་རྟེན་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ། ཕྱིས་ནས་ཡང་དག་འབྱོར་བ་ག་ལ་འགྱུར་གསུངས་པ་དང་། དེ་བས་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་དེ་རིང་ཙམ་ཞིག་ཡིན་ཟེར། ད་སྔོན་གྱི་སྐྱེས་བུ་དམ་པ་མང་པོས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན། ང་རང་ཚོ་ལ་ཐོབ་བསྡད་མཁན་གྱི་མི་ཡི་ལུས་རྟེན་འདི་ཞེ་དྲག་གི་ནུས་པ་ཆེན་པོ་ཡིན་པ། འདི་བེད་སྤྱོད་ཅིག་ཡང་དག་པ་ཅིག་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ད་རླབས་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། འདི་འདྲ་ཡིན་དུས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་མི་ལུས་རིན་པོ་ཆེ་དེ་རིང་དུ་གནས་དགོས་ཀྱི་ཡོད་རེད། ཚེ་རིང་པོ་དགོས་ཀྱི་ཡོད་རེད། རེད་བ། ཚེ་རིང་པོ། རྣམ་པ་ཚོ་སྐུ་ཚེ་རིང་ཚེ་རིང་པོ་བྱུང་ན་དགོངས་ཀྱི་འདུག་ལ། འདུག་མི་འདུག་འདུག་ཞེ་དྲག་ཡོད་ས་མ་རེད་ད། ཨ་སྐོ་ཟེར་ཤོད། ད་གང་བྱས་ཚང་མ་ཚེ་རིང་པོ་བྱུང་ན་དགོངས་ཀྱི་ཡོད་རེད། རེད་བ། ཚེ་རིང་པོ་དགོས་ཀྱི་ཡོད་རེད། ཚེ་རིང་པོ་དགོས་པ་ཙམ་དུ་མ་ཟད་པའི་ཚེ་རིང་པོ་ད་ལྟའི་ལུས་རྟེན་དེ་མི་ཚེ་དོན་དང་ལྡན་པ་ཅིག་གི་ཐོག་ནས་ཚེ་རིང་པོ་གནས་པ་ཡིན་ན་ཞེ་པོ་ཅིག་གི་རླབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚེ་རིང་པོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཚེ་རིང་པོ་གནས་ཡ་ལ་ཡ། ད་གལ་ཆེ་ཤོས་གཅིག་དེ་ང་ཚོ་འཕྲོད་བསྟེན་དངོས་གནས་གལ་ཆེན་པོ་ཡིན་དང་ཡིན་རེད་བ། དེ་ཡིན་དུས་ད་ཚེ་རིང་པོ་ཡོང་ཡ་ན་སོ་སོའི་ངོས་ནས་ཚེ་རིང་པོ་ཡོང་ཡ་དང་པོ་གཅིག་དེ་གཟུགས་པོ་བདེ་ཐང་དགོས་རེད། གཟུགས་པོ་བདེ་ཐང་ཡོང་པ་ལ་ཡ་སོ་སོའི་ངོས་ནས་བདེ་ཐང་ཡོང་ཡ་གི་ཐབས་ལམ་འཕྲོད་པ་བསྟེན། མ་འཕྲོད་པ་དེ་ཚོ་ཕར་སྤོང་། འཕྲོད་བསྟེན་བྱེད་དགོས་ཡ། ནད་ན་ཚ་དང་དེ་འདྲ་ཅིག་བྱུང་བའི་ཡིན་ནས་སྨན་བཅོས་ཡག་པོ་གནང་ཡ། ང་ཚོ་དེ་པ་ཨ་རི་སྤྱི་བཏང་ང་དེ་པ་ཨ་རི་ཡིན་ནའི་འདྲ་ས་ཆ་ག་ས་ག་སླེབས་པའི་སྐབས་ལ་བོད་རིགས་མང་པོ་ཅིག་དེ་ཡིན་གྱི་འདུག་ད་ཅིག་སྐྲན་གྱི་ན་ཚ་ཅིག་སྙུང་སོང་ཅིག་སྙུང་སོང་སྨོན་ལམ་རྒྱབ་རོགས་བྱེད་ཅེས་མང་པོ་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཨ་ནི་ན་ཚ་ངོས་ཟིན་པའི་སྐབས་ལ་ང་ཚོ་ཨིན་ཇི་སྐད་ལ་སི་ཊེཇ་ཟེར་གྱི་རེད་བ། ད་རིམ་པ་ཟེར་གྱི་རེད་བ། རིམ་པ་བཞི་པ་ལ་སླེབས་ཤག་ཟེར་ཡ་དེ་འདྲ་མང་པོ་ཡོང་གི་འདུག་ད་དེ་འདྲའི་གི་གནས་སྟངས་ཆགས་སོང་དུས་དཔེ་ཕངས་ཁག་པོ་ཞེ་པོ་ཞིག་འདུག་བ། དེ་ཡིན་དུས་སྔོན་ནས་བདེ་མ་བདེ་དེ་འདྲ་བྱུང་བའི་སྐབས་ལ་ཡ་བརྟག་དཔྱད་གནང་ཡ། ད་ཨ་རི་དུ་བ་ཆ་བཞག་པ་ཡིན་ན། སྨན་བཅོས་ཀྱི་དུ་བ་ཆ་རྐྱེན་དང་དེ་ཚོ་ཧ་ལས་པའི་བཟང་པོ་རེད་བ། དེ་ཡིན་དུས་བདེ་མ་བདེ་དེ་འདྲ་བྱུང་བའི་སྐབས་ལ་ཨོ་བྲེལ་བ་ཡོད་བྲེལ་བ་ཡོད་ཟེར་ནས་ལས་ཀ་ལ་ཡ་དབུ་འཁོར་བ་གཅིག་པོ་མ་ཡིན་པ་སོ་སོའི་བདེ་ཐང་དེ་གལ་ཆེན་པོ་བཞག་ནས། གཟུགས་པོ་བདེ་ཐང་མ་བྱུང་ན་ཆོས་ཉམས་ལེན་དེ་བྱེད་ཐུབ་ཀྱི་མ་རེད། སོ་སོའི་ལས་ཀ་ཡིན་ནའི་འདི་བྱེད་ཐུབ་ཀྱི་མ་རེད། ཁྱིམ་ཚང་ལ་ཡིན་ན་ཡང་གལ་བྱེད་ཐུབ་ཀྱི་མ་རེད། ཨ་རེ་ཆེ་ས་ནས་བོད་སྤྱི་པའི་ཞབས་འདེགས་དང་དེ་ཚོ་དེ་བས་སྒྲུབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་གཟུགས་པོ་བདེ་ཐང་འདི་ང་ཚོ་མ་རྩ་མ་སོང་ནས་ཆོས་དང་འཇིག་རྟེན་དང་གང་ཅིའི་ཐད་ནས་མ་རྩ་མ་སོང་ནས་ཆེ་ཤོས་འདི་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་བདེ་མ་བདེ་དང་དེ་འདྲ་བྱུང་བའི་སྐབས་ནས་སྔོན་ནས་བརྟག་དཔྱད་གནང་ཡ་དང་དེ་ཚོ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་གཤིས་ཀ་རེད་དེ། བདེ་མ་བདེ་བྱུང་དུས་ཨོ་ཙི་རེད་ཨོ་ཙི་རེད་ཨོ་ཙི་རེད་ཟེར་སྡུག་རུས་བརྒྱབ་ནས་བསྡད་ཡ་ཞིག་འདུག་བ། གང་འཚམ་བྱས་ནས་ཨར་མ་བསྟན་པའི་སྐབས་ལ་སྨན་ཁང་ཕེབས་པའི་སྐབས་ལ་ད་ཅིག་བྱས་ཚར་ཤག་ན་ཚ་རྙིང་པ་ཆགས་ཚར་ཤག་བཅོས་ཐབས་མི་འདུག་ཟེར་ནས་དེ་འདྲའི་སྐབས་ལ་ཡ་ད་ལྟ་བར་དུ་དཀའ་ལས་བརྒྱབ་པས་རེད་བ། སོ་སོའི་དངུལ་ཡིན་ནའི་འདྲ་གང་ཅི་ག་ཚད་ཅིག་ཡོད་པ་ཡིན་ནའི་ད་གཟུགས་པོ་གནས་སྟངས་འདི་ཁག་པོ་ཞེ་པོ་ཆགས་ན་ཕན་ས་གང་ཡང་མི་འདུག་འོ་འདི་འདྲའི་འདྲ་བོ་བྱེད་དུས་འཕྲོད་བསྟེན་གནང་ཡ་འདི་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འཕྲོད་བསྟེན་བྱེད་ཟེར་དུས་ཙམ་པ་ལ་ཡ། ལུས་ཀྱི་འཕྲོད་བསྟེན་བྱེད་ཡ་གཅིག་པོ་མ་རེད་བ། ལུས་ཀྱི་འཕྲོད་བསྟེན་འདི་དཔེ་གལ་ཆེན་པོ་རེད་ལ་དེ་དང་མཉམ་དུ་སེམས་ཀྱི་འཕྲོད་བསྟེན་འདི་གལ་ཆེན་པོ་རེད། སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད་ཟེར་ཡ་དེ་ཆོས་གཅིག་པོ་གི་སྐད་ཆ་མ་ཡིན་པ་དེ་རིང་ཁ་སང་ཨེམ་ཆི་ཡིན་ནའི་ཚན་རིག་པ་ཡིན་ནའི་ད་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད་བ། སེམས་པ་སེམས་ཁམས་ཀྱི་གནས་སྟངས་དེ་གལ་ཆེན་པོ་ཡིན་པ། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ག་དུས་ཡིན་ན་བཀའ་གནང་གི་འདུག་ཨེམ་ཆི་དང་འདི་འདྲ་མང་པོ་ཟེར་གྱི་འདུག་སེམས་པ་དེ་ཅིག་མ་སྐྱིད་པ་བྱས། སེམས་པ་དེ་འདུག་སེ་འཁྲུག་བསྡད་པ་ཡིན་ན་ཨ་ནི་ཁྲག་ཤེད་ཡིན་ནའི་འདྲ་དེ་ཚོ་ཡང་འཕར་ཡག་གཟུགས་པོའི་ནད་འགོག་གི་མ་ལག་ཟེར་གྱི་རེད་བ། Immune system ཟེར་ཞོ། Immune system དེ་ཚོ་ཡིན་ན་ཡང་མར་ཆག་འགྲོ་ཡག་དེ་དངོས་ཡོད་རེད་བ། ང་ཚོ་མཚམས་མཚམས་མ་སྐྱིད་པ་ཞེ་པོ་ཆགས་ཡིན་དུས་ཅིག་གཟུགས་པོ་ལ་ཤུགས་མེད་བསྟན་རྒྱུ་འདྲ་བོ་ཐང་ཆད་བསྟན་ཡས་འདྲ་བོ་ཡོང་གི་འདུག་ད་བྱས་ཙང་ད་འདི་འདུག་རྒྱུན་རིང་པོ་བསྡད་ན་ཨོ་གཟུགས་པོ་གནོད་ཡ་ད་100%རེད་བ། འདི་འདྲ་ཡིན་དུས་ཆོས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ག་རེ་གསུང་གི་ཡོད་རེད་ཟེར་ན་སེམས་པའི་ཟས་ཟེར་ན་དཔེར་ན་ང་ཚོ་གཟུགས་པོ་ཡར་འཚོ་ཡ་ལ་ཡ་ཁ་ལག་ཟ་དགོས་འདུག་བ། ཁ་ལག་ཟ་དགོས་འདུག་ཇ་བཏུང་དགོས་འདུག་འདི་གཟུགས་པོ་འཚོ་ཡ་གི་རྐྱེན་ཅིག་རེད་བ། འདི་ནང་བཞིན་གྱི་ཟས་དེ་ལ་ཡིན་ན་ཡང་པའི་ཁ་ལག་ཟ་ཡ་འདི་གཅིག་པོ་མ་རེད། སེམས་པའི་ཟས་བྱས་ནས་བསམ་བློ་བཏང་སྟངས་དེ་གཟུགས་པོ་འཚོ་ཡ་ལ་ཁ་ལག་ནང་བཞིན་ཡིན་གསུང་གི་ཡོད་རེད། དེ་ཡིན་དུས་སེམས་ཁམས་དེ་སྐྱིད་པོ་བྱས། སེམས་ཁམས་དེ་ལྷོད་པོ་ཞི་བདེ་དེ་འདྲས་ཅིག་བསྡད་པ་ཡིན་ན། དེ་ལ་བརྟེན་ནས་གཟུགས་པོ་བདེ་པོ་ཡོང་ཡ། ད་ག་ནང་བཞིན་གྱི་ན་ཚ་དང་འདི་འདྲས་ཅིག་བཀག་ཡ་ལ་ཡིན་ན་ཡང་སྔོན་འགོག་ལ་ཡིན་ན་ཡང་ནུས་པ་ཆེ་རུ་འགྲོ་ཡ། དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ལུས་ཀྱི་འཕྲོད་བསྟེན་གནང་ཡ་དང་མཉམ་དུ་ང་ཚོ་སེམས་ཁམས་དེ་དཔེ་ལྷོད་པོ་བྱས་རེད་བ། སེམས་པ་དེ་སྐྱིད་པོ་ཡོང་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་སེམས་པ་སྐྱིད་པོ་སུ་ཡིན་ན་ཡང་སེམས་པ་སྐྱིད་པོ་བྱུང་ན་བསམ་གྱི་ཡོད་རེད། ཡིན་ན་ཡང་མང་པོ་ཅིག་སེམས་པ་སྐྱིད་པོ་བྱུང་ནས་བསམ་ནས་ལས་ཀའི་གནོན་ཤུགས་དང་། ད་ག་ནང་བཞིན་ཁྱིམ་ཚང་གི་གནས་སྟངས་དང་། ཕྱོགས་མང་པོ་ཅིག་གིས་སེམས་ནང་ལ་དཀའ་ངལ་དང་སེམས་ཁྲལ་དང་མང་པོ་ཡོང་གི་ཡོད་རེད། ཐུགས་ཁག་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལ་སྐྱིད་པོ་ནི་དགོས་ཀྱི་ཡོད་རེད་བ། ལས་ཀ་བྱེད་ཡ་དེ་ཡང་སོ་སོ་སྐྱིད་པོ་ཡོང་ཡ་གི་ཆེད་དུ་ཅིག་བྱེད་ཀྱི་ཡོད་རེད། སོ་སོའི་ཁྱིམ་ཚང་དེ་ལ་ཡིན་ན་ཡང་ཕན་པ་ཅིག་ཡོང་ཡ་གི་ཆེད་དུ་ལས་ཀ་དཀའ་ལས་བརྒྱབ་ནས་གནང་གི་ཡོད་རེད། ཡིན་ན་ཡང་ད་ལས་ཀ་ཅིག་བྱས་འདི་འདྲ་ཅིག་གི་ཐོག་ནས་ཞེ་པོ་ཅིག་གི་སེམས་ཁྲལ་བྱས་དཀའ་ལས་གནོན་ཤུགས་ཞེ་པོ་ཅིག་སླེབས་བསྡད་ན། ལས་ཀ་བྱས་བསྡད་ན་སོ་སོ་སྐྱིད་པོ་ཡོང་ཡ་གི་ཆེད་དུ་རེད། དོན་ལ་ཕར་ལག་ལེན་བསྟར་བའི་སྐབས་ལ་སོ་སོ་མ་སྐྱིད་པ་ཅིག་རྐྱང་རྐྱང་ངང་འགྲོ་བསྡད་ན་དཔེ་ཆོས་གལ་མི་འདུག་རེད་བ། དེ་ཡིན་དུས་སྤྱོད་འཇུག་ནང་ལོགས་ལ་ཡ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས། ང་རང་ཚོ་བདེ་བ་དེ་འདོད་ཀྱི་ཡོད་རེད། ཡིན་ནའི་བདེ་བ་སྒྲུབ་པའི་སྐབས་ལ་འབད་བརྩོན་བྱེད་པའི་སྐབས་ལ་བསམ་བློ་བཏང་སྟངས་ཏག་ཏག་ཞིག་མ་བསྡད་པ། བསམ་བློ་ཆུང་དྲགས་ནས། བདེ་བ་སྒྲུབ་སྟངས་ཅིག་ཡག་པོ་མ་ཤེས་ནས། དོན་དངོས་ཡོད་ལ་བདེ་བ་སྒྲུབ་པའི་སྐབས་ལ་དོན་དངོས་ཡོད་ལ་ཡ། སོ་སོ་མ་སྐྱིད་པ་བཟོ་གི་ཡོད་རེད། བདེ་བ་དགྲ་དང་འཇོམས་ཟེར་ཏེ་སོ་སོའི་བདེ་བ་དེ་ཐག་རིང་རུ་བཏང་ནས། བདེ་བ་སྒྲུབ་པའི་སྐབས་ལ་ཨ་ནི་དེ་ཅིག་སོ་སོའི་ལས་ཀ་བྱས་པ་དང་འདི་འདྲའི་གི་སོ་སོའི་ལས་དོན་དག་སྒྲུབ་པའི་སྐབས་ལ། དེ་ནས་སེམས་པ་འཁྲུགས་ནས་ཁོང་ཁྲོ་བྱས། ཞེ་སྡང་བྱས། ཕྲག་དོག་བྱས། གནོད་སེམས་བྱས། དེ་འདྲའི་རྐྱང་རྐྱང་ངང་འགྲོ་བསྡད་དུས་དོན་ལ་སོ་སོ་མ་སྐྱིད་པ་བཟོ་གི་ཡོད་རེད། སོ་སོའི་བདེ་བ་དེ་ཐག་རིང་བཏང་གི་ཡོད་རེད། དེ་ཡིན་དུས་བདེ་བ་སྒྲུབ་ནས་སྒྲུབ་སྟངས་ཤེས་དགོས་ཀྱི་ཡོད་རེད། རེད་བ། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་འགྱུར། སྡུག་བསྔལ་མ་བྱུང་ན་བསམ་ནས། སྡུག་བསྔལ་དཀའ་ངལ་མ་བྱུང་ན་བསམ་ནས་ལས་ཀ་ཅིག་བྱེད་ཀྱི་ཡོད་རེད། དེ་ལ་དོན་ལ་དངོས་ཡོད་ལ་ང་ཚོ་ལས་ཀ་བྱེད་སྟངས་དེ་དཀའ་ངལ་ཚུར་ལེན་ཡག་འདྲ་བོ་བྱས་ནས་འགྲོ་བསྡད་ཡོད་རེད། སོ་སོ་སོ་མ་སྐྱིད་པ་བྱས་ནས། སོ་སོ་སོ་མ་སྐྱིད་པ་ཅིག་ནང་ལ་སོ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 ་ཁྲིད་འགྲོ་གི་ཡོད་རེད། འདི་འདྲ་ཡིན་དུས་ད་ག་རེ་བྱེད་དགོས་རེད་ཟེར་ན། སེམས་པ་ཚང་མ་ལ་སྐྱིད་པོ་བྱུང་དུས་ད་ཡོད་རེད། དེ་ལས་སྐྱིད་པོ་ད་ཡོང་ཡ་ཁག་པོ་ཡོད་རེད། ད་ཡིན་ནའི་འདི་འདྲའི་སྐབས་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་ང་ཚོ་བསམ་བློ་ཡར་རྒྱས་གཏང་ཐབས། སེམས་ཀྱི་ནང་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡ་དཀའ་ངལ་སེལ་ཐབས་དེ་ཚོ་ང་ཚོ་དོ་སྣང་གནང་། ཆོས་ལ་སློབ་སྦྱོང་གནང་། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་སྔོན་གྱི་སྐྱེས་བུ་དམ་པ་རྒྱལ་སྲས་ཞི་བ་ལྷ་མཚོན་པའི་སྐྱེས་བུ་དམ་པ་དེ་དག་གི་གསུང་དེ་ཚོ་ལ་ང་ཚོ་སློབ་སྦྱོང་གནང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་དེ་ཚོ་ལ་ང་ཚོ་པའི་སློབ་སྦྱོང་གནང་ནས། སློབ་སྦྱོང་གནང་བ་ཙམ་དུ་མ་ཟད་པའི་དང་པོ་རྒྱ་ཆེན་ཐོས་པ་མང་དུ་ཟེར། ང་ཚོ་དང་པོ་གང་ཐུབ་ཐུབ་ཀྱིས་ཐོས་པ་རྒྱ་ཆེན་པོ་སློབ་སྦྱོང་རྒྱ་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་སློབ་སྦྱོང་བྱས་ཤེས་རྒྱུ་དེ་སློབ་སྦྱོང་བྱས་པ་གཅིག་པོ་ལ་ཡ་འགྲོ་བསྡད་ན་ཕན་གྱི་ཡོད་མ་རེད། ངས་འདི་ཤེས་སོང་། ངས་འདི་ཀློག་མྱོང་། ངས་འདི་གསུང་ཆོས་ཞུ་མྱོང་ཟེར་ཞིག་མ་གཏོགས་པའི་ཞུ་ཤེས་པ་ཡོད་མ་རེད། ད་ཐོས་པའི་བག་ཆགས་ཅིག་བཞག་གི་རེད། བསོད་ནམས་ཅིག་བཞག་གི་རེད། འདི་མ་གཏོགས་གང་ཡོང་གི་མ་རེད་པ། དེ་ཡིན་དུས་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བྱས་ནས། སངས་རྒྱས་ཀྱི་གསུང་བཞག་རྒྱུ། གསུང་ལ་ཡང་སློབ་སྦྱོང་བྱས་བཞག་རྒྱུ། རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་ཞུས་བཞག་རྒྱུ་འདི་ཚོ་སོ་སོས་ཤེས་པ་དེ་ཨ་ནི་སོ་སོའི་རྒྱུད་ཐོག་ལ་སྦྱར་ནས། ཁོང་ཁྲོ་ཞེ་སྡང་ཕྲག་དོག་གིས་སྐྱེས་པ་ཡིན་ན་སྐྱོན་འདི་འདྲ་འདི་འདྲ་ཡོང་གི་རེད། སོ་སོས་ཤེས་བཞག་རྒྱུ་དེ། གཞུང་ནས་གསུངས་བཞག་རྒྱུ་དེ་སོ་སོས་སློབ་སྦྱོང་བྱས་ནས་ཨ་ནི་ཕར་ཤེས་བཞག་རྒྱུ་དེ། ཤེས་པ་ཙམ་མ་ཡིན་པར་སོ་སོའི་རྒྱུད་ཐོག་ལ་སྦྱར་ནས་ཁོང་ཁྲོ་ཞེ་སྡང་ཕྲག་དོག་ལ་སོགས་པ་འདི་འདྲ་ཞིག་ཟ་བ་ཡིན་ན་སྐྱོན་ཡོང་གི་རེད། འདི་འདྲ་འདི་འདྲའི་གི་གནོད་སྐྱོན་ཡོང་གི་རེད་ཟེར་ཡ་དེ་སོ་སོའི་རྒྱུད་ལ་ཡང་སྦྱར་ཐུབ་པ་ཅིག་འདི་འདྲ་ཅིག་བྱུང་། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་དུས་ད་སོ་སོས་ཉམས་ལེན་བྱས་ནས་འབད་བརྩོན་བྱས་ནས་མདོར་བསྡུ་ན་ལག་ལེན་བསྟར་དགོས་རེད། གོམས་འདྲིས་བསྟེན་དགོས་རེད། གོམས་འདྲིས་གཅིག་བསྟེན་གཉིས་བསྟེན་གསུམ་བསྟེན་བྱས་ན་ག་ལེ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 ། དེ་ནས་བསམ་བློ་དེ་གནས་ཚད་ཡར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 ། ཨ་ནི་བསམ་བློའི་ནང་ལོགས་ལ་ཡ་དཀའ་ངལ་འདི་འདྲས་དང་སེམས་པ་འཁྲུག་ཡོང་ཡ་དང་སེམས་པ་མ་སྐྱིད་པའི་གནས་ཚུལ་དེ་ཚོ་བྱུང་དུས་འདི་འདྲས་ཀྱི་འབད་བརྩོན་བསྟེན་ཉམས་ལེན་བསྟེན་གཅིག་བསྟེན་གཉིས་བསྟེན་བྱེད་དུས་ཙམ་པ་ལ་ཨ་ནི་ག་ལེ་ག་ལེ་སེམས་ཀྱི་དཀའ་ངལ་དེ་མར་སེལ་ཡག་གི་ནུས་པ་དེ་ཆེ་རུ་ཆེ་རུ་ཆེ་རུ། སེམས་པ་མ་སྐྱིད་པ་དེ་ཉུང་རུ་ཉུང་རུ་འགྲོ་ཡ་དེ་འདྲ་ཅིག་ཏན་ཏན་ཡིན་དགོས་རེད། སྤྱོད་འཇུག་ནང་ལོགས་ལས་གོང་ནས་སླ་བར་མ་གྱུར་པའི། དངོས་འདི་གང་ཡང་ཡོད་མ་ཡིན། དང་པོ་ང་ཚོ་ཨོ་ད་འདི་འདྲའི་སེམས་འདུལ་ཡ་ད་ག་བ་ག་བ་བསམ་བསམ་ཞིག་ཡོད་པ་ཡིན་ན་ཡང་གོམས་འདྲིས་ཤིག་བསྟེན་ནས་བསྟེན་ནས་བསྟེན་ནས་རྒྱུན་བསྲིང་ཐུབ་ན་དང་པོ་དཀའ་ལས་ཁག་པོ་དེ་ཁོ་ལས་སླ་པོ་མ་འགྲོ་ཡ་ཡོད་མ་རེད། ཆོས་ག་འདྲ་རེ་ཞིག་ནས་ གོམས་ནས་ལས་སླ་པོ་མ་འགྲོ་ཡ་ཡོད་མ་རེད། ད་གོམས་འདྲིས་བསྟེན་དང་མ་བསྟེན་ལ་ཐུག་གི་ཡོད་རེད། རེད་བ། ད་གོམས་འདྲིས་བསྟེན་སྟངས་འདི་དེ་བས་གནོད་པ་ཆུང་དགོས་པ་གནོད་པ་ཆེན་པོ་བཟོད་པར་བྱོས་གསུང་ཡ། ད་འདི་ཚོ་དཔེ་ཞེ་པོ་ཅིག་གོམས་འདྲིས་བསྟེན་སྟངས་ཀྱི་ཐབས་ལམ་ཟབ་མོ་ཞེ་པོ་དེ་འདྲ་གསུངས་ཡོད་རེད། ད་དུས་ཚོད་མི་འདུག་ཞུ་མ་དགོས་པ་བྱས་ནས་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་ང་ཚོ་གང་ལྟར་ད་གིན་ཞུས་པ་ནང་བཞིན་གྱི་ད་ཅིག་སོ་སོ་གོ་སྐབས་རྩ་ཆེན་པོ་འདི་འདྲ་ཅིག་ཐོབ་པ་དེ་འབད་བརྩོན་བྱས་ནས་གོ་སྐབས་དེ་མ་ཤོར་བ་བྱས་ནས་སོ་སོ་ཡིན་ནའི་མི་ཚེ་འདི་ལ་ཡ་མི་ཚེ་བདེ་ཞིང་སྐྱིད་པ་ཅིག་ཡོང་ཐབས་བྱེད་ཡ། དེ་ཡང་སངས་རྒྱས་ཀྱི་གསུང་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་ཆོས་ཀྱི་སྙིང་པོ་འདི་ཚོ་བེད་སྤྱོད་གནང་ནས་འདི་འདྲ་ཞིག་གནང་ཐུབ་ན། འདི་འདྲ་བའི་རྟེན་གཏོར་འདི་གཏོར་མ་འདི་རྗེ་བཙུན་སྒྲོལ་དཀར་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ཨ། ད་འདི་འདྲ་ཅིག་གཏོར་མ་འདི་རྗེ་བཙུན་སྒྲོལ་དཀར་དང་འདི་འདྲ་ཅིག་དངོས་ཡིན་བསམ་པའི་དགོངས་པ་བཞེས་མ་ཐུབ་པ་ཡིན་ན་ཡང་གང་ལྟར་ང་ཚོ་ད་ལྟ་ཚེ་དབང་ཞུ་ས་གི་གནས་འདིའི་ནང་ལོགས་སྟེང་ད་མདུན་དུ་རྗེ་བཙུན་སྒྲོལ་དཀར་དངོས་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་བྱས། ད་སྒྲོལ་དཀར་གྱི་ཞལ་ཐང་དེ་འདུག་བ། མཚན་ལ་ཡ་སྒྲོལ་མ་དཀར་མོ་ཟེར་ནས་ཡོད་པ་ནང་བཞིན་གྱི་སྐུ་མདོག་དཀར་པོ་ཆགས་བསྡད་ཡོད་རེད། སྐུ་མདོག་དཀར་པོ་དེ་གའི། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཨ་ལེས། དེ་དེ། སྐུ་མདོག་དཀར་པོ་ཡིན་པ་དེ་གའི་སྐྱོན་གྱི་ཆ་ཐམས་ཅད་ཕར་དག་པ་ཡིན་པ། རེད་བ། སྒྲིབ་པ་ཟེར་ཡག་དང་སྐྱོན་ཟེར་ཡག་དང་ནོར་འཁྲུལ་ཟེར་གྱི་རེད་བ། དེ་ཚོ་ཚང་མ་ཕར་དག་ཟིན་པ་ཞིག་མཚོན་གྱི་ཡོད་པ་དེའི་ཆེད། དེ་ནས་ཕྱག་དང་ཞབས་ཀྱི་བཞུགས་སྟངས་དེ་ཚོ་ད་ནམ་རྒྱུན་ཕྱག་བཞུགས་སྟངས་དེ་འདི་རེད། ཕྱག་གཡས་པདྨོའི་སྒང་ལ་ད་ཞེ་ས་མ་ཞུས་ན་པདྨོ་ཟེར་གྱི་རེད་བ་ང་ཚོ། ད་ཞེ་ས་ཞུས་ན་ཞབས་པད་ཟེར་གྱི་རེད་བ། ཞབས་པད་སྒང་ལ་པདྨོའི་སྒང་ལ་ཡ་འདུག་བྱས་ནས་བཞུགས་བསྡད་ཡོད་རེད། དེ་གིས་ང་ཚོ་མཆོག་སྦྱིན་ཟེར་ནས། མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་དངོས་གྲུབ་མཆོག་ང་ཚོ་ལ་མར་གནང་གི་ཡོད་པ་མཚོན་གྱི་ཡོད་ཙང་བཞུགས་སྟངས་འདི་ལ་མཆོག་སྦྱིན་ཟེར་ནས་འདི་གིས་ང་ཚོ་མར་སྤྲད་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། མདོར་བསྡུ་ན་སྦྱིན་གྱི་ཡོད་པ་གནང་གི་ཡོད་པ་མཚོན་གྱི་ཡོད་རེད། དེ་ཡིན་དུས་མཆོག་གི་དངོས་གྲུབ་སྩོལ་གྱི་ཡོད་པ་དེ་མཚོན་པ་བྱས། དེ་ནས་ཕྱག་གཡོན་འདི་གི་ཐུགས་ཀ་ལ་ཡ་འདུག་བྱས་ནས་ཕྱག་མཛུབ་གཉིས་ཁ་རྩེ། ད་ཕྱག་མཛུབ་གཉིས་རྩེ་སྤྲད་དེ་ཡོད་རེད། རྩེ་སྤྲད་པ་གཉིས་རྩེ་སྤྲད་པ་དེ་གིས་ཐབས་དང་ཤེས་རབ་གཉིས་པོ་དེ་ཟུང་དུ་འབྲེལ་གྱི་ཡོད་པ། ད་སྔགས་ཀྱི་དབང་དུ་བྱས་ན་སྐུ་དང་ཐུགས་ཟུང་དུ་འཇུག་གི་ཡོད་པ། མདོར་བསྡུ་ན་ད་ཐབས་དང་ཤེས་རབ་ཟུང་དུ་འབྲེལ། དེ་འདྲ་བའི་ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་ངང་ནས། ཕྱག་མཛུབ་གཞན་གསུམ་བསྒྲེངས་པ་དེ་ཆོས་ཀྱི་འཁོར་ལོ་རིམ་པ་ད་ཆོས་ཀྱི་འཁོར་ལོ་གསུམ་མམ། ཡང་ན་ཅིག་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཆོས་ཚུལ་ལ་སོགས་པ་དེ་ང་ཚོ་ལ་མར་སྩོལ་གྱི་ཡོད་པ་བསྟན་གྱི་ཡོད་པ་དེ་མཚོན། ད་དེ་གི་སྐྱབས་སྦྱིན་ཟེར་གྱི་རེད། ང་ཚོ་ལ་སྐྱབས་གནང་གི་ཡོད་པ། སྐྱབས་གནང་སྟངས་དེ་ག་རེ་བྱས་པ་ཡིན་ན། ཐབས་དང་ཤེས་རབ་གཉིས་ཟུང་དུ་འབྲེལ་ནས། དེ་ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱིས་མཚོན་པའི་རེད་བ། དེ་འདྲ་བའི་ཆོས་ཚུལ་ང་ཚོ་ལ་མར་བསྟན་ནས་ང་ཚོ་ལ་སྐྱབས་གནང་གི་ཡོད་པ་དེ་མཚོན་གྱི་ཡོད་པ་བྱས། འདི་སྐྱབས་སྦྱིན་བྱས། ད་སྤྱན། རྗེ་བཙུན་སྒྲོལ་དཀར་ལ་ཡང་སྤྱན་བདུན་ཡོད་རེད། ནམ་རྒྱུན་ལྷ་མང་པོ་ཅིག་ལ་སྤྱན་གསུམ་ཡོད་བ། ང་ཚོ་ནང་བཞིན་སྤྱན་མིག་གཉིས་བྱས། ཨ་ནི་དབུས་དེ་ལ་ཡང་ལྷ་དེ་ཚོ་ཡེ་ཤེས་ཀྱི་སྤྱན་སྤྱན་གསུམ་ཡོད་རེད། ད་ལྷ་གཞན་དང་ཡི་དམ་གཞན་དང་སངས་རྒྱས་གཞན་ལས་དང་མ་འདྲ་བའི་རྗེ་བཙུན་སྒྲོལ་དཀར་ལ་ཡང་སྤྱན་མང་པོ་ཡོད་པ་དེ་གིས། ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཡང་དུས་རྒྱུན་ཆད་པ་མེད་པ་ཨ་ནི་བའི་ཐུགས་ཀྱི་བརྩེ་བ་གིས་མར་གཟིགས་ཀྱི་ཡོད་པ་དེ་མཚོན་གྱི་ཡོད་པ་བྱས། འོང་འདུག་བྱས་ནས་འདུག་བྱས། ད་དེ་འདྲ་ཡིན་དུས་མདུན་གྱི་ནམ་མཁའ་ལ་ཡང་རྗེ་བཙུན་སྒྲོལ་དཀར་དངོས་བཞུགས་ཡོད་བསམ་པ། ཨ་ནི་རབ་བྱུང་ན་སྟེང་གི་གཏོར་མ་དེ་རྗེ་བཙུན་སྒྲོལ་དཀར་ཡིན་བསམ་པའི་དགོངས་པ་བཞེས་ཐུབ་ན་དེ་བཞེས་ཡ་བྱས། དེ་མེད་ན་ཨ་ནི་རྗེ་བཙུན་སྒྲོལ་དཀར་དངོས་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་དགོས་རེད། ད་ང་ཚོ་དབང་ཞུས་པ་ཡིན་ནའི་འདྲ། ཚེ་དབང་ཞུ་གི་ཡིན་ནའི་འདྲ། གང་ལྟར་སོ་སོའི་ངོས་ནས་དད་པ་དང་གུས་པ་དང་ཡིད་ཆེས་དང་དེ་ཚོ་ཞེ་པོ་ཅིག་ནུས་པ་ཆེན་པོ་རེད། གལ་ཆེན་པོ་རེད། རེད་བ། མོས་གུས་དེ་དཔེ་གལ་ཆེན་པོ་རེད། དབང་ཞུ་སར་སླེབས་ཐུབ་པ་ཙམ་གྱིས་ད་བྱིན་རླབས་ཐོབ་པའི་ངེས་པ་ཡོད་མ་རེད། ད་ག་ནང་བཞིན་གྱི་དབང་གི་གཏོར་མ་ཡིན་ནའི་འདྲ། ཅིག་བུམ་པ་ཡིན་ནའི་འདྲ། ཨ་ནི་དབང་གི་བུམ་ཆུ་དེ་ཚོ་མྱངས་པ་དང་བུམ་པ་མགོ་ལ་རེག་པ་ཙམ་གྱིས་དབང་ཐོབ་པའི་དེ་ཡོད་མ་རེད། ད་གལ་ཆེ་ཤོས་དེ་སོ་སོའི་ངོས་ནས་མོས་གུས་དང་དད་པ་དེ་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་ལྟ་ངས་ཞུས་པ་ནང་བཞིན་གྱི་དགོངས་པ་འདི་འདྲས་བཞེས་ཤོག་ཞེས་ཞུས་པ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་དགོངས་པ་བཞེས་ཡ་དེ་གང་ཐུབ་གནང་ཤོག་ཨ། རེད་བ། ད་དེ་ཕེབས་ཡ་དེ་ཡང་ཚེ་དབང་ཅིག་ཞུས། སོ་སོ་ཚེ་ཡི་བར་ཆད་ཞི་ན་བསམ་པ་དང་འདི་འདྲ་བའི་གལ་ཆེན་པོ་བརྩིས་ནས་ཕེབས་པ་རེད། ད་དེ་ཕེབས་པ་དེ་དངོས་གནས་དོན་དང་ལྡན་པ་འགྱུར་ཡ་ཅིག་ལ་ཡ་དགོངས་པ་བཞེས་ཕྱོགས་དེ་གལ་ཆེན་པོ་ཡིན་དུས་གང་ཐུབ་ཀྱི་དགོངས་པ་བཞེས་ཡ་འདུག་ཟིན་ད། དེ་ནས་ཁྱེད་རང་རྣམས་ཐུགས་བསམ་དེ་བཞིན་དུ་མཛོད། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གི་དྲིན་ཅན་མ་ཤ་སྟག་ཡིན་ཞེས་མ་དེ་རྣམས་འཁོར་བའི་གནས་ནས་སྡུག་བསྔལ་དུ་མས་ཉམ་ཐག་པ་ལ་ཤས་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེས་ནས་སངས་རྒྱས་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་དགོས་པར་འདུག་དེའི་ཆེད་དུ་ཚེ་དབང་ཟབ་མོ་ཞུ་སྙམ་པའི་གདུང་ཤུགས་དྲག་པོ་དང་དེའི་ངང་ལས་འདུག་གནས་དེ་ཉིད་ཀྱང་ཐ་མལ་པ་མ་ཡིན་པར་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་གི་བཀོད་པ། རྗེ་བཙུན་མའི་ཡེ་ཤེས་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་དངོས་ཡིན་སྙམ་པ་དང་། བླ་མ་ཡང་ཐ་མལ་འདི་ལྟ་བུ་མ་ཡིན་པར་རྗེ་བཙུན་ཡེ་ཤེས་འཁོར་ལོ་དངོས་སུ་བཞུགས་པར་མོས་ཤིང་མདུན་གྱི་ཚེ་གཏོར་འདི་ཉིད་ཀྱང་། རྗེ་བཙུན་མ་ཡེ་ཤེས་འཁོར་ལོ་སྐུ་མདོག་ཟླ་གཞོན་ལྟར་དཀར་ཞིང་ཞལ་གཅིག་ཕྱག་གཉིས་གཡས་མཆོག་སྦྱིན་གྱི་ཕྱག་རྒྱས་མཛད་ཅིང་གཡོན་སྐྱབས་སྦྱིན་གྱི་ཕྱག་རྒྱས་ཨུཏྤ་ལའི་ཡུ་བ་བསྣམས་པ་རིན་པོ་ཆེའི་རྒྱན་དང་། དར་གྱི་ན་བཟའ་ཅན་ཡེ་ཤེས་ཀྱི་སྤྱན་བདུན་དང་ལྡན་ཞིང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་ཤིང་རིགས་བདག་རྒྱལ་བ་ཚེ་དཔག་ཏུ་མེད་པས་དབུ་བརྒྱན་པ་འོད་ཟེར་གྱིས་ཕྱོགས་བཅུར་འཕྲོ་བཞིན་པ་དང་། ད་རྗེ་བཙུན་སྒྲོལ་དཀར་དངོས་སུ་བཞུགས་ཡོད་བསམ་པ་ཅིག་ད་དགོངས་པ་ཞིག་འདུག་བཞེས་ཡ་བྱས། ད་འདི་འདྲ་བའི་རྗེ་བཙུན་སྒྲོལ་དཀར་དངོས་སུ་བཞུགས་པའི་སྟེང་གི་ནང་པ་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་དངོས་སུ་བཞུགས་ཡོད་བསམ་པ་དང་། དེ་བཞིན་དུ་ད་སོ་སོ་སོའི་བླ་མ་གཞན་དང་གཞན་ཡོད་པ་ཡིན་ནའི་འདྲ། བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པ། དེ་བཞིན་དུ་བརྒྱུད་པའི་བླ་མའི་དབང་དུ་བྱས་ནས་ཞུས་པ་ཡིན་ན་ཡང་ད་སྔ་འགྱུར་རྙིང་མའི་ཆ་ནས་མཁན་སློབ་ཆོས་གསུམ་དང་། དེ་ནས་བཀའ་བརྒྱུད་ཀྱི་ཆ་ནས་མར་མི་དྭགས་གསུམ། དཔལ་ས་སྐྱ་པའི་ཆ་ནས་ས་ཆེན་གོང་མ་ནང་མ། རི་བོ་དགེ་ལུགས་པའི་ཆ་ནས་རྗེ་ཡབ་སྲས་གསུམ་ལ་སོགས་པ་ད་བརྒྱུད་པའི་བླ་མ་དེ་དག་དངོས་སུ་བཞུགས་ཡོད་བསམ་པ་བྱས། དེ་ཡི་མཐའ་འཁོར་དུ་སྐྱབས་ཡུལ་གཞན་དང་གཞན་ད་སོ་སོའི་དགོངས་པ་གང་བཞེས་ཐུབ་པ་ད་བྱམས་འཇམ་དབྱངས་ལ་སོགས་པ་ཡིན་ནའི་འདྲ། རིགས་གསུམ་མགོན་པོ་ལ་སོགས་པ་ཡིན་ནའི་འདྲ། ད་གང་དང་གང་ཐུབ་ཐུབ་ཀྱི་དགོངས་པ་བཞེས་ཐུབ་ཡ་ཅིག་བཞེས་ནས་སྐྱབས་ཡུལ་དེ་དག་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་ཡ་ཡིན་ད། དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་དང་། ཨ་ནི་དཔེ་རྩ་བརྒྱུད་ཀྱི་བླ་མ་སྐྱབས་ཡུལ་གཞན་དང་གཞན་དངོས་སུ་བཞུགས་པའི་དྲུང་དུ་སོ་སོ་དེ་དག་མདུན་དུ་གསལ་བཏབ། གསལ་བཏབ་པའི་ཨ་ནི་མདུན་དེ་ལ་ཡ་སོ་སོའི་ངོས་ནས་སྐྱབས་ཡུལ་དེ་དག་ལ་སྙིང་ཐག་པ་ནས་སྐྱབས་སུ་མཆི་བསམ་པའི་སྐྱབས་འགྲོ་སྔོན་དུ་བཏང་ནས། དེའི་རྗེས་ལ་ཡ་ཨ་ནི་སོ་སོ་གི་ཚེ་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པའི་ཚོགས་དེ་དག་ད་ལྟ་ང་རང་ཚོའི་ཤེས་པ་དེ་ཡི་སྟེང་དུ་སེམས་དེ་ཡི་སྟེང་དུ་ནུས་པའི་ངོ་བོ་ལ་བསྡད་དེ་ཡོད་རེད། འདི་ཚོ་སྡིག་པ་འདི་ཚོ་བཤགས་ཐབས་མ་བྱས་པ་ཡིན་ན། དུས་ཚོད་རིང་མིན་ལ་མ་ལྟོས་པ་གང་དང་ནམ་ཞིག་དེ་ལ་བརྟེན་ནས་ངན་སོང་ངན་འགྲོ་ལ་སྐྱེ་ཡག་གི་མཚོན་པའི་སྡུག་བསྔལ་མྱོང་ཡ་ཅིག་ནི་ཐག་ཆོད་པ་རེད། དེ་བཞིན་དུ་ཚེ་འདི་ལ་ཡིན་པ་ཡིན་ན་ཡང་སོ་སོས་ལས་ངན་པ་མང་པོ་ཞིག་བསགས་ཡོད་རེད། ལས་ངན་པ་བསགས་ཟེར་དུས་ཙམ་པ་ལ་ཡ་མི་བསད་ཡག་དང་ཇག་པ་བརྒྱབ་ཡག་གི་འདི་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་ནས། ཆགས་སྡང་རྨོངས་གསུམ་དབང་དུ་སོང་ནས། ལུས་ངག་ཡིད་གསུམ་གྱི་ཐོག་ནས་ད་བྱ་བ་མི་དགེ་བ་མ་རུང་བ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ཡིན་དུས་ཚེ་ཐོག་མ་མེད་པའི་སྐབས་ནས་བསགས་པའི་སྡིག་པ་ཡིན་ནའི་འདྲ། ཚེ་འདི་ལ་བསགས་པའི་སྡིག་པ་ཡིན་ནའི་འདྲ། ནི་སྡིག་པ་འདི་ཐམས་ཅད་སྐྱབས་ཡུལ་དེ་དག་གི་དྲུང་དུ་སྙིང་ཐག་པ་ནས་བཤགས་བསམ་པའི་དུ་དགོངས་པ་བཞེས། དེ་ཡི་སྒང་ལ་ཡ་ཨ་ནི་སྐྱབས་ཡུལ་དེ་དག་དང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་གཙོས་པའི་རོལ་པ་རྩ་བརྒྱུད་ཀྱི་བླ་མ་དེ་དག་གི་མཛད་པ་ལ་རྗེས་སུ་ཡི་རང་། དེ་དག་གི་མཛད་པ་ལ་མཛད་པ་མཐོང་ནས་དཔེ་བཀའ་དྲིན་དྲན་པའི་ཐོག་ནས་དཔེ་ཞེ་པོ་ཅིག་ཡག་པོ་རེད་བསམ་པ་ཅིག་དང་། སྐྱབས་ཡུལ་དེ་དག་གི་མཛད་པ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་འདིའི་ནང་ལོགས་ཡིན་ན་ཡང་དཔེ་མི་བཟང་པོ་བྱ་བ་རྒྱ་ཆེན་པོ་གནང་བསྡད་མཁན། སྤྱི་པའི་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན། བོད་པའི་ནང་ལ་ཡིན་ན་ཡང་བོད་སྤྱི་པའི་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐབས་གནང་བསྡད་མཁན། རེད་བ། བློས་བཏང་མང་པོ་གནང་མཁན་བྱུང་དང་དེ་སྔོན་བྱུང་ཡོད་རེད། ད་ལྟའང་འབྱུང་བཞིན་པ་རེད། དེ་ཚོའི་བྱ་བ་བཟང་པོ་དེ་ཚོ་ལ་ཡིན་ན་ཡང་ཡག་པོ་རེད་བསམ་པ་ཡི་རང་ཞིག་གནང་། རེད་བ། འོ་ཡ་ད་འདི་འདྲའི་ཅིག་གི་ཐོག་ནས་སྐྱབས་སུ་འགྲོ་བ། སྡིག་པ་བཤགས་པ། འགྲོ་བའི་དགེ་བ་ལ་རྗེས་སུ་ཡི་རང་ཟེར་དུས་ད་འདི་འདྲའི་ཅིག་དགོས་ཡ་འདུག་དགོངས་པ་བཞེས་ནས་ད་འདི་ནས་བྱང་ཆུབ་སེམས་དཔའི་སྡོམ་པ་འདུག་ཞུ་ཡ་ཡིན་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡོང་དུས་དང་པོ་དེ་ལ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་སྐྱབས་འགྲོ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དང་། དེ་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཆོས་སུ་འགྲོ་དང་མ་འགྲོ་དང་། རེད་བ། རླབས་ཆེན་པོ་ཡོང་དང་མ་ཡོང་གི་གཞི་རྩ་གཅིག་དེ་སྐྱབས་འགྲོ་ཡོད་མེད་ལ་ཐུག་གི་ཡོད་རེད། ང་རང་ཚོ་གི་ཆོས་དེ་ཆོས་སུ་འགྲོ་དང་མ་འགྲོ་དེ་སྐྱབས་འགྲོ་ལ་ཐུག་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། སོ་སོའི་ངོས་ནས་སངས་རྒྱས་ཀྱི་ག་ལབ་དགོས་རེད་ད། དེ་འདྲ་བའི་ཆོས་ཚུལ་ཟབ་མོ་སྟོན་མཁན་གྱི་སངས་རྒྱས་དང་འདི་ཚོ་ལ་ཡ་ཡིད་ཆེས་ཅིག་དང་དད་པ་ཅིག་མེད་པ་ཡིན་ན། སངས་རྒྱས་ཀྱིས་གང་གསུངས་པ་དེ་ང་ཚོས་སྒྲུབ་ཀྱི་མ་རེད། དེ་ལ་ཡིད་ཆེས་སླེབས་ཀྱི་མ་རེད། སྒྲུབ་བསམ་པའི་དོན་གཉེར་ཞིག་སླེབས་ཀྱི་མ་རེད། དེ་འདྲ་ཡིན་དུས་སངས་རྒྱས་ལ་ཡ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ཨེམ་ཆི་མཁས་པ་དེ་ལ་ཡང་ང་ཚོའི་ངོས་ནས་ཡིད་ཆེས་ཅིག་དང་རེ་བ་ཆེན་པོ་ཞིག་མེད་པ་ཡིན་ན། ཨེམ་ཆིས་ལབ་པ་ནང་བཞིན་ང་ཚོ་བྱེད་ཀྱི་མ་རེད་བ། དེ་མ་བྱས་ན་ང་ཚོ་ན་ཚ་དྲག་ཐུབ་ཀྱི་མ་རེད། གྱོང་དེ་སོ་སོར་རག་གི་རེད། དེ་ཡིན་དུས་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཨེམ་ཆི་མཁས་པ་ལ་ཡིད་ཆེས་བྱས། རེད་བ། ཨེམ་ཆི་ལ་ཡང་རེ་བ་བརྒྱབ་པ་གཅིག་པོ་གིས་འགྲིག་གི་མ་རེད། ཨེམ་ཆི་དེ་གིས་ང་ཚོ་ལ་མར་སྤྲད་བཞག་པའི་སྨན་དེ་དུས་ཐོག་ལ་ཟ་དགོས་རེད། འཕྲོད་བསྟེན་བྱེད་ཟེར་ཡ་ནང་བཞིན་གྱི་ང་ཚོ་བྱེད་དགོས་ཀྱི་རེད། ཨེམ་ཆི་གིས་ང་ཚོ་ན་ཚ་དྲག་ཡག་གི་ཆེད་དུ་མདོར་བསྡུས་ན་ཐབས་ལམ་བསྟན་པ་དེ་ང་ཚོ་གིས་ཐབས་ལམ་དེ་ལ་འཇུག་དགོས་ཀྱི་རེད། དེ་གི་དེ་ནང་བཞིན་གྱི་སངས་རྒྱས་ཀྱིས་ང་ཚོ་ལ་ཡ་སྡུག་བསྔལ་སེལ་ཡག་གི་ཐབས་ལམ། བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ། མདོར་བསྡུ་ན་འགོག་ལམ་གྱིས་བསྡུས་པའི་ཆོས་ཉམས་ལེན་དེ་གསུངས་བཞག་ཡོད་རེད། དེ་ཡིན་དུས་ད་ཆོས་དེ་ལ་ང་ཚོའི་ངོས་ནས་ཡིད་ཆེས་དང་རེ་བ་རྒྱག་དགོས་ཀྱི་ཡོད་རེད། གང་ལྟར་སངས་རྒྱས་ཀྱིས་གསུངས་བཞག་པའི་སྡུག་བསྔལ་སེལ་ཡག་གི་ཐབས་ལམ་དང་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་དེ་ད་དངོས་གནས་དྲང་གནས་སོ་སོ་གཏན་གྱི་བདེ་བ་ཅིག་སྒྲུབ་དགོས་ཀྱི་ཡོད་ན། ད་དེ་སོ་སོའི་རྒྱུད་ལ་མ་སྐྱེས་ན་ཐབས་མི་འདུག་ད་འདི་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཉམས་ལེན། སེམས་འདུལ་ཐབས་ཀྱི་ཉམས་ལེན། རེད་བ། སེམས་མ་སྐྱིད་པ་བཟོ་མཁན་གྱི་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་བློ་ངན་པ་དེ་ཚོ་སེལ་ཐབས་ཀྱི་ཐབས་ལམ་འདི་ད་ངའི་རྒྱུད་ལ་མ་སྐྱེས་ན་ད་ང་གཏན་གྱི་བདེ་བ་ཅིག་ཐོབ་ཡ་མི་འདུག་གཏན་གྱི་བདེ་བ་ཅིག་ཐོབ་དགོས་ཡོད་ན། རེད་བ། དངོས་གནས་ཀྱི་སྐྱིད་པོ་འགྱུར་བ་མེད་པའི་བདེ་སྐྱིད་ཅིག་ཐོབ་དགོས་ཡོད་ན། ད་ཐབས་ལམ་འདི་རྒྱུད་ལ་མ་སྐྱེས་རང་སྐྱེས་རེད་ཤག་བསམ་པའི་དེ་འདྲས་ཅིག་ཡིད་ཆེས་དང་ཅིག་ལེན་ཡོང་དུས། དེ་རྒྱུད་ལ་སྐྱེ་ཡ་འབད་བརྩོན་བྱེད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་རེད་གསུང་ཡ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཨེམ་ཆི་མཁས་པ་ཅིག་དང་། ད་ག་ནང་བཞིན་ཨེམ་ཆི་དེ་གིས་སྨན་དང་འདི་འདྲས་ཅིག་སྤྲད་པ་ཡིན་ན་ཡང་། སོ་སོ་བའི་སྨན་གྱི་འགྲོ་སྟངས་དེ་ཚོ་ཡག་པོ་མ་ཤེས། དེ་འདྲས་ཅིག་ཡིན་དུས་སྨན་ཟ་སྟངས་ནོར་ཡོང་གི་རེད། འཁྲུག་ཡོང་གི་རེད། ཞོགས་པ་ཟ་ཡ་དེ་དགོང་དག་ཟས། དགོང་དག་ཟ་ཡ་དེ་ཞོགས་པ་ཟས། པའི་སྨན་རིལ་བུ་གཅིག་ཟ་ཡ་གཉིས་ཟས་ནས་ཡང་སྐབས་རེ་གོ་ལོག་ཟ་ཡ་ཡིན་དུས། ནམ་རྒྱུན་ནད་གཡོག་ཟ་ཡ་དེ་གལ་ཆེན་པོ་བརྩི་གི་འདུག་བ། ནད་གཡོག་ཟ་ཡ་དེ་ཁོ་སྨན་དེ་ཚོ་ཟ་ལུགས་ཟ་སྟངས་དང་འཕྲོད་བསྟེན་དེ་ཚོ་ལ་ཉམས་མྱོང་ཡག་པོ་ཡོད་པ་ཡིན་ཙང་། ཉམས་མྱོང་དེ་གཞི་ལ་བཞག་ནས་ང་ཚོ་ལ་ལམ་སྟོན་བྱས་ཡིན་དུས། ཨ་ནི་ང་ཚོ་པའི་སངས་རྒྱས་ཀྱི་ཁ་ས་ཨེམ་ཆི་གིས་ཇི་ལྟར་ལམ་སྟོན་བྱས་པ་དེའི་ནང་བཞིན་ཏག་ཏག་ཐབས་ལམ་དེ་ལ་ཡ་མ་ནོར་བ་ཅིག་དང་ཡག་པོ་ཅིག་འགྲོ་ཐུབ་དུས། ཨ་ནི་ན་ཚ་དྲག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་དགེ་འདུན་དཀོན་མཆོག་ཟེར་དུས་སངས་རྒྱས་ཀྱི་སྡུག་བསྔལ་སེལ་ཡག་གི་ཐབས་ལམ་དང་བདེ་སྐྱིད་སྒྲུབ་པའི་གི་ཐབས་ལམ། ད་ཆོས་དཀོན་མཆོག་ཟེར་ཞིག་ཡོད་རེད་བ། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་རྒྱུད་ལ་ཡོད་བསྡད་མཁན་གྱི་ཉམས་མྱོང་ཡག་པོ་ཡོད་བསྡད་མཁན་དགེ་འདུན་དེ་ཚོ་ལ་དགེ་འདུན་དཀོན་མཆོག་ཟེར་གྱི་རེད། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པ་དེ། པཎ་གྲུབ་17་ལ་སོགས་པ་དེ་ཚོ་རེད། དེ་ཚོ་ལ་ང་ཚོའི་ངོས་ནས་ཡིད་ཆེས་དང་དད་པ་བྱས་པ་ཡིན་ན། ཁོང་རྣམ་པ་ཚོ་གིས་སངས་རྒྱས་ཀྱིས་གསུངས་པ་དེ་ང་ཚོ་ལ་འགྲེལ་བཤད་སྐྱོན། སངས་རྒྱས་ཀྱིས་གསུངས་པ་དེ་ང་ཚོ་ལ་ངོ་སྤྲོད་གནང་། དེ་འདྲ་ཅིག་གནང་པ་དེ་ང་ཚོ་འཇུག་ན་ང་ཚོ་ཕན་གྱི་འདུག་བ། དེ་ཡིན་དུས། གང་ལྟར་ནང་པ་ཡག་པོ་ཅིག་ཆགས་ཡ་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡག་པོ་ཅིག་ཆགས་ཡ་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་ཐབས་ཚུལ་དེ་ཡག་པོ་ཅིག་ང་ཚོས་ལག་ལེན་བསྟར་ནས། ཨ་ནི་ང་ཚོ་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་མ་ནོར་བ་ཅིག་འགྲོ་ཡ་ལ་ཡ། གཞི་རྩ་རེ་ཅིག་དེ་སྐྱབས་འགྲོ་དེ་ཆགས་བསྡད་ཡོད་རེད། འདི་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་ནའི་འདྲ། ཉམས་ལེན་གྱི་དང་པོ་དེ་ལ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ནས་སྐྱབས་འགྲོ་གསུང་དགོས་ཡ་དེ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར། གཉིས་པ་དེ་ད་གིན་ངས་སྡིག་པ་བཤགས་ཞེས་ཞུས་སོང་བ། སྡིག་པ་བཤགས་ཡ། དེ་ཡིན་དུས་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས་སྡིག་པ་བཤགས་ཡ་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་དེ་འདྲ་བའི་ཉམས་ལེན་ཡག་པོ་བྱུང་ཡ། ཉམས་ལེན་གོང་འཕེལ་ཡོང་ཡ། ཡོང་དང་མ་ཡོང་མང་པོ་ཅིག་དེ་ག་རེ་ཟེར་ན། ད་འགལ་རྐྱེན་སྡིག་པ་དང་སྒྲིབ་པ་དེ་ཚོ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་ཉམས་ལེན་ཡག་པོ་ཡོང་ཡ་ཡོད་མ་རེད། ཉམས་ལེན་ཡག་པོ་ཡོང་ཡ་ལ་ཡ་འགལ་རྐྱེན་གཙོ་བོ་ཅིག་དེ་སྡིག་པ་ཆགས་ཀྱི་ཡོད་རེད། རྗེ་རིན་པོ་ཆེ་གིས་སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། ལྷག་པར་ལས་སྒྲིབ་སྦྱོང་ལ་གནད་ཆེ་བས། ང་ཚོ་ཉམས་ལེན་ཅིག་བྱེད་ག་ཕྱིན་བྱེད་དུས་ཡར་རྒྱས་ཁྱོན་ནས་འགྲོ་མ་ཐུབ། ཅིག་བསམ་བློ་དེ་ཅིག་སེམས་རེ་ཞིག་འདུལ་ཡ་ཐབས་ཤེས་བྱས་ནས་སེམས་འདུལ་མ་ཐུབ། བསམ་བློ་དེ་ཆོས་སུ་འགྲོ་མ་ཐུབ། ཆོས་ཅིག་བྱེད་དགོས་བསམ་ནས་ཆོས་ལམ་དུ་མ་འགྲོ་ཡ་མང་པོ་ཅིག་དེ་ག་རེ་ཟེར་ན་སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། སྒོ་གསུམ་འདི་སྡིག་པ་གི་དབང་དུ་ཤུགས་ཆེན་པོ་སོང་བ་ཡིན་ཙང་། དེ་ལ་བརྟེན་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ལྷག་པར་ལས་སྒྲིབ་སྦྱོང་ལ་གནད་ཆེ་བས། ད་སྒྲིབ་པ་སྦྱང་དགོས་རེད། སྡིག་པ་བཤགས་དགོས་རེད་ཟེར་ནས་འདི་གསུང་གི་འདུག་བ། དེ་འདྲ་ཡིན་དུས་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་སྡིག་བཤགས་བྱས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཞིང་ཁའི་ནང་ལོགས་ལ་ཡ། སྟོན་ཐོག་ཡག་པོ་ཅིག་སྐྱེ་དགོས་ཀྱི་ཡོད་ན། སྔོན་ལ་ཞིང་ཁ་འདིའི་ནང་ལོགས་ལ་ཡ། ས་སྙིགས་དང་གད་སྙིགས་དང་ད་འདི་འདྲས་པའི་ཚ་རོ་ཚོ་རོ་དེ་ཚོ་གཙང་སེལ་བྱེད་དགོས་རེད་བ། གཙང་མ་བྱས་བྱས་དེ་ནས་ས་བོན་བཏབ་བྱེད་དགོས་རེད་བ། འདི་ནང་བཞིན་གྱི་ང་རང་ཚོའི་རྒྱུད་ལ་ཡ་གཙང་སེལ་བྱེད་ཡག་གི་ཚོད་དེ་སྡིག་པ་བཤགས་ཡ་དེ་རེད། དེ་འདྲ་བའི་སྡིག་པ་བཤགས་ནས་རྒྱུད་དེ་གཙང་སེལ་བྱས་ནས་ད་སྟོན་ཐོག་ག་རེ་བཏབ་དགོས་རེད་ཟེར་ན། ཨ་ནི་ཆོས་ཉམས་ལེན་དེ་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྡིག་པ་ཐམས་ཅད་སོ་སོར་བཤགས་བྱས། སྡིག་བཤགས་བྱེད་ཡ་དེ་བྱས། འགྲོ་བའི་དགེ་ལ་རྗེས་ཡི་རང་། ད་རྗེས་སུ་ཡི་རང་། རྗེས་སུ་ཡི་རང་གསུང་དགོས་ཡ་དེ་ག་རེ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཉམས་ལེན་གོང་འཕེལ་ཡོང་ཡ་དང་དེ་ཚོ་ལ་ཡ། གཅིག་ནས་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་རེད། བརྩོན་འགྲུས་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། དེ་དང་མཉམ་དུ་གལ་ཆེ་ཤོས་ཅིག་དེ་མཐུན་རྐྱེན་དེ་བསོད་ནམས་ཆགས་ཀྱི་ཡོད་རེད། བསོད་ནམས་ཀྱི་རྒྱབ་རྟེན་མ་འཁྱོག་པ་ཡིན་ན་ཆོས་ཉམས་ལེན་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། འགལ་རྐྱེན་མང་པོ་ཡོང་གི་རེད། བར་ཆད་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་བསོད་ནམས་ཀྱི་རྒྱབ་འཁྱོག་དགོས་རེད། བསོད་ནམས་རྣམ་སྨིན་བདེ་སྟེ་སྡུག་བསྔལ་ཐམས་ཅད་སེལ། སངས་རྒྱས་བཅོམ་ལྡན་འདས་ཀྱིས་བསོད་ནམས་ཀྱི་རྣམ་སྨིན་དེ་ང་རང་ཚོ་བདེ་བ་ཡོང་བ། ད་ག་ནང་བཞིན་གྱི་སྡུག་བསྔལ་སེལ་ཡག་མཐའ་མ་དེ་ལ་ཡ་བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་བྱས་ནས། བསོད་ནམས་རྒྱ་ཆེན་པོ་ཞིག་ཡོད་པ་ཡིན་ན་སོ་སོ་བསམ་པ་ནང་བཞིན་གྱི་བསམ་དོན་འགྲུབ་ཡག་ལ་ཡ་རྐྱེན་དབང་བར་ཆད་མེད་པ་རེད་བ། ཡོང་གི་རེད། དེ་འདྲ་ཡིན་དུས་ཆོས་ཉམས་ལེན་བྱེད་ཡག་ལ་ཡ་བསོད་ནམས་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་གོང་ནས་གོང་དུ་འཕེལ་ཡག་ལ་བསོད་ནམས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་བསོད་ནམས་དེ་ལས་སླ་པོའི་ཐོག་ནས་བསོད་ནམས་རླབས་ཆེན་པོ་བསགས་ཡག་གི་ཐབས་ལམ་ཡོད་ན་མེད་ན་གཅིག་དེ་རྗེས་སུ་ཡི་རང་ཆགས་བསྡད་ཡོད་རེད། ཕར་ཕྱོགས་དེ་ལ་ཡ་པའི་མི་བརྒྱ་ཕྲག་མང་པོ་འཛོམས། དེ་ནས་པའི་འགྲོ་སོང་མང་པོ་བཏང་། དཀའ་ལས་མང་པོ་བརྒྱབ་ནས་ད་དེ་བ་མཆོད་པ་བཞེངས། ཚོགས་ཕུལ། པའི་དགེ་བ་དེ་ཞེ་པོ་ཅིག་གནང་། སོ་སོ་ནང་ལ་བསྡད་སྐྱིད་ཉལ་བརྒྱབ། ཡིན་ནའི་བསམ་བློའི་ནང་ལོགས་ནས་ད་ཁོང་ཚོ་དཔེ་ཞེ་པོ་ཡག་པོ་རེད། དངོས་གནས་དྲང་གནས་བསོད་ནམས་བསགས། དེ་འདྲས་ཅིག་གིས་དཔེ་བྱས་པ་དེ་དངོས་གནས་ལས་སླ་པོ་མ་རེད། ཞེ་པོ་ཡག་པོ་རེད་བསམ་པའི་སེམས་ནང་འདི་བསམ་བསྡད་པ་ཡིན་ན། སོ་སོས་འགྲོ་སོང་བཏང་དགོས་མ་རེད། དཀའ་ལས་རྒྱག་དགོས་མ་རེད། དེ་ལས་བསོད་ནམས་ག་ལ་གང་འཚམ་ཞིག་ཐོབ་ཡོང་གི་ཡོད་རེད། ནམ་རྒྱུན་གང་ཟག་གཞན་དག་ཅིག་གིས་བསོད་ནམས་བྱ་བ་བཟང་པོ་ཅིག་བྱས་པ་དེ་ལ་སོ་སོའི་ངོས་ནས་རྗེས་སུ་ཡི་རང་བྱས་ནས། སོ་སོ་གང་ཟག་གཞན་དེ་ལས་ཅིག་ད་དབང་པོ་ཡིན་ནའི་འདྲ། ཆོས་ཀྱི་གནས་ཚད་མཐོ་བ་ཡིན་ན་གང་ཟག་གཞན་དེ་ལས་བསོད་ནམས་བསགས་པ་ལས་ལྷག་པ་འདྲ་པོ་ཅིག་རྗེས་སུ་ཡི་རང་བྱས་ནས་ཡོང་གི་རེད་གསུང་གི་ཡོད་རེད། ད་གང་ཟག་གཞན་དེ་སོ་སོ་ལས་པའི་ཞེ་པོ་ཅིག་གི་ཚད་མཐོ་བ། ཉམས་ལེན་གྱི་ཚད་མཐོ་བ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་། གང་ཟག་གཞན་གྱི་དགེ་བ་དེ་ལ་སོ་སོའི་ངོས་ནས་རྗེས་སུ་ཡི་རང་ཡག་པོ་ཅིག་བྱས་པ་ཡིན་ན། ཕན་ཡོན་བསོད་ནམས་བརྒྱ་ཆ་100་མ་ཐོབ་པ་ཡིན་ན་ཡང་ག་ལ་གང་འཚམ་ཞིག་ཐོབ་ཀྱི་ཡོད་པ་གསུང་གི་ཡོད་རེད། རེད་བ། དེ་འདྲས་ཡིན་དུས་འབད་པ་ཆུང་ངུས་རླབས་ཆེན་ཚོགས་བསགས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར་ནས། འབད་པ་ཆུང་ངུ་ལས་སླ་པོ་ཅིག་གི་ཐོག་ནས། རླབས་ཆེན་ཚོགས་བསགས་པ། བསོད་ནམས་རླབས་ཆེན་པོ་བསགས་ཡ་དེ་ག་རེ་རེད། ཐབས་ལམ་ག་རེ་རེད་ཟེར་ན། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས། གཞན་གྱིས་དགེ་བ་བྱས་པ་དེ་ལ། གཞན་གྱིས་བསོད་ནམས་བསགས་པ་དེ་ལ། གཞན་གྱིས་བྱ་བ་བཟང་པོ་བྱས་པ་དེ་ལ་ཕྲག་དོག་མ་བྱས་པ་བྱས། འགྲན་སེམས་མ་བྱས་པ་བྱས། ཁ་མ་བཏང་བ་བྱས། དེ་ལས་ལྡོག་སྟེ་སེམས་གཏིང་ནས་ཡི་རང་བྱས་པ་ཡིན་ན། དེ་ལས་སླ་པོའི་ཐོག་ནས་བསོད་ནམས་རྒྱ་ཆེན་པོ་བསགས་ཡ་གི་ཐབས་ལམ་བླ་ན་མེད་པ་དེ་ཡིན་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཞིང་ཁ་དེ་གཙང་སེལ་བྱས། དེའི་ནང་ལ་ས་བོན་བཏབ། དཀའ་ལས་བརྒྱབ་ནས་བཏབ། ཡིན་ན་ཡང་མཐུན་རྐྱེན་ཆུ་དང་ལུད་དང་དྲོད་དང་དེ་འདྲ་མ་ཚང་ན་སྟོན་ཐོག་སྐྱེ་གི་མ་རེད་བ། རེད་བ། དེ་ཡིན་དུས་ད་ཞིང་ཁ་སྡིག་བཤགས་བྱས་ནས་རྒྱུད་དེ་དག་པར་བྱས། དེའི་སྒང་ལ་སོ་སོའི་ངོས་ནས་ད་ཆོས་ཉམས་ལེན་དང་འབད་བརྩོན་བྱས། དེ་འདྲ་བྱས་པ་ཡིན་ན་མཐུན་རྐྱེན་བསོད་ནམས་ཀྱི་རྒྱབ་མ་འཁྱོག་ན། རེད་བ། བར་ཆད་མང་པོ་ཡོད་རེད། ཉམས་ལེན་གོང་ནས་གོང་དུ་འཕེལ་གྱི་ཡོད་མ་རེད། དེ་ཡིན་དུས་དེའི་ཆེད་དུ་བསོད་ནམས་རྒྱ་ཆེན་པོ་བསགས་དགོས་དུས། དེའི་ཐབས་ལམ་བླ་ན་མེད་པ་ཅིག་རྗེས་སུ་ཡི་རང་རེད། འོ་ཡ། ད་དེ་འདྲ་ཅིག་བྱས། དེ་འདྲ་བའི་སྐྱབས་འགྲོ་སྡིག་བཤགས་ཡི་རང་ལ་སོགས་པ་འདུག་དགོངས་པ་བཞེས་ནས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱེད་བསམ་པའི་དགོངས་པ་བཞེས་ཡ་བྱས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཟེར་དུས་ད་ག་སེ་བྱས་ཁ་ནས་གསུང་བ་ཙམ་མ་ཡིན་པ། བསམ་བློའི་ནང་ཚོར་བ་ཅིག་སླེབས་པའི་ཐོག་ནས། ཅིག་སེམས་ཅན་ཐམས་ཅད་ཟེར་དུས་ཕྱོགས་གཅིག་ནས་འདུག་ལྟ་ཡིན་དུས་སོ་སོ་དང་འབྲེལ་བ་མེད་དེ་འགྱུར་འདྲ་བོ་ཅིག་རེད་བ། སེམས་ཅན་གཞན་དང་གཞན་གྱི་ཆེད་དུ་ངས་བསམ་བློ་བཏང་དགོས་ཡ་དང་འགན་འཁྱེར་དགོས་ཡ་མེད་འགྱུར་འདྲ་བོ་ཅིག་ཡོད་རེད། དེ་ལས་དོན་དངོས་ཡོད་ལ་དགོངས་པ་ཅིག་བཞེས་པ་ཡིན་ན། སེམས་ཅན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་། སྐྱེ་བ་སྔ་མ་དང་སྔ་མ་དང་སྔ་མ་རྣམས་སུ་སོ་སོ་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་བྱེད་མྱོང་བ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཚེ་འདི་གི་ཕ་མ་གི་བཀའ་དྲིན་བསྐྱངས་པ་ནང་བཞིན་གྱི་སེམས་ཅན་སུ་འདྲ་རེ་ཞིག་ཡིན་ན་ཡང་། སོ་སོ་ལ་ཡ། ད་དུས་སྔ་མ་སྔ་མ་རྣམས་སུ་བཀའ་དྲིན་བསྐྱངས་པ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དུས་སྔ་རྗེས་གཅིག་དང་དྲན་མ་དྲན་གཅིག་རེད་མ་གཏོགས་པའི། སོ་སོའི་ཆེད་དུ་བློས་བཏང་བྱས་པ་གཅིག་པ། དཀའ་ལས་བརྒྱབ་པ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས། སེམས་ཅན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་ད་དངོས་གནས། ནམ་རྒྱུན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་བ། ཁྱི་དེ་འདྲས་ལ་མི་དེ་འདྲས་ཀྱིས་ཉེས་རྡུང་བཏང་དེ་འདྲས་བྱེད་དུས་ཁྱི་ངུ་ད་སྐད་རྒྱག་པ་རེད་བ། དེ་འདྲས་སྐད་རྒྱབ་དུས་དཔེ་མཚམས་མཚམས་ཨ་མ་ཟེར་ནས་དཔེ་ཨ་མ་གི་དཔེ་མིང་བོས་ནས་དུས་གསུང་ཤོར་གི་ཡོད་རེད་བ། དེ་འདྲས་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས། སེམས་ཅན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་། ད་མ་བྱས་མྱོང་པ་ཡིན་པ་དང་དེ་འདྲས་དགོངས་པ་བཞེས་ནས། ད་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དེ་ཚོ་དགོངས་པ་བཞེས། ད་སེམས་ཅན་དེ་དག་དངོས་གནས་ནད་ན་ཚ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་ད་ལས་ཀའི་ཐོག་ལ་ཡིན་ན་ཡང་ཅིག་དཀའ་ངལ་མང་པོ་ཞིག་ང་ཚོ་མིའི་ནང་ལ་ཆ་བཞག་པ་ཡིན་ན་དཀའ་ངལ་ད་ཞེ་པོ་ཅིག་མང་པོ་རེད། ད་ང་ཚོ་གཞུང་གི་ནང་ནས་སོང་ནས་སྡུག་བསྔལ་བརྒྱད་བསམ་པ། སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་གསུམ་བསམ་པ་མང་པོ་ཞེ་དྲག་གསུང་གི་ཡོད་རེད། ང་ཚོ་མི་རེ་ཞིག་གི་དབང་དུ་བྱས་པ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དང་། འདུག་བ། ད་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཅིག་འདི་བསྒྲུབ་ན་འདི་བསྒྲུབ་ན་འདི་བྱུང་ན་བྱུང་ན་བྱུང་ན་བསམ་ནས་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པའི་ཐོག་ཏུ་བབས་པའི་སྡུག་བསྔལ། ད་ནད་ན་ཚ་མ་བྱུང་ན་བསམ་ནས་ནད་ན་ཚ་བྱུང་ཡ། ལས་ཀ་ལ་བར་ཆད་ཅིག་མ་བྱུང་ན་བསམ་ནས་ལས་ཀ་ལ་བར་ཆད་བྱུང་ཡ་སྡུག་བསྔལ། འདུག་བ། མི་འདོད་པའི་ཐོག་ཏུ་བབས་པའི་སྡུག་བསྔལ་ལ་ད་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་མི་ལ་ཡིན་ནའི་དེའི་སྡུག་བསྔལ་དེ་འདྲ་ཡོད་རེད་ལ། འགྲོ་བ་གཞན་དང་གཞན་ཡིན་ནའི་དེ་བས་བཤད་མ་དགོས་པ་ཞིག་རེད། དམྱལ་བ་ལ་དམྱལ་བ་ད་དཔེ་ཚ་གྲང་གི་སྡུག་བསྔལ་དང་། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་དང་། དུད་འགྲོ་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ་དང་། ད་དེ་འདྲ་མང་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། སེམས་ཅན་དེ་དག་གི་སྡུག་བསྔལ་སྣ་ཚོགས་ཀྱི་དགོངས་པ་བཞེས་ནས། མདོར་བསྡུ་ན་ལམ་གཙོའི་ནང་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བས་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། འགྲོ་བ་སེམས་ཅན་དེ་དག་སྐྱེ་རྒ་ན་འཆི་གི་སྡུག་བསྔལ་འོང་། སྡུག་བསྔལ་མྱངས་བསྡད་ཀྱི་ཡོད་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་མྱོང་ཡ་དེ་ཡང་སུ་གཅིག་གིས་འདི་འདྲ་ཅིག་སྡུག་བསྔལ་བྱུང་ན་བསམ་མཁན་ཡོད་མ་རེད། དེ་ལས་འདི་འདྲ་ཅིག་མ་འདོད་བཞིན་དུ་ཡོང་དགོས་དེ་ལས་ཀྱི་དབང་དུ་སོང་ནས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། འདི་འདྲ་བའི་ལས་དེ་ཡང་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ། ལྕགས་ཀྱི་དྲ་བ་ནང་བཞིན་གྱི་དཔེ་གཞིག་པར་དཀའ་བའི་བདག་འཛིན་གྱི་དབང་གིས་ཡོང་བསྡད་ཀྱི་ཡོད་རེད། འདི་འདྲ་བའི་བདག་འཛིན་དེ་ཡང་མ་རིག་མུན་པ་སྨག་བཞིན་ཀུན་ནས་གཏིབས། མ་རིག་པའི་རྨོངས་པ་དེའི་དབང་དུ་སོང་ནས་འདུག་སེ་མྱངས་བསྡད་ཀྱི་ཡོད་རེད། འདི་འདྲ་ཅིག་མྱངས་ནས་མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། སྐྱེ་བ་གཅིག་གཉིས་ཙམ་མ་ཡིན་པ། མུ་མེད་པ་མཐའ་མེད་པ་འཁོར་བའི་ནང་ལོགས་ལ་ཡང་ནས་ཡང་ནས་ཡང་ནས་ཡང་དུ་འདུག་སེ་འཁོར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་རྒྱུན་ཆད་པར་མེད་པར་མནར་བའི་དེ་འདྲ་ཅིག་ངང་ཚུལ་སེམས་ནས་སེམས་མཆོག་བསྐྱེད་པར་མཛོད་གསུངས་པ་ནང་བཞིན་གྱི་འགྲོ་བ་སེམས་ཅན་དེ་དག་སྡུག་བསྔལ་མནར་ཚུལ་འདི་འདྲ་ཅིག་དགོངས་པ་བཞེས་ནས་ད་སྙིང་རྗེ་བསམ་པ་ཅིག་བྱས། འདི་འདྲ་བའི་ད་སྙིང་རྗེ་ཀུན་ནས་མནར་ནས་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་བ་ཅིག་ཁུར་ད་ང་ལ་བབས་བསྡད་ཡོད། འགན་འདྲ་བོ་དེ་ང་ལ་བབས་བསྡད་ཡོད། དེ་ཡིན་དུས་ད་ངས་སེམས་ཅན་དེ་དག་གི་སྡུག་བསྔལ་བྲལ་ཡག་གི་ཆེད་དུ་ད་ངས་ཅིག་འབད་བརྩོན་ཅིག་བྱེད་ཀྱི་ཡིན། ཐབས་ལམ་ཅིག་བསྟེན་གྱི་ཡིན། ད་ཐབས་ལམ་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཡིན་པ་རེད། ད་ལྟའི་ང་རང་ང་རའི་གནས་སྟངས་འདི་ནི་ཐ་མལ་པ་འདི་འདྲས་ཅིག་གི་ཐོག་ནས་གནས་བསྡད་དུས་སེམས་ཅན་ཐམས་ཅད་བཞག་ཞོག་སོ་སོ་རང་མགོ་ཐོན་ཡ་ཁག་པོ་རེད། དེ་ཡིན་དུས་ད་ངས་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཅིག་བསྒྲུབས་ནས། སེམས་ཅན་དེ་དག་གི་ཕན་པ་རེད་བ། སེམས་ཅན་དེ་དག་ལ་ཕན་པ་རྒྱ་ཆེན་པོ་ཞིག་བྱེད་བསམ་པ་ཞིག་འདུག་ཅེས་དགོངས་པ་བཞེས། དེ་ཡིན་དུས་དེ་འབྲས་བུ་ལ་དམ་བཅའ་བ་ཟེར་གྱི་ཡོད་རེད། སེམས་ཅན་དེ་དག་གི་ཆེད་དུ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཞེས། དེ་ནས་རྒྱུ་ལ་དམ་བཅའ་བ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པའི་སེམས་བསྐྱེད་པ། སྨོན་པ་སེམས་བསྐྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ག་རེ་དགོས་རེད་ཟེར་ན། སངས་རྒྱས་གོ་འཕང་ཐོབ་ན་བསམ་ནས་ཞེ་པོ་ཅིག་རེ་བ་བརྒྱབ་པའི་སྨོན་ལམ་བརྒྱབ་ནས་ཐོབ་ཐུབ་ཀྱི་མ་རེད་བ། ད་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཆེད་དུ་ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་ཆོས་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ན། སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་ལ་འཇུག་ནས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་རྒྱུ་ཚོགས་དེ་ཚོ་ངས་སྒྲུབ་པ་ཡིན་བསམ་པ་ཅིག་ཐུགས་ལ་བཞག་ནས། རྒྱུ་ཚོགས་དེ་ཚོ་ལ་འཇུག་པར་བྱེད་ཀྱི་ཡིན་ཟེར་ནས་སོ་སོ་དམ་བཅའ་འདྲ་བོ་བཞག་ནས། རྒྱུ་ལ་དམ་བཅའ་བ་ཟེར་གྱི་ཡོད་རེད། མདོར་བསྡུས་ན། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བཟུང་ཟེར་དུས་སོ་སོའི་བསམ་བློའི་ནང་ལ་ངས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་ངས་སྒྲུབ་པར་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བཞག་ཡ་དེ་ཆགས་ཀྱི་ཡོད་རེད། རེད་བ། དམ་བཅའ་བཞག་སྡོམ་པ་བཟུང་ཟེར་འདི་རེད། ད་འདི་དམ་བཅའ་བཞག་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དང་པོ་དེ་ཕན་ཐོགས་བསོད་ནམས་བསགས་ཡ་ལ་བསམ་བློ་བཏང་པ་ཡིན་ན་ཧ་ལས་པ་ད་འདི་ལས་ལྷག་བསོད་ནམས་བསགས་ཡ་མེད་པ་འདྲ་བོ་གསུང་གི་ཡོད་རེད། བྱང་ཆུབ་སེམས་ཀྱི་བསོད་ནམས་ཀྱིས། དེ་ལ་གལ་ཏེ་གཟུགས་ཅན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་བྱང་ཆུབ་སེམས་འདི་འདྲས་ཅིག་བསྒོམས་ནས་འདི་འདྲས་ཅིག་བསམ་བློ་བཏང་ནས་ཉམས་ལེན་བྱས་པ་ཡིན་ན་འདིའི་བསོད་ནམས་འདི་ད་དཔེ་ནམ་མཁའི་ཁམས་ཀྱི་ནང་ལོགས་ལ་ཡ་དཔེ་ཤོང་གི་མ་རེད། ནམ་མཁའི་ཁམས་ལ་ཤོང་གི་མ་རེད་གསུང་ཡ་དེ། དེ་འདྲ་བའི་བསོད་ནམས་དེ་གལ་སྲིད་གཟུགས་སུ་གྲུབ་པོ་ཡོད་པ་ཡིན་ན་ནམ་མཁའི་ཁམས་དེ་ན་ཤོང་ཐུབ་ཀྱི་མ་རེད་ཟེར་ནས་གསུང་གི་ཡོད་རེད། ད་འདི་འདྲ་བའི་བྱང་ཆུབ་སེམས་བསྒོམས་ནས་དེའི་ཕན་ཡོན་དེ་མཐའ་ཡས་པ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྤྱོད་འཇུག་གི་ནང་ལོགས་ལ་ཡ་གསུང་གི་འདུག་སེམས་ཅན་གཅིག་གི་ཀླད་ནད་ཙམ། བསལ་ལོ་སྙམ་ནས་བསམ་ལྡན་པས། མི་གཅིག་དཔེར་ན་མགོ་ཞེ་པོ་ཞིག་ན་གི་ཡོད་ན་སྙིང་རྗེ། ད་མི་དེ་མགོ་ན་གི་འདུག་གང་དྲག་བསམ་ནས་སྙིང་རྗེ་ཀུན་ནས་བསླངས་ནས་མི་དེ་མགོའི་ན་ཚ་དྲག་རོགས་བྱས་ན་བསམ་པའི་ཕན་སེམས་ཡག་པོ་ཞིག་ཡོད་པ་ཡིན་ན། ཕན་སེམས་འདི་རླབས་ཆེན་པོ་རྩ་ཆེན་པོ་ཞིག་ཡོད་པ་ཡིན་ཙང་ཕན་སེམས་དེའི་དབང་གིས་བསོད་ནམས་དེ་དཔག་ཏུ་མེད་པ་བྱུང་གི་ཡོད་རེད། དེ་འདྲས་ཅིག་ཡིན་སྟབས་སེམས་ཅན་གཅིག་ལ་དམིགས་ནས་སྡུག་བསྔལ་བྱེ་བྲག་པ་མགོ་ཡི་ན་ཚ་འདྲ་བོ་ཅིག་ལས་ཐར་བ་བྱས་ན་བསམ་པ་དེ། ཕན་སེམས་དེ་གི་དབང་གིས་བསོད་ནམས་དཔག་མེད་ལྡན་རྒྱུ་ད་ཡོང་གི་ཡོད་པ་ཡིན་ན། སེམས་ཅན་རེ་རེ་ཡང་མེད་ག་ས་སེམས་ཅན་རེ་རེ་མི་འདུག་དཔག་ཏུ་མེད་པ་བསལ་ཕྱིན་ཆད། རེ་རེ་བདེ་བ་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། དེ་འདྲས་བྱེད་དུས་ད་བྱང་ཆུབ་སེམས་དང་འབྲེལ་ནས་བསམ་བློ་ཞིག་བཏང་ཡོང་དུས་སེམས་ཅན་བྱེ་བྲག་པ་གཅིག་གཉིས་མ་ཡིན་པ་སེམས་ཅན་ཐམས་ཅད་ལ་དམིགས་ནས། སྡུག་བསྔལ་སེལ་ཡ་དེ་ཡང་ནད་པའི་ཁ་སྐོམ་ཡ་འདྲ་བོ་མགོ་ན་ཡ་གི་སྡུག་བསྔལ་སེལ་ཡ་ཙམ་མ་ཡིན་པ་སྡུག་བསྔལ་རྒྱུ་དང་བཅས་པ་མདོར་བསྡུས་པ་ཡིན་ན། པའི་སེམས་ཅན་དེ་དག་འཁོར་བ་དང་། ཨ་ནི་ངན་སོང་གི་སྡུག་བསྔལ་ལ་སོགས་པ་ལས་པའི་གཏན་དུ་གྲོལ་བསམ་པའི་འདི་འདྲ་ཅིག་བསམ་བློ་ཅིག་ཡོད་པ་ཡིན་དུས། ད་དེ་བརྗོད་མ་ཐུབ་ཡས་ཕན་ཡོན་ཆེན་པོ་ཞིག་རེད། ད་འདི་སྤྱོད་འཇུག་ནང་ཞེ་པོ་ཅིག་གསུང་གི་ཡོད་པ། འོ་ཡ། ད་འདི་འདྲས་ཅིག་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་བསོད་ནམས་བསགས་ཡ་ལ་ཡིན་ནའི་ད་འདི་ལས་ལྷག་པ་མེད་པ་ཅིག་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་བྱང་ཆུབ་སེམས་སྒོམ་ཤོག་སྒོམ་ཤོག་སྒོམ་ཤོག་བཀའ་གནང་གི་འདུག་བ། སྡིག་པ་བཤགས་ཡ་ལ་ཆ་བཞག་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ནས་འདི་འདྲས་ཅིག་བྱས་པ་ཡིན་ན་དེ་ལས་ལྷག་མེད་པ་ཅིག་ཆགས་བསྡད་ཡོད་རེད། འོ་ཡ། དེ་ནས་འོ་ཡ། ག་རེ་ཟེར། ད་སྤྱོད་འཇུག་ནང་ལོགས་ལ་ཡ། དེ་ནས་རྫོགས་པ་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། ད་སྡིག་པ་ཤུགས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན་ཡང་འདི་དག་ཡ་ལ་ཡ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་ཡོད་མ་རེད་ཅེས་འདི་གསུང་གི་ཡོད་རེད། དེ་འདྲ་བའི་བྱང་ཆུབ་ཀྱི་སེམས་བསྒོམས་ནས་བསོད་ནམས་བསགས་ཡག་དང་སྡིག་པ་དག་ཡག་ལ་སོགས་པ་ལ་ཡ་ཧ་ཅང་གི་ནུས་སྟོབས་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ད་འདི་འདྲས་ཅིག་ང་ཚོ་དགོངས་པ་བཞེས་ནས་འདི་འདྲས་ཅིག་ཆགས་ཡོང་དུས་མ་འོངས་པ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ངོ་མ་ཅིག་ང་ཚོ་རྒྱུད་ལ་སྐྱེ་ཡག་ལ་ཡིན་ན་ཡང་བག་ཆགས་བཞག་གི་ཡོད་རེད། རེད་བ། ཁང་པ་མ་བཟོ་ནས་རྩིག་གདན་བཞག་པ་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད། དེའི་སྒང་ལ་ཡང་ངས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་གོ་འཕང་སྒྲུབ་པ་ཡིན། སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་རྒྱུ་ཚོགས་སྒྲུབ་པ་ཡིན་ཟེར་ནས་དམ་བཅའ་ཅིག་བཞག་དེ་འདྲ་ཅིག་བྱས་ཡོང་དུས་ད་ངས་དམ་བཅའ་ཅིག་བཞག་པ་ཡིན། དེ་ཡིན་དུས་ད་ངས་དེ་སྒྲུབ་དགོས་ཡོད། བསམ་བློ་དེ་བཏང་དགོས་ཡོད་བསམ་པའི་ནུས་པ་ཡང་ཆེ་ཡོང་གི་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་དམ་བཅའ་ཡག་པོ་ཅིག་བཞག་དེ་འདྲ་ཅིག་བྱས་པའི་རྗེས་ལ་ཡང་སོ་སོའི་ངོས་ནས་གཞན་ལ་གནོད་པ་ཅིག་བྱས་པའི་འདུག་བྱེད་རོགས་བྱེད་དུས་ཨོ་དེ་འགྲིག་གི་མ་རེད། ངས་སྔོན་མ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ཡིན། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་ཨོ་ད་ངས་བྱང་ཆུབ་སེམས་ཀྱི་ཐོག་ལ་ཡ་དེ་ཅིག་བསམ་བློ་ཞིག་བཏང་དགོས་རེད། སྔར་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ཡིན་བསམ་བསམ་ཡོང་གི་རེད་བ། དེ་ཡིན་དུས་བྱང་ཆུབ་སེམས་ཀྱི་ཉམས་ལེན་དང་འབྲེལ་བའི་རེད་བ། དེ་འདྲ་བའི་ཉམས་ལེན་གྱི་གནད་དེ་ཚོ་གོང་ནས་གོང་དུ་འཕེལ་ཡ་ལ་ཡང་ཞེ་པོ་ཅིག་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་འདུག་སྡོམ་པ་ཞུ་ཡ་དེ་རྣམ་པ་ཚོ་ཡིན་ནའི་ད་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས་འདུག་གསན་རོགས་གནང་། ད་དེ་ཕེབས་དེ་ཡིན་ད་ཕལ་ཆེན་ཕལ་མོ་རེ་བྱས་ཏེ་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་གི་སྐལ་བ་བཟང་པོ་མང་པོ་བྱུང་ཡོད་རེད། ང་རང་ཡིན་ནའི་ཡང་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དེ་ཚོ་དཔེ་སྐལ་བ་བཟང་པོ་ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་དང་བླ་མ་སྐྱེས་བུ་དམ་པ་མང་པོ་སྐུ་མདུན་ནས་ཐོབ་ཡོད་རེད། དཔེ་དེ་འདྲ་གི་སྐལ་བ་བཟང་པོ་བྱུང་ཡོད་རེད། སོ་སོ་ཡིན་ནའི་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་ཁྱེད་རྣམ་པ་ཚོ་ཡིན་ནའི་དེ་བཞིན་གྱི་སྐལ་བ་བཟང་པོ་བྱུང་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མ་མྱོང་པ་ཚོ་ཡོད་པ་ཡིན་ན་ནི་ད་ལྟ་དེ་སྡོམ་པ་མ་ཞུས་ན་ཡང་ད་སྡོམ་པ་དེ་ཡང་ཨ་ནི་རྗེས་ཟློས་ཐེངས་གསུམ་གནང་། ཐེངས་གསུམ་གནང་པ་དང་མཉམ་དུ་ད་གིན་ཞུས་པ་ནང་བཞིན་གྱི་དགོངས་པ་དེ་ཚོ་བཞེས། རྗེས་ཟློས་གསུམ་པ་ཚར་བ་དང་མཉམ་དུ་བྱང་ཆུབ་སེམས་དཔའི་སྡོམ་པ་གསར་དུ་ཐོབ་སོང་བསམ་པའི་དགོངས་པ་བཞེས་ཡ་དང་། སྔར་ཐོབ་མྱོང་པ་དེ་ཚོ་ཡིན་ན་གོང་ནས་གོང་དུ་འཕེལ་སོང་བསམ་པ། སྔར་ཞུས་ཡང་རྩ་བའི་ལྟུང་བ་དང་དེ་འདྲས་ཀྱི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་ཡིན་ན་ཨ་ནི་ད་དེ་འདྲ་བའི་རྗེས་ཟློས་ཚར་བ་དང་མཉམ་དུ་སྡོམ་པ་སོར་ཆུད་སོང་བསམ་པ་འདུག་དགོངས་པ་བཞེས་ནས་གསན་ཡ་ཡིན་ད། ད་དང་པོ་རྗེས་ཟློས་དང་པོ་དེ་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་ སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དང་འདི་དངོས་གནས་ཀྱི་ཕྱོགས་གཅིག་ནས་སྐལ་བ་བཟང་པོ་ཞིག་རེད། ད་ཕྱོགས་གཅིག་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་འདི་འདྲ་ཞིག་ཞུས་ནས་སོ་སོའི་ངོས་ནས་ཡང་གང་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དགོངས་པ་བཞེས་ཡ་རེད། ལྷག་པར་དུ་བྱང་ཆུབ་སེམས་ཀྱི་སྡོམ་པའི་འགལ་རྐྱེན་ཟེར་ནའི་འདྲ། མི་མཐུན་ཕྱོགས་རྩ་ལྟུང་18་ལ་སོགས་པ་དེ་ཚོ་གང་ཐུབ་ཀྱིས་སྲུང་ཐབས་འགོག་ཐབས་གནང་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟ་ཡ་དང་དེ་ཚོ་ཕུན་སུམ་ཚོགས་པའི་ཡན་ལག་ལ་ཡ་ད་བླ་མའི་དྲུང་ནས་དངོས་སུ་ཞུ་ཡ་དང་འདི་བྱུང་ན་རབ་རེད། ད་ངེས་པར་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བ་ལ་བླ་མ་དང་དེ་འདྲའི་དངོས་སུ་དགོས་ཀྱི་ཡོད་མ་རེད། རྟེན་གྱི་དྲུང་ནས་ཞུ་ཡ་དེ་འདྲ་ཡོད་རེད། ད་སྤྱོད་འཇུག་དང་དེ་འདྲ་མང་པོའི་ནང་ལ་གསུངས་ཡོད་རེད། རེད་བ། རྟེན་གྱི་དྲུང་ནས་ཞུ་ཡ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱུན་དུ་ནས་བྱུང་ན་ད་ཉི་མ་རྟག་པར་རེད་ཞེས། དེ་མེད་ནས་ང་ཚོ་ཚེས་བཟང་དུས་བཟང་དང་དེ་འདྲ་ཡོད་རེད་བ། དེ་འདྲས་ཀྱི་སྐབས་ལ་ཡ་སོ་སོའི་ནང་ལ་ཡ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡོད་རེད། དེ་འདྲས་ཀྱི་མདུན་ལ་ཡ་དཔེར་ན་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་དངོས་བཞུགས་ཡོད་བསམ་པ་ཞིག་བྱས། དེ་ལ་ཡ་ཡོན་ཆབ་དང་མཆོད་པ་དེ་འདྲ་ཞིག་ཕུལ། དེ་ནས་སོ་སོ་ཕྱག་གསུམ་འཚལ་ནས། ད་མ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཚིག་དེ་སོ་སོའི་མ་བློ་ལ་འགྲོ་ཐུབ་ན་ཡག་ཤོས་རེད། ང་ཚོ་འབད་བརྩོན་ཅིག་གནང་བ་ཡིན་ན་གལ་མི་འདུག་ཤོ་ལོ་ཀ་གསུམ། མདོར་བསྡུས་ན་ཚིག་རྐང་12་མ་གཏོགས་ཡོད། དཔེར་ན་ད་ལྟའི་ངས་མ་གསུང་ཡག་འདི་གུར་ནས་གསུངས་པའི་འདི་རེད། ཚིག་རྐང་12་མ་གཏོགས་ཡོད་མ་རེད། ད་བསྡུས་པ་རེ་བྱས་ན་ཐུན་དྲུག་ནང་ལ་ཡོད་པ་དང་། དོན་དུ་བསྡུས་པ་རེ་བྱས་ན་ཕལ་ཆེར་སངས་རྒྱས་ཆོས་ཚོགས་མའི་ཐོག་ནས་འབྲི་ཡག་འདྲ་བོ་ཞིག་ཡོད་རེད། དེ་འདྲ་ཡིན་དུས། དེ་ཚོ་ཐུགས་སྣང་གནང་ནས་ཟིན་ཐུབ་ན་ཡག་ཤོས་རེད། དེ་མེད་ནས་ཆགས་པའི་མ་སྲིད། སོ་སོས་མ་ཚིག་དེ་མ་སྐྱོར། ཡིན་ན་ཡང་མོས་པའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མ་གསུང་གི་ཡོད་བསམ། སོ་སོས་རྗེས་ཟློས་གནང་གི་ཡོད་བསམ། དེ་གནང་པ་དང་མཉམ་དུ་སོ་སོའི་བསམ་བློའི་ནང་ལ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པར་བྱེད་བསམ་པའི་དགོངས་པ་ཡག་པོ་ཅིག་བཞེས། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་དེ་ཚོ་ཡིན་ན་ཡང་སོ་སོས་སྒྲུབ་ཀྱི་ཡིན་བསམ་ནས་དགོངས་པ་བཞེས་ནས་རྗེས་ཟློས་འདུག་གནང་ཡང་མོས་པ་གནང་ནས་ཐེངས་མ་གསུམ་འདུག་སྐྱོར། ནས་དེའི་རྗེས་ལ་ཡ་བཀའ་དྲིན་གཏང་རག་ཕྱག་ཏུ་འཚལ་གནང་བ་ཡིན་ན། སྐར་མ་ཞེ་དྲག་འགོར་གྱི་མ་རེད། སྐར་མ་5་10་རེད་བ། དགོངས་པ་ཞེ་པོ་བཞེས་པ་ཡིན་ན་འདི་ལ་མང་ཙམ་མ་གཏོགས་ཞེ་དྲག་འགོར་གྱི་མ་རེད། ཡིན་ནའང་འདི་འདྲ་ཅིག་གནང་བ་ཡིན་ན་ད་ཕན་ཡོན་དང་བསོད་ནམས་འདི་ཚོ་དཔག་ཏུ་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་ཟེར་ན། ད་སོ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 ་གིས་སྐྱབས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཡིས་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཁྱེད་རང་ཚོ་ལ་སྡུག་བསྔལ་ལས་ཐར་ཡག་དང་དེ་འདྲས་ཀྱི་ཆོས་ཚུལ་ཟབ་མོ་ད་ཅིག་སངས་རྒྱས་ཁོ་རང་གི་ཐུགས་ཀྱི་བརྩེ་བའི་དབང་གིས་གང་ཡོད་པ་དེ་ངས་ཁྱེད་རང་ཚོ་ལ་ད་བསྟན་བཞག་ཡོད། ད་འདི་ལས་ལྷག་མེད་གསུང་ཡག་གི་མེད། ད་ཐར་པ་རང་ལ་རག་ལས་ཤེས་པར་གྱིས། ད་ངས་མ་ཇི་ལྟར་བསྟན་པ་ནང་བཞིན་གྱི་དོན་དུ་འགྱུར་དང་མ་འགྱུར། ཕན་དང་མ་ཕན་དེ་ད་ཁྱེད་རང་ཚོ་རང་གི་ལག་པར་ཡོད་རེད་གསུངས་པ་ནང་བཞིན་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་ང་ཚོའི་ལག་པར་ཡོད་པ་ཡིན་དུས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་ཁོ་ན་ལེགས་འདུལ་ན། མཁས་པས་རྙེད་པར་དཀའ་བའི་མགོན་ཉིད་འགྱུར་ཟེར་ནས། ད་སོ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 ་གི་མགོན་ཅིག་བྱས་ནས་སོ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 ་གི་རྒྱུད་འདུལ་ཐུབ་པ། སོ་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 གི་བསོད་ནམས་བསགས་ཐུབ་པ། དེ་འདྲ་ཅིག་བྱུང་བ་ཡིན་ན་དེ་ནས་རྙེད་པར་དཀའ་བའི་མགོན་ཉིད་འགྱུར། ད་དངོས་གནས་དྲང་གནས་ཀྱི་མགོན་སྐྱབས་དེ་དུས་མགོན་སྐྱབས་ཡང་དག་པ་དེ་རག་པ་དང་གཅིག་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་གིན་ཞུས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་འདྲ་ཅིག་ཡང་ནས་ཡང་དུ་སོ་སོའི་ནང་ལ་དགོངས་པ་བཞེས་དེ་འདྲ་ཅིག་གནང་བ་ཡིན་ན་ད་ཞེ་པོ་ཅིག་བསོད་ནམས་བསགས་ཡ་སྡིག་པ་དག་ཡ་ཧ་ལས་པ་རླབས་ཆེན་པོ་རེད་བ། ང་ཚོ་གནང་དང་མ་གནང་རེད་མ་གཏོགས་དཀའ་ལས་ནི་གལ་ཞེ་དྲག་ཡོད་མ་རེད། རེད་བ། དེ་ལས་ལྷག་གི་ང་ཚོ་དེ་རིང་ཁ་སང་ཨོ་བྲེལ་བ་ཡོད་བྲེལ་བ་ཡོད་བྱས་པའི་རྦད་དེ་ཞོགས་པ་ནས་དགོང་དག་བར་དུ་དཀའ་ལས་ཞེ་པོ་རྒྱབ་ཐུབ་ཀྱི་རེད་བ། ཐག་རིང་པོ་འགྲོ་ཐུབ་ཀྱི་རེད། ཉི་མ་ཚ་བོའི་ནང་འགྲོ་ཐུབ་ཀྱི་རེད། ཆར་རླུང་དྲག་པོའི་ནང་འགྲོ་ཐུབ་ཀྱི་རེད། གྲང་མོའི་ནང་འགྲོ་ཐུབ་ཀྱི་རེད། གང་ལྟར་ང་ཚོ་འཇིག་རྟེན་གྱི་བྱ་བ་ལས་དོན་ཁེ་ཕན་ཆུང་ཙག་ཅིག་གི་དོན་དག་ལ་བློས་གཏོང་མང་པོ་ཞེ་པོ་ཞིག་གནང་ཐུབ་ཀྱི་རེད་བ། ཁྱེད་རང་ཚོ་གཅིག་པོ་མ་རེད། ད་འཛམ་བུ་གླིང་ཁོ་རང་འགྲོ་སྟངས་གཅིག་པ་རེད། ད་དེ་འདྲས་ཅིག་རེད། ད་དོན་དག་ཆེན་པོ་ད་དེ་ཚོ་ཅིག་བྱུང་བསོད་ནམས་རྒྱ་ཆེན་པོ་ཅིག་བསགས། ད་ག་ནང་བཞིན་དེ་འདྲས་ཅིག་དགོངས་པ་བཞེས་བྱས་པ་ཡིན་ན་སོ་སོའི་བསམ་བློ་ཡིན་ན་ཡང་གུ་ཡངས་རུ་འགྲོ་གི་རེད། བྱང་ཆུབ་སེམས་དང་འབྲེལ་བའི་དེ་འདྲས་ཅིག་དགོངས་པ་གཅིག་བཞེས་གཉིས་བཞེས་བྱས་དུས་ཨ་ནི་བསམ་བློ་སྦུ་སུབ་དོག་པོ་དེ་ག་ལེ་ག་ལེ་ག་ལེ་བསམ་བློ་གུ་ཡངས་རུ་འགྲོ། དེ་འདྲས་བརྟེན་ནས་སོ་སོའི་བསམ་བློ་དེ་སྐྱིད་རུ་འགྲོ་གི་རེད། རེད་བ། སོ་སོའི་ཚེ་འདི་ལ་ཕན་གི་རེད། ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ནས་ཚེ་རབས་ནས་ཚེ་རབས་ཕན་པ་ཞིག་ཡོང་གི་རེད། དེ་ཡིན་དུས་འདི་ཚོ་གནང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ཡང་ནས་ཡང་དུ་བྱང་ཆུབ་སེམས་དཔའི་སྡོམ་པ་སོ་སོས་བཞེས་ཐུབ། ད་ག་ནང་བཞིན་གྱི་དགོངས་པ་བཞེས་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཡིན་ནའི་བྱང་ཆུབ་སེམས་སྒོམ་ཤོག་དང་སྒོམ་ཤོག་ག་དུས་ཡིན་ནའི་བཀའ་གནང་གི་འདུག་སྟོང་ཉིད་བསམ་བློ་བཏང་ཤོག་བྱང་ཆུབ་སེམས་ཀྱི་ཐོག་ལ་དགོངས་པ་འདུག་སེ་བྱས་བསམ་བློ་བཏང་ཤོག་བྱས་ནས། ཉེ་ཆར་རང་རྒྱལ་བ་རིན་པོ་ཆེ་གིས་ད་འཁྲུངས་སྐར་དང་དེ་ཚོའི་སྐབས་ལ་ཡ་བཀའ་སློབ་སྙིང་པོ་འདི་མཐའ་མ་དེ་འདི་བཀའ་གནང་སོང་བ། བྱས་ཙང་འདི་འདྲ་ཅིག་དགོངས་པ་བཞེས་ཐུབ་ན་ཞེ་པོ་ཡག་པོ་ཡོད་རེད། ཡ། ད་འདི་བྱས། ད་འདི་འདིའི་རྗེས་ལ་ཡ། ཚེ་དབང་གི་གཞི་སྒྲུབ་པའི་སླད་དུ་ཁྱེད་རང་རྣམས་ལྷར་བསྐྱེད་དགོས་པས་ངེད་ཀྱིས་ཆོ་གའི་ཚིག་བརྗོད་པ་ལྟར་བྱས། ད་ཁྱེད་རང་ཚོ་སྒྲོལ་མའི་དབང་དང་ད་དབང་ཆེན་པོ་དབང་ཆེན་གཞན་དང་གཞན་དེ་འདྲའི་ཐོབ་པ་བྱས། དེ་ཡི་ཐོག་ལ་ཡ། སོ་སོར་རང་ཉིད་བདག་ཉིད་ལྷར་བསྐྱེད་ཟེར་དུས་བདག་བསྐྱེད་བདག་བསྐྱེད་སྔགས་ཀྱི་ནང་ལོགས་ལ་ཡ། བདག་བསྐྱེད་ཟེར་མང་པོ་ཡོང་གི་འདུག་བ། བདག་བསྐྱེད་ཟེར་དུས་རང་ཉིད་ལྷར་བསྐྱེད་ཡ་དེ་བྱས། མདུན་བསྐྱེད་ཟེར་དུས་རང་གི་མདུན་ལ་ལྷ་སྒོམ་ཡ་དེ་ཆགས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ད་ལྟ་དཔེར་ན་སྒྲོལ་དཀར་ལྟ་བུ་ལ་ཆ་བཞག་ན་བདག་བསྐྱེད་ཟེར་དུས་རང་ཉིད་སྒྲོལ་དཀར་ལ་བསྐྱེད་ཡ་དེ་བྱས། མདུན་བསྐྱེད་ཟེར་དུས་རང་གི་མདུན་དུ་སྒྲོལ་དཀར་སྒོམ་ཡ་དེ་བྱས། དེ་འདྲའི་གཉིས་ཡོད་རེད། ཉམས་ལེན་གཉིས། དེ་ཡིན་དུས་བདག་བསྐྱེད་དེ་ཚོ་དཔེ་གལ་ཆེན་པོ་གསུང་གི་ཡོད་རེད། ད་དེ་ཚོ་དགོས་པ་རྒྱུ་མཚན་དེ་ཚོ་ཚང་མ་ཞུ་མ་དགོས་པ་བྱས་ནས་དེ་འདྲ་རེད། དེ་ཡིན་དུས་དབང་། སྒྲོལ་མའི་དབང་ལ་སོགས་པ། ད་ཚེ་དབང་དེ་དབང་མཚན་ཉིད་པ་མ་རེད། རོ། བྱིན་རླབས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དབང་སྒྲོལ་མའི་དབང་ལ་སོགས་པ་དེའི་སྒང་ལ་ཡ་དབང་ཆེན་པོ་གཞན་དང་གཞན་ཐོབ་པ་བྱས། ཆ་རྐྱེན་གཉིས་པ་དེ་རང་ཉིད་ལྷར་བསྐྱེད་ཡ་དང་དེ་འདྲས་ཀྱི་དགོངས་པ་བཞེས་མཁན་ངན་ཡིན་པ་ཡིན་ན་སྒྲོལ་དཀར་ལ་བསྐྱེད་ཡ་བྱས། སོ་སོ་རང་ཉིད་སྒྲོལ་དཀར་ལ་བསྐྱེད་ཡ་བྱས། ད་དེ་འདྲས་ཅིག་མེད་པ་ཡིན་ན་ཨ་ནི་སོ་སོའི་སྤྱི་གཙུག་ཏུ། སྤྱི་གཙུག་ཟེར་ན་མགོ་ཟེར་གྱི་ཡོད་རེད། ད་མགོའི་སྟེང་དུ་རྗེ་བཙུན་སྒྲོལ་དཀར་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་ཨ། ཨོཾ་བཛྲ་མི་ཏྲ་ཀུཎྜ་ནི་ཧ་ན་ན་ཧཱུྃ་ཕཊ། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་པད་ཟླའི་སྟེང་ལ་སློབ་མ་ལ་རྗེ་བཙུན་ཡེ་ཤེས་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་དང་དཀར་ཞིང་ནོར་བུ་ཆུ་ཤེལ་དྲི་མ་མེད་པ་དང་དྭངས་ཤིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་ཞིང་། ལང་ཚོ་16་ལོན་པའི་ན་ཚོད་ཅན་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་ཅིང་གཡོན་ཨུཏྤ་ལ་དཀར་པོའི་ཡུ་བ་མཐེབ་སྲིན་གྱིས་ཐུགས་ཀར་བཟུང་བ་འདབ་མ་སྙན་གྱི་ཐད་ཀར་དུས་གསུམ་གྱི་སངས་རྒྱས་མཚོན་པའི་བརྡར་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་བྱེ་བ། གཡས་འབྲས་བུ་གཡོན་གང་བུའི་རྣམ་པར་ཡོད་པ་དབུ་སྐྲ་མཐུན་ལྡན་རལ་པའི་ཟུར་ཕུད་ལྟག་པར་བཅིངས་ཤིང་ལེབ་བོ་རིང་དུ་འཕྱང་བ་ནོར་བུར་རྒྱས་ཤིང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས་ཅན་ཕྱག་ཞབས་ཀྱི་མཐིལ་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། ཟླ་བའི་དཀྱིལ་འཁོར་ལ་སྐུ་དྲང་པོ་བསྟན་ཅིང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་དེའི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨ་དམར་པོ་ཐུགས་ཀའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རྟ་མིང་དཀར་པོ་ལ་ཧཱུྃ་སྔོན་པོས་མཚན་པར་གྱུར། འདི་ཡན་གྱིས་ཚེ་དབང་གི་ད་སྔོན་འགྲོའི་སྐོར་དེ་ཚར་བ་བྱས། ད་དངོས་གཞི། ད་ཚེ་དབང་མར་བསྐུར་ཡག་ལ་ཡ། རིམ་པ་འདྲ་བོ་བཞི་འདྲ་བོ་ཡོད་རེད། དང་པོ་ཚེ་ཡི་གཏོར་མ་ལ་བརྟེན་ནས་དབང་བསྐུར་ཡག་གཅིག་བྱས། དེ་ནས་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ་བྱས། ཐ་མ་གསུམ་པ་དེ་ཚེ་ཡི་རིལ་བུ་ལ་བརྟེན་ནས་དབང་བསྐུར་བ། ཚེ་དབང་དངོས་གཞི་བསྐུར་ཡག་དེ་རིམ་པ་གསུམ་བྱས། དེ་ནས་བཞི་པ་དེ་ལ་ཡ། ཚིག་བདེན་པའི་ཚིག་ལ་སོགས་པ་ཚིག་རྩ་ཆེན་པོ་དེ་འདྲའི་བྱིན་རླབས་ཅན་བརྗོད་ནས་ཚེ་རིང་པོ་གནས་ཡག་གི་རྟེན་འབྲེལ་འགྲིག་ཡག་ལ་སོགས་པ་འདུག་བྱས་བཞི་ཡོད་པའི་ནང་ནས། དང་པོ། ཚེ་ཡི་གཏོར་མ་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། ད་ཚེ་གཏོར་ལ་བརྟེན་ནས་དབང་བསྐུར་བའི་དགོས་པ་མང་པོ་ཞེ་དྲག་གསུང་གི་ཡོད་རེད། ད་ཆོ་གའི་ནང་ལོགས་ཡིན་ན་དགོས་པ་ཞེ་པོ་ཅིག་རྒྱ་ཆེན་པོ་གསུང་གི་ཡོད་རེད། དེ་འདྲ་བའི་དགོས་པ་མང་པོ་ཡོད་པའི་ནང་ནས་རྣམ་པ་ཚོ་དགོས་པ་གལ་ཆེ་གཅིག་གཉིས་ཤིག་ཐུགས་ལ་བཞག་ཡ་ལ་ཡ། ད་ང་ཚོ་ཚེ་ཡི་བར་ཆད་དེ་ལ་བསོད་ནམས་ཉམས་པའི་ཐོག་བསོད་ནམས་ཉམས་པ་ལ་བརྟེན་ནས་ཨ་ནི་ང་ཚོ་ཚེ་ཡི་བར་ཆད་འཕྲད་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཚེ་གཏོར་ལ་བརྟེན་ནས་དབང་བསྐུར་ཞུ་ཡ་དེ་ཅིག་བསོད་ནམས་ཉམས་པ་ལ་སོགས་པ་སེལ་ཡ་ཅིག་བྱས། དེའི་སྒང་ལ་ཡ་ང་ཚོ་དུས་མ་ཡིན་པའི་འཆི་བ་བྱས་ནས། ད་ལྷ་དང་ཀླུ་དང་གནོད་པ། ལྷ་དང་ཀླུ་དང་དེ་འདྲས་ཀྱི་གནོད་པ་དང་དེ་འདྲས་ཀྱི་བརྟེན་ནས། དེ་བཞིན་དུ་ཅིག་བསོད་ནམས་དང་དེ་འདྲས་ཀྱི་མ་འཁྱོག་པ་ལ་བརྟེན་ནས་དུས་མ་ཡིན་པའི་འཆི་བ། ལས་ཀྱི་དབང་གིས་ང་ཚོ་ལོ་100་བསྡད་ཡ་ཅིག་འཕངས་ཡོད་པ་ཡིན་ན་ཡང་། གནོད་པ་དང་། ཨ་ནི་བསོད་ནམས་ལ་སོགས་པ་ཟད་པ་དང་དེ་འདྲས་ལ་བརྟེན་ནས་དེའི་སྔོན་ལ་ཤི་འགྲོ་ཡ། ལོ་70་ལ་ཤི་འགྲོ་ཡ། 80་ལ་ཤི་འགྲོ་ཡ། དེ་འདྲས་ཅིག་ལ་དུས་མ་ཡིན་པའི་འཆི་བ་ཟེར། ལས་ཀྱི་དབང་གིས་འཆི་ཡ་དེ་ལོ་100་ཐམ་པ་དུ་འཕངས་ཡོད་རེད། དེ་ལས་དུས་མ་ཡིན་པ་དུས་ཚོད་འདི་ལ་མ་བརྟེན་ནས་དེའི་སྔོན་ལ་ཤི་འགྲོ་ཡ་དེ་དུས་མ་ཡིན་པའི་འཆི་བ་ཟེར་གྱི་རེད། དེ་ཚོ་ཕར་སེལ་ཡ་ལ་སོགས་པའི་ཆེད་དུ་ཡིན་བསམ་པའི་ཐོག་ནས། ཚེ་གཏོར་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། ད་ཚེ་གཏོར་ལ་བརྟེན་ནས་དབང་བསྐུར་བ་དེ་ལ་ནང་གསེས་ཀྱི་རིམ་པ་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་རེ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 ་ནས་ཞུ་མ་དགོས་པ་བྱས། ད་མར་དཀྱུས་གཅིག་ཏུ་ཞུ་གི་ཡིན་ད། དང་པོ་ལ་ཡལ་བ་འགུགས་པ་དང་ཉམས་པ་གསོ་བ་དང་ཚེ་བརྟན་པ་གསུམ་མོ། དང་པོ་ཚེ་ཡལ་བ་འགུགས་པ་ནི། ཁྱེད་རང་རྣམས་ཀྱི་བླ་མ་ལ་མོས་གུས་གདུང་ཤུགས་དྲག་པོས་མཛད་པའི་རྐྱེན་གྱིས་བླ་མ་རྗེ་བཙུན་མ་ཡེ་ཤེས་འཁོར་ལོ་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ། དེའི་རིགས་བདག་ཚེ་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་ཡིག་དང་ཕྱག་རྒྱའི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་ཁམས་གསུམ་ཐམས་ཅད་ཁྱབ་པར་སྤྲོས། ཁྱེད་རང་རྣམས་ལ་གནོད་ཅིང་འཚེ་བར་བྱེད་པ་འཆི་བདག་གཤིན་རྗེ་བདུད་བཙན་མ་མོ་རྒྱལ་པོ་ལ་སོགས་པའི་གདོན་བགེགས་འབྱུང་པོ་མི་མ་ཡིན་རྣམས་ཀྱིས་ཁྱེད་རང་རྣམས་ཀྱི་ཚེ་སྲོག་དང་བསོད་ནམས་ལ་སོགས་པ་འཕྲོག་ཅིང་བརྐུས་ཏེ་ཁྱེར་བ་དང་ཡལ་བ་ཐམས་ཅད་རྡོ་ཁབ་ལེན་གྱི་ལྕགས་ཕྱེ་ལེན་པ་དང་འུབ་ཀྱིས་བསྡུས་ཏེ་འཆི་མེད་ཚེ་ཡིས་གང་བའི་བུམ་པ་དང་ཐོད་པ་དང་ལྷུང་བཟེད་བདུད་རྩིས་གང་བའི་རྣམ་པར་བཀུག་པ་ན། མདུན་གྱི་གནས་ན་བཞུགས་པའི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀའི་ཚེ་འཁོར་ལོ་དང་སྐུའི་ཆ་རྣམས་ལ་ཐིམ། དེ་དག་ལས་བདུད་རྩིའི་རྒྱུན་དཀར་ལ་དམར་བ་དྭངས་ཤིང་དཔག་ཏུ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས་ཏེ་ལུས་ཀྱི་ནང་ཕྱི་ནང་ཐམས་ཅད་མེར་གྱིས་གང་བས་སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་སྦྱངས། ཚེ་ཡར་ཞིང་ཉམས་པ་ཐམས་ཅད་གསོ་བར་བྱེད། འཆི་བ་མེད་པའི་ཚེ་ཡི་དངོས་གྲུབ་ཐོབ་བྱེད་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག། རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ་དང་། ལྷག་པའི་ལྷ་ཡི་གཟུགས་ཀྱིས་བརྒྱན་གྱུར་པ། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། གཉིས་པ་ཉམས་པ་གསོ་བ་ལ་གསུམ་ལས། ཚེ་ཉམས་པ་གསོ་བ་ནི། སླར་ཡང་མདུན་གྱི་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་དཔག་ཏུ་མེད་པ་འཕྲོས་པས་འཇིག་རྟེན་ཁམས་ཀྱི་འབྱུང་བ་ཟས་རོ་བཅུད་ནུས་མཐུ་ཐམས་ཅད་འོད་དང་བདུད་རྩི་སེར་པོ་གསེར་ཞུན་མའི་མདོག་ཅན་གྱི་རྣམ་པ་དང་། ཆུ་བཅུད་ཐམས་ཅད་འོད་དང་བདུད་རྩི་དཀར་པོ་འོ་མའི་མདོག་ཅན་གྱི་རྣམ་པ་དང་། མེ་བཅུད་ཐམས་ཅད་འོད་དང་བདུད་རྩི་དམར་པོ་དྲོད་ཀྱི་རང་བཞིན་ཚེ་ལྕོག་ལ་མའི་མདོག་ཅན་གྱི་རྣམ་པ་དང་། རླུང་གི་བཅུད་ཐམས་ཅད་འོད་དང་བདུད་རྩི་ལྗང་གུ་མར་གད་ཀྱི་མདོག་ཅན་གྱི་རྣམ་པ་དང་། ནམ་མཁའི་བཅུད་ཐམས་ཅད་འོད་དང་བདུད་རྩི་སྔོན་པོ་མཐིང་ཞུན་མའི་མདོག་ཅན་གྱི་རྣམ་པ་བཅས་དཔག་ཏུ་མེད་པ་བཀུག་སྟེ། རྗེ་བཙུན་མའི་སྐུ་དང་ཚེའི་འཁོར་ལོ་ལ་ཐིམ། དེ་ལས་ཀྱང་འཆི་མེད་ཚེའི་བདུད་རྩིའི་རྒྱུན་དཀར་ལ། བདུད་རྩིའི་རྒྱུན་བབས་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་ཐམས་ཅད་སྦྱངས། འབྱུང་བ་ལྔའི་བཅུད་དང་ཚེ་ཉམས་པ་ཐམས་ཅད་གསོ་བར་བྱེད། ལུས་བཀྲག་མདངས་གཟི་བརྗིད་ཕུན་སུམ་ཚོགས་པ་དང་ལྡན་ཅིང་འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག། བློ་ཁྱབ་འདུ་བྱེད་སྟོན་ཀྱང་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ད་སྟོབས་དང་བསོད་ནམས་ཉམས་པ་གསོ་བ་ནི། སྔར་བཞིན་མདུན་གྱི་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས་འོད་ཟེར་མཐའ་ཡས་པས་འཕྲོས་པས་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ལྷ་མཐུ་བོ་ཆེ་རྣམས་ཀྱི་དཔལ་འབྱོར་དང་མཐུ་སྟོབས་ཉི་ཟླ་གཟའ་སྐར་ལ་སོགས་པའི་བཀྲག་མདངས་གཟི་བརྗིད། བླ་མ་དགེ་བའི་བཤེས་གཉེན་ཁྱད་པར་ཅན་རྣམས་ཀྱི་བྱིན་རླབས། གྲུབ་ཐོབ་རྣལ་འབྱོར་པ་རྣམས་ཀྱི་ཉམས་རྟོགས། མཁས་པ་པཎྜི་ཏ་རྣམས་ཀྱི་མཁྱེན་རབ། སྟོབས་འཁོར་ལོས་སྒྱུར་བའི་རྒྱལ་པོ་སོགས་པའི་བསོད་ནམས་མངའ་ཐང་དང་། འཆི་མེད་ཚེ་ཡི་རིག་འཛིན་བརྙེས་པ་རྣམས་ཀྱི་འཆི་མེད་ཚེ་ཡི་ཡེ་ཤེས་དང་། འཆི་བ་འཇོམས་པའི་སྔགས་དང་ཏིང་ངེ་འཛིན་གྱི་ནུས་མཐུ་ལ་སོགས་པ། འཇིག་རྟེན་ཁམས་ཀྱི་ལེགས་ཚོགས་དཔལ་འབྱོར་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་བཀྲ་ཤིས་པའི་རྟགས་བརྒྱད་དང་རྫས་བརྒྱད། རྒྱལ་སྲིད་རིན་པོ་ཆེ་སྣ་བདུན་འོད་དང་བདུད་རྩི་ལ་སོགས་པའི་རྣམ་པ་རང་དབང་མེད་པར་བསྡུས་ཏེ། མདུན་གྱི་རྗེ་བཙུན་མའི་ཐུགས་ཀའི་ཚེ་འཁོར་ལོ་ལ་ཐིམ། དེ་ལས་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་བབས་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་ཀྱི་སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་སྦྱངས། སྟོབས་དང་བསོད་ནམས་ཉམས་པ་ཐམས་ཅད་གསོར་བྱོས། དེ་རྣམས་ཀྱི་ཡོན་ཏན་ཐམས་ཅད་དུ་འཆི་མེད་ཚེ་ཡི་དངོས་གྲུབ་ལ་མངའ་བརྙེས་སོ་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། སྐལ་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར། འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག། བསོད་ནམས་མཐའ་ཡས་རིགས་ཀྱི་ལྷུན་པོ་ཆེ། སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་ཁྱབ། ཚེ་རིང་ནད་མེད་གཞན་དོན་ལྷུན་གྱིས་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག། ད་དམ་ཚིག་དང་སྡོམ་པ་ཉམས་པ་སྲུང་ཞིང་སྐུ་གསུང་ཐུགས་རྗེས་གནང་གི་སྒོ་ནས་ཚེ་བསྲིང་བར་བྱ་བ་ནི། ཁྱེད་རང་རྣམས་བླ་མ་ལ་མོས་གུས་གདུང་ཤུགས་དྲག་པོས་མཛད་པའི་རྐྱེན་གྱིས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་གྱི་རྗེ་བཙུན་མའི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ། དེའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་དང་། ཁྱད་པར་དུ་བདེ་བ་ཅན་སོགས་ན་བཞུགས་པའི་རྒྱལ་ཡུམ་སྒྲོལ་དཀར་ཡིད་བཞིན་འཁོར་ལོ། རྒྱལ་བ་ཚེ་དཔག་མེད་སོགས་ཚེ་རིང་བརྒྱུད་པའི་བླ་མ་རྣམས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རྣམས་སངས་རྒྱས་བྱང་སེམས་སྐུ་གཟུགས་དང་། སྔགས་དང་ཡིག་འབྲུ་ཕྱག་མཚན་ས་བོན་ལ་སོགས་པ་དང་། འཆི་མེད་ཚེ་ཡི་བདུད་རྩི་འོད་ཟེར་དང་བཅས་པ་དཀར་དམར་མཐིང་གསུམ་གྱི་རྣམ་པར་སྤྱན་དྲངས། མདུན་གྱི་རྗེ་བཙུན་མའི་གནས་གསུམ་དུ་ཐིམ། ཐིམ་པ་ལས་ཀྱང་ཚེ་ཡི་བདུད་རྩི་དཀར་དམར་མཐིང་གསུམ་གྱི་རྒྱུན་བབས། ཁྱེད་རང་རྣམས་ཀྱི་སྤྱི་བོ་མགྲིན་པ་སྙིང་ག་གསུམ་དུ་ཐིམ་པས། ལུས་ཀྱི་ནང་ཐམས་ཅད་ཀྱང་ཚེ་འཁོར་བ་ཐོག་མེད་ནས་ཞེན་གྱིས་སྲོག་གཅོད་པ་ལ་སོགས་པའི་ལུས་ངག་ཡིད་གསུམ་ལ་བརྟེན་པའི་སྡིག་སྒྲིབ་དང་དམ་རྫས་ཉམས་ཆག་ཐམས་ཅད་བྱང་ཞིང་དག་སྐུ་གསུང་ཐུགས་བྱིན་རླབས་ཐོབ། སྒོ་གསུམ་རྡོ་རྗེ་གསུམ་གྱི་བདག་ཉིད་དུ་གྱུར་པའི་སྒོ་ནས་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སོགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སོགས། སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག་ཚེ་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་60་གསུང་གི་བཀྲ་ཤིས་ཤོག་མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་གསུམ་པ་ཚེ་བརྟན་པ་ནི། འོ་ཡ་ད། ད་གིན་ཉིན་གུང་སྒྲུབ་ཞག་གི་སྐབས་ལ་ཡ་བླ་མ་རྗེ་བཙུན་སྒྲོལ་དཀར་ལ་ཡ་དུ་བསྐྱེད་ནས་དུ་བྱས་བཞག་ཡོད་རེད། བདག་བསྐྱེད་བཏང་ནས། དེ་དུས་བླ་མའི་ཐུགས་ཀ་ལ་ཡི་གེ་ཏཱཾ་དཀར་པོ། ཡི་གེ་ཏཱཾ་ཟེར་དཀར་པོ་ཅིག་བྱས། དེ་ལས་འོད་ཟེར་འཕྲོས་ནས་མདུན་དུ་གསལ་བཏབ་པའི་རྗེ་བཙུན་སྒྲོལ་དཀར། དེའི་མཐའ་སྐོར་དུ་སྐྱབས་ཡུལ་གྱིས་བསྐོར་བ་དེ་ལ་ཡ་འཕྲོས། ཨ་ནི་འོད་ཟེར་དེ་སྤྱན་དྲངས་ནས་རེད་བ། མདུན་དུ་གསལ་བཏབ་པའི་རྗེ་བཙུན་སྒྲོལ་དཀར་འཁོར་དང་བཅས་པ་དེ་སྤྱན་དྲངས་ནས། སྤྱན་དྲངས་ས་དེ་ཁྱེད་རང་ཚོ་གི་སྤྱི་གཙུག་ཏུ་སྤྱན་དྲངས། ཨ་ནི་སྤྱི་བོ་ལ་ཡ་དུ་བཞུགས་སོང་བསམ་པ་ཞིག་མདོར་བསྡུ་ན་ཁྱེད་རང་ཚོ་གི་སྤྱི་བོ་ལ་ཡ་མདུན་དུ་གསལ་བཏབ་པའི་རྗེ་བཙུན་སྒྲོལ་དཀར་དེ་ཕེབས་ནས་སྤྱི་བོའི་སྟེང་དུ་བཞུགས་ཡོད་བསམ་པ་ཞིག་དགོངས་པ་བཞག་དེ་འདྲ་བའི་སྤྱི་བོའི་སྟེང་དུ་བཞུགས་པ་དེ་ལ་བླ་མའི་ངོས་ནས་གསོལ་བ་བཏབ་ནས་ཁྱེད་རང་ཚོ་གི་ཚེ་ཡི་བར་ཆད་ལ་སོགས་པ་ཞི་ཡག་དང་། ཨ་ནི་བསོད་ནམས་རྒྱས་པ་དང་རྗེ་བཙུན་སྒྲོལ་དཀར་འཁོར་དང་བཅས་པའི་བྱིན་རླབས་ལ་སོགས་པ་སྩལ་དུ་གསོལ་བྱས་ནས་ཡ་གསོལ་བ་བཏབ་སོང་བསམ་པ་བྱས་བླ་མས། དེ་འདྲ་བའི་གསོལ་བ་བཏབ་པ་ལ་བརྟེན་ནས་ཁྱེད་རྣམ་པའི་སྤྱི་གཙུག་ཏུ་བཞུགས་པའི་རྗེ་བཙུན་སྒྲོལ་དཀར་གྱི་སྐུ་ལས་མར་བདུད་རྩི་བབས། བདུད་རྩི་དེ་ཁྱེད་རང་ཚོ་གི་སྤྱི་བོ་ནས་མར་མགོ་ནས་མར་བདུད་རྩི་དེ་བྱུང་ནས་ལུས་ཀྱི་ནང་ལ་མར་ཐིམ་པ་ཅིག་བྱས། དེ་འདྲ་བའི་ལུས་ཀྱི་ནང་ལ་ཐིམ་ནས་ལུས་ཀྱི་ནང་ལ་བདུད་རྩི་དུ་གང་ཡོང་ནས་གང་བ་དང་མཉམ་དུ་ཁྱེད་རང་ཚོ་གི་ཚེ་ཡི་བར་ཆད་ལ་སོགས་པ། ནད་ན་ཚ་ལ་སོགས་པ། བསོད་ནམས་ཉམས་པ་ལ་སོགས་པ། ལས་ཀའི་དཀའ་ངལ་རེད། སེམས་ཀྱི་དཀའ་ངལ་རེད། ལུས་ཀྱི་དཀའ་ངལ་རེད། ད་དེ་ཚོ་ཚང་མ་ལོ་དུད་ཁུ་དུ་བ་གི་ཁུ་བ། ཡང་ན་སོལ་བ་གི་ཁུ་བ་ལ་ལྟ་བུའི་རྣམ་པ་ལ་ནག་པོ་ཅིག་ལ་བསྒོམས་ནས་གསལ་འདུག་ཅིག་རྣམ་པར་བསྒོམས་ནས་དེ་འདྲ་བའི་བདུད་རྩི་ལུས་གང་བ་དེ་གིས་ཁྱེད་རང་ཚོའི་ལུས་ཀྱི་ནང་ལ་ཡོད་པའི་ནད་གདོན་སྡིག་སྒྲིབ་ལ་སོགས་པ་དང་དེ་དག་སོལ་ཁུའི་རྣམ་པ་ཡོད་པ་དེ་ཕྱི་ལོགས་ལ་ཡང་འཐེན་ནས་སོ་སོའི་དབང་པོའི་སྒོ་ཁ་དང་མིག་དང་སྣ་དང་ལ་སོགས་པའི་སོ་སོའི་དབང་པོའི་སྒོ། ད་ཐ་ན་བ་སྤུའི་བུ་ག་སྤུ་གི་ཨི་ཁུང་ཚུན་ཆད་ནས་དེ་ཐམས་ཅད་ཕྱི་ལོགས་ལ་ཕར་དེད་ནས་དེ་དེད་པ་དང་མཉམ་དུ་ནད་གདོན་སྡིག་སྒྲིབ་ལ་སོགས་པ་དེ་ཐམས་ཅད་ཕར་བྱང་སོང་བསམ་པ་མེད་པ་ཅིག་ཆགས་སོང་། ནད་ན་ཚ་ལ་སོགས་པ་རྐྱེན་ཆག་སྒོ་ལ་སོགས་པ་དེ་ཐམས་ཅད་ཕར་སེལ་སོང་བསམ་པ་ཅིག་དགོངས་པ་བཞེས། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀའི་འོད་ཟེར་གྱིས་མདུན་བསྐྱེད་ཀྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོ་རྒྱལ་བ་སྲས་བཅས་ཀྱིས་བསྐོར་བ་ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་ཏེ་བཞུགས་པ་ལ་ངེད་ཀྱིས་གསོལ་བ་བཏབ་པའི་ཚེ་རྩ་བརྒྱུད་ཀྱི་བླ་མ་རྣམས་དང་རྗེ་བཙུན་བླ་མའི་སྐུའི་ཆ་ལས་འཆི་མེད་ཀྱི་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས་ཏེ་ལུས་ཀྱི་ནང་ཐམས་ཅད་གང་བས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ནད་གདོན་ཐམས་ཅད་དང་ཁྱད་པར་དུ་ཚེ་ཐུང་རྒྱུ་ཡི་སྡིག་སྒྲིབ་དང་ཚེ་ཡི་བར་ཆད་ཐམས་ཅད་དུད་ཁུ་དང་སོལ་ཁུ་ལ་སོགས་པའི་རྣམ་པར་དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ལས་ནག་ཐུར་གྱིས་ཐོན་ནས་བྱང་ཞིང་དག་འོ་ཡ་ད་འདི་འདྲ་བའི་བདུད་རྩི་དེ་གིས་ཁྱེད་རང་ཚོའི་ནད་གདོན་བར་ཆད་དང་། ལྷག་པར་དུ་ཚེ་ཡི་འགལ་རྐྱེན་དང་བཅས་པ་འདི་ཐམས་ཅད་ཕར་ཕྱིར་འཐེན་ནས་དག་སོང་། དག་པ་ཞིག་གྱུར་སོང་བསམ་ནས་དགོངས་པ་བཞེས། དེ་དང་མཉམ་དུ། དེ་འདྲ་བའི་བདུད་རྩི་དེ་རང་གི་ལུས་ཀྱིས་གང་བ་དང་མཉམ་དུ་བདུད་རྩི་བྱུང་ས་དེ་རང་གི་སྤྱི་གཙུག་ཏུ་ད་དུ་གསལ་བཏབ་པའི་རྗེ་བཙུན་སྒྲོལ་དཀར་ལས་བྱུང་བ་ཞིག་ཡིན་དུས་དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་འཁོར་དང་བཅས་པའི་སྐྱབས་ཡུལ་དེ་དག་གི་བྱིན་རླབས་རེད། སྐྱབས་ཡུལ་དེ་དག་གི་ལུང་རྟོགས་ཀྱི་ཡོན་ཏན་གྱིས་མཚོན་པའི་ཡོན་ཏན་དེ་ཚོ་སོ་སོའི་རྒྱུད་ལ་བྱིན་རླབས་ཞུགས་ནས། དེ་ལ་བརྟེན་ནས་སོ་སོའི་ཚེ་དང་བསོད་ནམས་ལ་སོགས་པ་རྒྱས་པ་དང་ལུང་རྟོགས་ཀྱི་ཡོན་ཏན་རྒྱས་པ་དང་། རེད་བ། མཐུན་ཕྱོགས་རྒྱས་པ་དེ་འདྲ་ཅིག་དགོངས་པ་བཞེས། ཁྱད་པར་དུ་ཚེ་ཐུང་རྒྱུ་ཡི་སྡིག་སྒྲིབ་དང་ཚེ་ཡི་བར་ཆད་ཐམས་ཅད་དུད་ཁུ་དང་སོལ་ཁུ་ལ་སོགས་པའི་རྣམ་པ་དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ནས་ནག་ཐུར་གྱིས་ཐོན་ནས་བྱང་ཞིང་དག་ལུས་ཤེལ་སྒོང་གཡའ་དག་པ་ལྟ་བུར་གྱུར། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པར་གྱུར། འཕེལ་ཞིང་རྒྱས་པར་གྱུར། ད་འདི་ཁྱེད་རང་རྒྱག་ཤོག་དེ་ཁྱོད་སོང་ན་ར་རྒྱག་ ཕྱོགས་བཅུ་དུས་གསུམ་རྩ་བ་དང་བརྒྱུད་པར་བཅས་པ་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། རྒྱལ་བ་ཚེ་དཔག་ཏུ་མེད་པས་བྱིན་གྱིས་རློབས་ཤིག། རྒྱལ་ཡུམ་ཡེ་ཤེས་འཁོར་ལོས་བྱིན་གྱིས་རློབས་ཤིག། མཉམ་མེད་འདྲེན་པ་ཆེན་པོས་བྱིན་གྱིས་རློབས་ཤིག། སྒམ་པོ་པ་ཟླ་འོད་གཞོན་ནུས་བྱིན་གྱིས་རློབས་ཤིག། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོས་བྱིན་གྱིས་རློབས་ཤིག། གྲུབ་ཆེན་ལས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག། རྗེ་བཙུན་འཇམ་དཔལ་སྙིང་པོས་བྱིན་གྱིས་རློབས་ཤིག། ཕྱག་ན་པདྨོ་དགེ་འདུན་གྲུབ་པས་བྱིན་གྱིས་རློབས་ཤིག། མཁས་གྲུབ་ནོར་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། རྒྱལ་དབང་དགེ་འདུན་རྒྱ་མཚོས་བྱིན་གྱིས་རློབས་ཤིག། པཎ་ཆེན་བསོད་ནམས་གྲགས་པས་བྱིན་གྱིས་རློབས་ཤིག། ཡེལ་པ་ཤེས་རབ་རྒྱལ་པོས་བྱིན་གྱིས་རློབས་ཤིག། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བྱིན་གྱིས་རློབས་ཤིག། རྒྱལ་དབང་ལྔ་པ་ཆེན་པོ་བློ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་བྱིན་གྱིས་རློབས་ཤིག། རྒྱལ་དབང་སྐལ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱི་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གིས་མཚུངས་པ་མེད་པའི་དེད་དཔོན་བཟང་པོས་བྱིན་གྱིས་རློབས་ཤིག། བཅོམ་ལྡན་འདས་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་ཁྱེད་རྣམས་ལ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པ་འཕྲིན་ལས་སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པ། སློབ་མ་འདི་རྣམས་ཀྱི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བག་ཆགས་དང་ཆག་སྒོ་ཉམ་ང་ཡོད་པ་སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་དང་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་ཉེ་བར་ཞི་ཞིང་དེ་དག་ཐམས་ཅད་སྲུང་ཞིང་བསྐྱབ་པ་དང་འབར་བར་མཛད་དུ་གསོལ། ཚེ་དང་བསོད་ནམས་དཔལ་འབྱོར་ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ་དང་། མདོར་ན་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ད་ལྟ་ཉིད་དུ་ཐོབ་པར་བྱིན་གྱིས་རློབས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག། སྭཱ་ཧཱ། ད་འདིའི་ཡན་གྱི་ཚེ་གཏོར་ལ་བརྟེན་ནས་དབང་བསྐུར་བ་དེ་འབུལ་ཟིན་པ་བྱས། ད་གཉིས་པ་དེ་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་ཡ་ཟེར་དེ་བྱས། ད་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བའི་ཕན་ཡོན་དཔག་ཏུ་མེད་པ་ཡོད་པའི་ནང་ནས་ད་ཕན་ཡོན་གལ་ཆེ་བ་ཅིག་ཐུགས་ལ་བཞག་ཡ་ཅིག་དེ། ང་རང་ཚོ་ཚེ་ཡི་བར་ཆད་དེ་གཅིག་ནས་ད་སོ་སོའི་ལུས་ཀྱི་ནུས་པ་ཉམས་ནས། ད་ང་ཚོ་ལུས་ཀྱི་འབྱུང་བ་ཟེར་ནའི་འདྲ། རྩ་རླུང་ཐིག་ལེ་གི་ནུས་པ་ཟེར་ནའི་འདྲ། གང་ཅི་དེ་ཚོ་ཉམས་ནས་དེ་འདྲ་ཅིག་འཆི་ཡ་ཅིག་ཡོང་གི་ཡོད་པ་རེད། དེ་ཡིན་དུས་ད་དེ་ཚོ་ཕར་ལུས་ཀྱི་ནུས་པ་ཉམས་པ་དེ་ཚོ་གསོ་ཡག་དང་། དེ་བཞིན་དུ་བསོད་ནམས་ལ་སོགས་པ་རྒྱས་ཡག་གི་ཆེད་དུ་ཡིན་བསམ་པའི་ཐོག་ནས། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ་འདི་ཡང་གསན་པར་ཞུ། ཕྱི་ཡི་བདུད་རྩི་ནང་མ་སྦྱང་རྟོགས་སྤོར་གསུམ་བྱེད་པའི་དམ་རྫས་ཞེས་ཞུ་བ་ཡིན། དེ་འདྲ་ཅིག་བྱུང་བ་ཡིན་ན་ནི་དངོས་གནས་ཀྱི་མི་ཚེ་དོན་དང་ལྡན་པ་གི་གཞི་འདྲ་བོ་ཅིག་ཆགས་ཡོང་གི་རེད། འདི་ཡི་ཐོག་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་ད་ང་སེམས་པ་བཟང་པོ་བྱས་ནས་བསྡད་ཡོད་ཟེར་ཡ་འདི་ཡག་པོ་ཞེ་དྲག་རེད། དེ་ལས་ཡིན་ནའི་ད་འདིའི་ཐོག་ལ་དཔེ་ཡག་ཐོག་ཡག་བརྩེགས་ཟེར་གི་རེད་བ། ཡག་པོ་དགོས་རེད་བ། ཡིན་དུས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་གི་ཡོད་རེད། ད་ག་ནང་བཞིན་སྡུག་བསྔལ་ལས་གཏན་དུ་ཐར་པ་བྱེད་ཀྱི་ཡིན་ཟེར་དུས་སེམས་པ་བཟང་པོ་བསྡད་པ་དེ་གཞི་རྩ་རེད་ལ། འདི་ཙམ་གྱིས་ཡང་ཁོ་འདང་ཡ་ཅིག་མ་རེད་བ། འདིའི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ཅིག་བསོད་ནམས་བསགས་ཡ་དང་། ཅིག་ཆོས་ཉམས་ལེན་རྒྱ་ཆེན་པོ་ཤེས་དང་ཤེས་བྱུང་ན་ཨ་ཅང་ཅང་དེ་འདྲ་གང་ཐུབ་གནང་ཡ་གནང་དགོས་རེད། དེ་ཡིན་དུས་ད་གིན་གང་ལ་ཡ་བདག་ཉིད་བདག་གི་མགོན་ཡིན་གྱི་ཞེས་འདི་ཡང་ནས་ཡང་དུ་དྲན་གསོ་བཏང་ནས་འདུག་སེ་གནང་རོགས་བྱེད་ཅེས་ཞུ་བའི་ཅིག་དང་། འདིའི་སྒང་ལ་ཡ་ང་རང་ཚོ་གཅིག་ནས་སོ་སོ་ཡག་པོ་ཆགས་ཡ་ཅིག་སོ་སོ་ལ་འགན་འཁྲི་ཡོད་རེད། དེའི་ཙམ་དུ་མ་ཟད་པའི་ང་ཚོ་བོད་པ་ཟེར་ཡ་གི་དེ་འདྲའི་ཅིག་ལ་སྐྱེས་པ་དེ་ཕྱོགས་གཅིག་ནས་བསོད་ནམས་རེད། དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་གོ་སྐབས་ཅིག་ཆགས་བསྡད་ཡོད་རེད། བསོད་ནམས་ཡིན་ཡང་དེ་ང་རང་ཚོ་བོད་མི་རིགས་ཅིག་ལ་སྐྱེས་ནས། གང་ལྟར་སངས་རྒྱས་ཀྱི་ཆོས་ས་དར་རྡོ་དར་ཡོད་ས་གི་མི་རིགས་ཅིག་ལ་སྐྱེས། དེ་ཡང་ཐེག་པ་ཆེན་པོའི་ཆོས་ས་དར་རྡོ་དར་བྱུང་ཡ་གི་མི་རིགས་ཅིག་ལ་སྐྱེས། ཁ་ནས་པའི་ག་དུས་ནས་སེམས་ཅན་ཐམས་ཅད་ཟེར་ཅིག་ངང་ངམ་ཤུགས་ཤུགས་ཀྱིས་ཡོང་བསྡད་ཡ་ཅིག་དེ་བཞིན་དུ་མ་ཎི་ལ་སོགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་སྙིང་པོ་མ་ཎི་ལ་སོགས་པ་ཁོ་བསླབ་མ་དགོས་པར་རང་བཞིན་གྱིས་ཤེས་བསྡད་མི་རིགས་ཅིག་ལ་སྐྱེས། དེའི་སྒང་ལ་ཡ་འཕགས་པ་སྤྱན་རས་གཟིགས་མིའི་རྣམ་པ་བསྟན་པ་ད་རྒྱལ་བ་རིན་པོ་ཆེ་ཞབས་འོག་ལ་སྐྱེས། རྗེས་འཇུག་ལ་སྐྱེས། ང་ཚོ་ཞལ་མཇལ་རྒྱུ་ཡོད་པ། གསུང་ཐོས་རྒྱུ་ཡོད་པ། དེ་ཙམ་དུ་མ་ཟད་ཆེད་དུ་བྱ་བའི་གདུལ་བྱ་མེ་ཏོག་གང་ལ་ཕོག་པའི་གདུལ་ཞིང་ལ་སྐྱེ་ཡ་དེ་དངོས་གནས་བསོད་ནམས་རེད་བ། ཧ་ལས་པའི་བསོད་ནམས་ཅིག་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ང་ཚོ་གོ་སྐབས་ཅིག་དེ་ཡང་ད་ད་ལྟའི་སྐབས་ལ་ཡ་སངས་རྒྱས་ཀྱི་བསྟན་པ་དེ་དད་པ་བྱེད་མཁན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་མཁན་གྱི་ད་མི་ས་ཡ་500་ལྷག་ཙམ་ཞིག་ཡོད་རེད། ནང་པ་ད་རོབ་རྩིས་རེ་བྱས་ན་ས་ཡ་500་ལྷག་ཙམ་ཞིག་ཡོད་རེད། དེ་འདྲས་ཅིག་ཡོད་རེད། དེ་ལས་སངས་རྒྱས་པའི་ཆོས་ཚུལ་ཟབ་མོ་དེ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཡང་དག་པར་བདག་པོ་བརྒྱབ་བསྡད་མཁན་དེ་གཙོ་བོ་ང་རང་ཚོའི་མི་རིགས་དེ་ཆགས་བསྡད་ཡོད་རེད། མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་བདག་པོ་བརྒྱབ་བསྡད་མཁན་དེ་གཙོ་བོ་ང་རང་ཚོའི་ཆོས་ཚུལ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེ་འདྲ་བའི་ཆོས་ཚུལ་ནང་བོད་བརྒྱུད་ནང་བསྟན་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ང་རང་ཚོ་ལ་ཡིན་ནའི་ཕྱོགས་གཅིག་ནས་གོ་སྐབས་བཟང་པོ་རེད་ལ། ཕྱོགས་གཅིག་ནས་ང་ཚོའི་འགན་འཁྲི་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཡང་བཀའ་གནང་ཡ་དེ་ང་རང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་བྱེད་ཡ་དེ་གཅིག་ནས་ང་རང་ཚོའི་མི་རིགས་ཀྱི་གནད་དོན། གཅིག་ནས་ང་རང་ཚོ་མི་རིགས་ཀྱི་གནད་དོན་ཡིན་དང་ཡིན། ཡིན་ན་ཡང་མི་རིགས་ཀྱི་གནད་དོན་གཅིག་པོ་མེད་ཟེར་ནས་ཡང་ནས་ཡང་དུ་བཀའ་ཕེབས་ཀྱི་འདུག་ང་རང་ཚོ་གི་བོད་བརྒྱུད་ནང་བསྟན་རྩ་ཆེན་པོ་དེ། བོད་བརྒྱུད་ནང་བསྟན་རྩ་ཆེན་པོ་དེ་མི་ལ་འཆད་ཡག་རེད། སློབ་སྦྱོང་བྱེད་ཡག་རེད། འགྲེལ་བཤད་རྒྱབ་ཡག་གི་ཐབས་ལམ་འདྲ་བོ་ལམ་ཁ་འདྲ་བོ་དེ་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་ཀྱི་ཆེད་དུ། མདོར་བསྡུས་ན་བོད་ཀྱི་རིག་གཞུང་། བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་སྲུང་སྐྱོབ་ཀྱི་ཆེད་དུ། དེ་འདྲ་བའི་སྲུང་སྐྱོབ་དེ་ང་ཚོ་མི་རིགས་ཀྱི་གནད་དོན་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་། ནུས་པ་ཆེན་པོ་འདོན་ཐུབ་ཡག་གི་ང་ཚོ་ལ་གོ་སྐབས་དེ་ཡོད་རེད་པ། ད་ལྟའི་སྐབས་ལ་འཛམ་གླིང་ནང་ལོགས་ལ་ཡ་ད་ཧ་ལས་པའི་དཀའ་ངལ་ཆེན་པོ། སེམས་ཁམས་ཀྱི་དཀའ་ངལ་ཞེ་པོ་ཅིག་བཟང་སྤྱོད་ཉམས་ནས་དཀའ་ངལ་ཞེ་པོ་ཅིག་འཁྲུག་རྩོད་ཀྱི་དཀའ་ངལ་ག་འདྲས་ཆེན་པོ་འདུག་དེ་འདྲས་ཀྱི་དཀའ་ངལ་འདིའི་སྐབས་ལ་ཡ་ད་ཕྱི་དངོས་པོ་ཙམ་གྱིས་སེལ་ཐུབ་ཡ་མི་འདུག་བ། ད་ང་ཚོ་བཟང་པོའི་སློབ་གསོ་ཅིག་དང་བྱམས་བརྩེའི་སློབ་གསོ་ཅིག་དང་བཟང་པོའི་ཤུགས་རྐྱེན་ཅིག་ཡ་གོང་འཕེལ་བཏང་ནས། འཛམ་གླིང་ཞི་བདེ་ཡོང་ཐབས། བདེ་ཞིང་སྐྱིད་པ་ཡོང་ཐབས། ཚང་མ་ལོ་ཧ་ཧོ་ཡོང་ཡ་ཅིག་ད་འདི་མ་གཏོགས་རེ་བ་རྒྱབ་ས་མི་འདུག་འདི་འདྲས་ཅིག་ཡིན་དུས་འདིའི་ཆོས་ཚུལ་འདི་འདྲས་སྟོན་ཡག་གི་ཐབས་ལམ་དེ། སྤྱིར་ཆོས་ཚུལ་མང་པོ་གསུང་གི་ཡོད་རེད། དེ་ལས་གཞན་དང་འདྲ་འདྲའི་ནང་ན་མ་འདྲ་བ་གཅིག་དེ་ནང་པ་སངས་རྒྱས་པའི་བསྟན་པ་འདིའི་ནང་ལ་ཡོད་རེད། བོད་བརྒྱུད་ནང་བསྟན་འདིའི་ནང་ལ་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་གི་དངོས་གནས་ཀྱི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ག་འདྲས་ཀྱི་ད་པའི་མཛད་པ་འཕྲིན་ལས་བསྐྱངས་ཡོད་རེད། འཛམ་གླིང་གི་མི་ས་ཡ་མང་པོ་ལ་ཡ་ཞི་བདེའི་ས་བོན་བསྐྲུན་ན། མི་ཚེ་བཟང་ཕྱོགས་ལ་ཡ་སྐྱེལ་ཐུབ་ཡ། དཀའ་ངལ་མང་པོ་སེལ་ཐུབ་ཡ། ཅིག་འཛམ་གླིང་སྤྱི་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱངས་པ་རེད། ད་དེ་འདྲས་ཅིག་བསྐྱངས་ཡོད་དེ་ཕྱོགས་གཅིག་རྒྱལ་བ་རིན་པོ་ཆེ་གི་མཛད་པ་བསམ་གྱིས་མི་ཁྱབ་པ་དང་དགོངས་པ་བཞེས་ཡ་དང་སྔོན་སྐྱེས་ཀྱི་ཐུགས་བསྐྱེད་ཀྱི་སྨོན་ལམ་དང་དེ་འདྲས་ཅིག་གི་ཐོག་ནས་ཡིན་ད་ཡིན། ད་པའི་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་བྱོན་པ་ཅིག་ཡིན་དུས་ཡིན་ད་ཡིན་རེད་བ། ད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མར་གསུང་ཡ་འདི་ད་བྱམས་སྙིང་རྗེ་དང་བཟང་པོའི་སློབ་གསོ་འདི་གསུངས་ནས་ཕན་བདེ་འགྲོ་བ་དཔག་ཏུ་མེད་པ་ཞིག་ལ་ཕན་ཡོང་གི་ཡོད་རེད་བ། འདི་འདྲ་ཡིན་དུས་ད་བྱམས་བརྩེའི་སློབ་གསོ་དང་འདི་ཚོ་ནང་པ་སངས་རྒྱས་པའི་འདིའི་ནང་ལ་ད་ཞེ་པོ་ཅིག་གཏིང་ཟབ་པོ་ཡོད་རེད། དེ་ནང་ནས་བོད་བརྒྱུད་ནང་བསྟན་ནང་ན་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་གྱི་ཐོག་ནས་རིགས་པའི་ཐོག་ནས་བརྡར་ཤ་བཅད་ནས་འགྲེལ་བཤད་རྒྱབ་པའི་ཧ་ལས་པ་ཡོད་རེད། འདི་འདྲ་བའི་ད་ད་ལྟ་བར་དུ་འདི་འདྲ་ཅིག་གནས་བསྡད་ཡ་དེ། ལོ་1300་ལྷག་རིང་ག་ལ་ཡ། སྔོན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ཉེ་བར་བཟུང་སྟེ་ད་ལྟའི་བར་དུ་རྒྱལ་བ་ཡིད་བཞིན་ནོར་བུ་གི་བར་དུ་ད་འདི་འདྲ་ཅིག་གི་མཛད་ཁུར་བཞེས་ནས་མཛད་པ་བསྐྱངས་ནས་སྐུ་ལས་བསྐྱངས་ནས་ཁོང་རྣམ་པའི་བཀའ་དྲིན་ལ་བརྟེན་ནས་གནས་པ་རེད་བ། ད་འདི་འདྲས་དེ་ང་ཚོ་མུ་མཐུད་ནས་གནས་དགོས་ཀྱི་རེད་ལ། འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་ཞབས་འདེགས་སྒྲུབ་དགོས་ཀྱི་རེད། ང་ཚོའི་རིག་གཞུང་བཟང་པོ་ནོར་བུ་དེ་མ་ཉམས་པ་ཅིག་དགོས་ཀྱི་རེད། འདི་འདྲས་ཅིག་བྱུང་བ་ཡིན་ན་ང་ཚོ་མི་རིགས་འདི་ལ་ཕན་གྱི་རེད་ལ་མི་རིགས་འདི་གི་གཟི་བརྗིད་ཅིག་ཆགས་ཀྱི་ཡོད་རེད། ད་འདི་འདྲས་ཅིག་གནས་ཡག་ལ་ཡ་ད་ང་ཚོ་དངོས་གནས་ཀྱི་བོད་པ་རེ་རེ་ལ་ཡ་འགན་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་སྐྱིད་པོ་ཡོང་ཡ་འདི་ཙམ་མ་ཡིན་པ། བོད་པ་ཡིན་བསམ་པ་དེ་ཐུགས་ལ་བཞག་པའི་ཐོག་ནས་ད་ཚང་མ་ལ་ཐུགས་ལ་བཞག་བཞག་གི་ཡོད་རེད། ཧུར་ཐག་གནང་གི་ཡོད་རེད། བཀའ་དྲིན་ཆེ། ཡིན་ན་ཡང་སྔར་ལས་ལྷག་ཅིག་གནང་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟའི་སྐབས་ལ་ཡ། བོད་པའི་གནས་སྟངས་འདི་ཕྱོགས་གཅིག་ནས་ལྟོས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྤོབས་པ་སྐྱེ་དགོས་ཡ་ཅིག་རྒྱ་དམར་པོའི་འདི་འདྲས་ཅིག་གི་གཞུང་སྟོབས་ཆེན་པོ་ཧ་ལས་པའི་ད་ནུས་སྟོབས་ཆེན་པོ་ཅིག་གིས་ང་རང་ཚོའི་རིག་གཞུང་ལེགས་བྱང་མི་རིགས་གང་ཅིའི་ཐད་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ལོ་རྦད་དེ་60་70་འགྲོ་གི་ཡོད་རེད། ད་66་ལྷག་ཙམ་འགྲོ་གི་ཡོད་རེད། དེ་ལ་ད་ལྟ་བར་དུ་མེད་པ་བཟོ་ཐུབ་ཡོད་མ་རེད་བ། ད་ལྟའི་སྐབས་ལ་ཡིན་ན་ཡང་འཛམ་བུ་གླིང་ནང་ལོགས་ལ་ཡང་བོད་ཀྱི་ལེགས་བྱང་ཆོས་ལུགས་རིག་གཞུང་དང་བཅས་པ་ཉམས་པ་མེད་པ་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཀྱི་འོད་སྟོང་འབར་ནས་གནས་བསྡད་ཡོད་རེད། འདི་འདྲ་ཅིག་བྱུང་བ་དེ་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པ་རེད། མི་ཐོག་གོང་མ་རྣམ་པ་རེད། ད་ག་ནང་བཞིན་མང་པོ་ཅིག་གིས་ད་ད་ལྟ་སྐུ་ལས་བསྐྱོན་ནས་འདི་འདྲ་ཅིག་བྱུང་བ་རེད། དངོས་གནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ། གཞིས་བྱེས་གཉིས་ཀྱི་ནང་ནས་བྱེས་ལ་ཡ་བོད་པ་བུ་མོ་གཅིག་དང་ཕྱེད་ཀའི་གཡས་གཡོན་ཞིག་མ་གཏོགས་ཡོད་མ་རེད། དྲང་པོ་གི་ཆ་ནས་སྐྱབས་བཅོལ་བ་ཟེར་ནའི་འདྲ་ཕྱི་ལོགས་ལ་མི་ཧ་ཅང་གི་ཉུང་ཉུང་ཅིག་སྐྱབས་བཅོལ་བའི་གཞན་དག་དང་བསྡུར་བ་ཡིན་ན་ཉུང་ཉུང་ཅིག་རེད། དེ་ལ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་བྱས་ནས་ང་ཚོ་འདི་འདྲ་ཅིག་ཚུགས་བསྡད་ཡོད་རེད་བ། འཛམ་བུ་གླིང་ནང་ད་ལྟའི་སྐབས་ལ་སྐྱབས་བཅོལ་བ་ས་ཡ་100་དང་ལྷག་ཙམ་ཞིག་ད་པ་བཅུ་ཕྲག་མང་པོ་བཤད་ཀྱི་འདུག་བརྒྱ་དང་བཅུ་ཕྲག་མང་པོ་བཤད་ཀྱི་ཡོད་རེད། གཞན་དང་མ་འདྲ་བའི་ང་ཚོ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་དམངས་གཙོའི་ཀ་བ་གསུམ་གྱི་ཐོག་ནས་ཆབ་སྲིད་ཀྱི་སྒྲོམ་གཞི་ཡིན་ནའི་ཧྲ་ཏག་ཏག་ཡོད་བསྡད་རྒྱུ། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཡང་ད་བསླབ་པ་སློབ་གཉེར་བྱེད་ས་ཀྱི་དགོན་པ་བཤད་གྲྭ་ཁག་དེ་འདྲས་པའི་དགེ་འདུན་སྟོང་ཕྲག་དང་སྟོང་ཕྲག་ཡོད་བསྡད་རྒྱུ་གི་དགོན་སྡེ། དེ་ནས་སྐད་ཡིག་གཞི་ལ་བཞག་ནས་དེ་འདྲས་པའི་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ལེགས་བྱང་དང་དེ་འདྲས་ཀྱི་སྦྱང་ས་ཀྱི་སློབ་གྲྭ་པའི་མང་པོ་ཡོད་བསྡད་རྒྱུ། དེ་ནས་པའི་གཞིས་ཆགས་ཁག་རེད། ད་ཚོགས་པ་སྐྱིད་སྡུག་དེ་འདྲས་ཅིག་གི་མང་པོ་ཡོད་བསྡད་རྒྱུ། ཨ་ནི་ཕྱི་རྒྱལ་གྱི་ནང་ལོགས་ཡིན་པ་ཡིན་ན་ཡང་ང་རང་ཚོ་ཚོགས་པ་ཁག་ཡིན་ནའི་གང་ཅིའི་ཐད་ནས་སྒྲིག་འཛུགས་སྤུས་དག་པོ་དངོས་གནས་དེ་འདྲས་ཅིག་ཡོད་བསྡད་ཡ་དེ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་བ། ཧ་ལས་པའི་ད་ང་ཚོ་རྒྱལ་ཁ་ཅིག་ཆགས་བསྡད་ཡོད་རེད། སྤོབས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱོགས་གཞན་ཅིག་ནས་ལྟོས་པ་ཡིན་ན་ང་ཚོ་ཛ་དྲག་པོ་ཞེ་པོ་ཅིག་སྒང་ལ་ལྷག་བསྡད་ཡོད་རེད། གནས་བསྡད་ཡོད་རེད། དངོས་གནས་ང་ཚོ་ད་ལྟའི་བོད་ཀྱི་གནས་སྟངས་དེ་ཛ་དྲག་ནང་གི་ཛ་དྲག་ཅིག་ཆགས་བསྡད་འདུག་ད་ད་ལྟ་བར་དུ་ང་ཚོ་གྲུབ་འབྲས་འདི་འདྲ་ཞིག་ཐོན་བསྡད་དེ་དབུ་ཁྲིད་བཟང་པོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདུག་བྱས་ནས་ད་གྲུབ་འབྲས་འདི་འདྲ་ཞིག་ཐོན་པ་རེད། འདིའི་འོག་ལ་ཡ་རེད་བ། ཅིག་སྐྱ་སེར་དབྱེ་བ་མེད་པ། ཅིག་ཕོ་མོ་དབྱེ་བ་མེད་པ། ཅིག་གཞིས་བྱེས་ཀྱི་གཉིས་སུ་བཞུགས་པའི་བོད་རིགས་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་ནས་གང་དང་སོ་སོས་གང་སྒྲུབ་ཐུབ་པ་དེ་གནང་ནས་ད་འདི་འདྲ་ཅིག་ད་ལྟ་བར་དུ་བྱུང་བ་རེད། ད་ང་ཚོའི་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་ད་དོན་ལ་འཕགས་པ་སྤྱན་རས་གཟིགས་རེད། དེ་ལས་ཐུན་མོང་མི་ཡི་རྣམ་པ་ལ་བརྟེན་ནས་ཐུན་མོང་ང་རང་ཚོ་གིས་མཇལ་ཐུབ་པའི་ཐ་མལ་གྱི་རྣམ་པ་ཅིག་ལ་བརྟེན་ནས་ཕེབས་ཡོང་དུས་ད་དགུང་ལོ་90་ལ་ཕེབས་ནས་འདི་འདྲ་ཅིག་ཕེབས་བསྡད་ཡོད་རེད། གཅིག་ནས་ང་ཚོ་ད་ལྟ་དགུང་ལོ་90་ཕེབས་པ་འདི་གི་ང་ཚོ་ད་ལྟ་གོ་སྟོན་དང་དེ་འདྲའི་སྲུང་བརྩི་གནང་གི་ཡོད་རེད། བཀའ་དྲིན་རྗེས་དྲན་གནང་དགོས་རེད། གནང་དགོས་འདུག་གོ། དེ་དང་མཉམ་དུ་ང་ཚོའི་ཐུགས་ལ་ཡ་ཚོར་སྣང་ནང་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པ་དེ་ངེས་པར་དུ་ང་ཚོ་ཐུགས་ལ་བཞག་དགོས་འདུག་དེ་འདྲ་ཅིག་རེད། དེ་ནས་རྒྱ་ནག་གཞུང་གིས་ད་ལྟ་གི་བར་དུ་ང་ཚོ་སྐད་ཡིག་ལེགས་བྱང་དང་བཅས་པ་མེད་པ་བཟོ་ཡ་འདི་ཁོ་ཚོ་དམིགས་ཡུལ་མ་འགྲུབ་པ་རེད། ད་སྔར་དང་མ་འདྲ་བའི་འཆར་གཞི་ཧ་ལས་པའི་ཉེན་ཁ་ཚ་པོ། བོད་ནང་ལོགས་ལ་ཡ་སྤུ་གུ་བུ་ཕྲུག་ཚོ་བོད་པའི་སྐད་ཡིག་མ་ཤེས་པ། བོད་པའི་རིག་གཞུང་ལ་རྒྱུས་མངའ་མེད་པ། དེ་འདྲ་ཅིག་བཟོ་ཡ་ལ་ད་ཞེ་པོ་ཅིག་ཐབས་ཤེས་བྱེད་ཀྱི་འདུག་ད་ཐབས་ཤེས་དེ་སྔར་དང་མ་འདྲ་བའི་དངོས་གནས་དྲང་གནས་ཀྱི་ཐབས་ཤེས་ཧ་ལས་པའི་ད་གཏིང་ནག་པོ་དེ་འདྲ་ཅིག་སྤུ་གུ་ཆུང་ཆུང་བུ་བཅོལ་ཁང་ལ་ཡ། དཔེར་ན་ད་ཕ་མ་མང་པོ་ཅིག་ཕྱོགས་གཅིག་ནས་ཕ་མ་མང་པོ་ཅིག་བྲེལ་བ་ལ་ཆགས་ནས་གྲོང་ཁྱེར་ཁག་ཡིན་ནའི་འདྲ་མང་པོ་ཅིག་གིས་བུ་བཅོལ་ཁང་ལ་བཏང་གི་ཡོད་རེད། བུ་བཅོལ་ཁང་གི་ནང་ལོགས་ལ་ཡིན་ན་ཡང་། ལྟ་མཁན་གྱི་མ་མ་ཡིན་ནའི་འདྲ་ལྟ་རྟོག་བྱེད་མཁན་ཡིན་ནའི་འདྲ་དེ་ཚོ་མང་པོ་ཅིག་རྒྱ་མི་རང་བཞག་རྒྱ་སྐད་རྒྱབ་མཁན་རྐྱང་རྐྱང་བཞག་ནས། སྤུ་གུ་སྐབས་ནས་སྤུ་གུ་ལོ་གཅིག་གཉིས་གསུམ་ནས་བོད་སྐད་མ་ཤེས་མཁན་ཅིག་རྒྱ་མིའི་ལྟ་བ་སློབ་གསོ་རིག་གཞུང་དེ་འདྲའི་ཅིག་གི་ཤུགས་རྐྱེན་འོག་ལ་འགྲོ་ཡ་ཅིག་བྱེད་ཀྱི་འདུག་ད་སྐབས་རེ་སློབ་གྲྭའི་ནང་ལོགས་ལ་འགྲོ་བའི་སྐབས་ལ་སློབ་གྲྭ་འཛིན་གྲྭ་དང་པོ་དང་དེ་འདྲ་འགོ་བཙུགས་པའི་སྐབས་ལ་བུ་བཅོལ་ཁང་ལ་བཏང་ཡོད་པས་ཟེར་ནས་ཁ་ཤས་ཀྱིས་ཆ་རྐྱེན་ནང་འདི་བཞག་གི་འདུག་མ་བཏང་རང་བཏང་ཅིག་བཟོ་གི་འདུག་དེ་ནས་སློབ་གྲྭ་བཏང་པའི་སྐབས་ལ་ཡ་བཅའ་སྡོད་སློབ་གྲྭ་བྱས་ནས། སྤུ་གུ་ལོ་ཆུང་ཆུང་བཞི་ལྔ་དྲུག་ནས་བྱས་ནས་སློབ་གྲྭའི་ནང་ལ་ཕར་བཞག་ཕ་མའི་འཁྲིས་ལ་མ་བཞག་སྤོ་བོ་རྨོ་མོའི་འཁྲིས་ལ་མ་བཞག་ནང་མིའི་འཁྲིས་ལ་མ་བཞག་སློབ་གྲྭའི་ནང་ལ་བཞག་དེ་འདྲ་ཅིག་བཞག་ནས་ད་སློབ་གསོ་འདི་ནི་རྒྱ་མིའི་སློབ་གསོ་རེད། སྐད་གོ་ཡ་འདི་ནི་རྒྱ་སྐད་རེད། རིག་གཞུང་མཐོང་ཡ་འདི་ནི་རྒྱ་མིའི་རིག་གཞུང་མཐོང་ཡ་ཅིག་ཡིན་དུས་ད་སྤུ་གུ་ཆུང་ཆུང་ཁག་ཡོད་མ་རེད་པ། དེ་ཡིན་དུས་ད་ལྟའི་སྐབས་ལ་བོད་ཀྱི་ནང་ལོགས་ལ་ཡ་སྤུ་གུ་ལོ་བཅུ་གྲངས་དང་དེའི་གཡས་གཡོན་མང་པོ་ཅིག་བོད་སྐད་མ་ཤེས་མཁན་ད་དཔེ་མང་པོ་ཆགས་ཡོང་གི་འདུག་པ། ཧ་ལས་པའི་ད་ཉེན་ཁ་ཚ་པོ་ཞིག་རེད། དེ་ཡིན་དུས་ད་མ་འོངས་པ་ལོ་བཅུ་ཕྲག་ཁ་ཤས་ཤིག་ལ་ག་འདྲ་ཆགས་དགོས་རེད། ཛ་དྲག་པོ་ཞེ་པོ་ཅིག་སྒང་ལ་སླེབས་བསྡད་འདུག་པ། དེ་ནས་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་ཡིན་ན་མི་ཐོག་མང་པོ་ཞེ་པོ་ཅིག་འདི་བར་དུ་མི་ཐོག་ད་བས་བཙན་བྱོལ་ཕེབས་ནས་མི་ཐོག་གསུམ་བཞི་དེ་འདྲ་ཅིག་འགྱུར་བ་ཕྱིན་ཚར་བ་རེད། དེ་ཡིན་དུས་རྒྱ་གུང་ཁྲན་གྱིས་ང་རང་ཚོ་ལ་ཡ་དངོས་སུ་ལུང་པ་འཕྲོག་ང་རང་ཚོ་གི་སྤུན་ཟླ་མང་པོ་ཅིག་བས་ཁྱོན་ནས་རྡུང་རྡེག་བསད་གསུམ་ད་བས་དེ་འདྲ་ཅིག་བྱས་པ་དེ་མཐོང་མཁན་མང་པོ་ཅིག་རྫོགས་ཚར་བ་རེད། རེད་བ། དེ་འདྲའི་ཅིག་གི་གནས་སྟངས་ད་ང་ཚོ་མ་སོང་ནས་གནས་སྟངས་ཁག་པོ་ཅིག་འགྱུར་བ་ཆེན་པོ་ཅིག་གང་མཚམས་ལ་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་རིག་པ་སྔར་ལས་ལྷག་སྒྲིམ་དགོས་ཡ་ཅིག་སྒྲིམ་དགོས་ཡ་དེ་སོ་སོ་མི་གཅིག་གི་དོན་དག་མ་རེད། ང་རང་ཚོ་མི་ཐོག་གཅིག་གི་དོན་དག་མ་རེད། ང་རང་ཚོ་མི་རིགས་འདི་གི་དོན་དག་ཆགས་བསྡད་ཡོད་རེད། མི་རིགས་དེ་གི་རིག་གཞུང་རྩ་ཆེན་པོ་དེ་འཛམ་གླིང་སྤྱི་ལ་ཡ་ནུས་པ་ཆེན་པོ་འདོན་ཐུབ་ཡ་གི་ཞབས་འདེགས་རླབས་ཆེན་པོ་འབུལ་ཐུབ་ཡ་གི་འདི་སྲུང་སྐྱོབ་ཀྱི་ཆེད་དུ་ཆགས་བསྡད་ཡོད་རེད། དཔེར་ན་བོད་ཀྱི་ཁོར་ཡུག་ལྟ་བུ་ལ་ཅིག་ཆ་བཞག་པ་ཡིན་ན་ཡང་ཞེ་པོ་ཅིག་རེད་དོ། གཏེར་ཁ་གི་ཆ་ནས་ཧ་ལས་པའི་གཏེར་ཁ་ཕྱུག་པོ་ཡོད་དེ་འགྱོ། ཆུ་ཡི་ཆ་ནས་ཡིན་ན་ཡང་འཛམ་བུ་གླིང་ད་རྒྱ་གར་དང་པ་ཀི་སི་ཐན་དེ་བ་ལ་མི་ས་ཡ་བའི་སྟོང་ཕྲག་གི་འཐུང་ཆུ་རེད། འཚོ་བའི་དེ་བ་ཞིང་ལས་དང་དེ་ཚོ་འབྲེལ་བ་ཡོད་དེ་འགྱོ། ཆུ་ཡིན་ནའི་འབྱུང་ཁུངས་འདྲ་བོ་ཅིག་ཁོར་ཡུག་དེ་ཡིན་ན་དཔེ་རྩ་ཆེན་པོ་རེད་དོ། ཁོར་ཡུག་གཅིག་པོ་ལ་བསམ་བློ་བཏང་ནས་ཞེ་པོ་ཅིག་རེད་ཤག་ད་རིག་གཞུང་དང་ཨ་ཅང་ཅང་དེ་འདྲས་ཅིག་རེད། དེ་ཡིན་དུས་ད་དེ་ལྟ་བུ་དེ་དངོས་གནས་ང་ཚོ་ཅིག་ཉམས་ཡག་ཅིག་དང་བོད་མི་རིགས་དེ་ད་འདུག་བྱས་ནས་ག་ལེ་ག་ལེ་ཅིག་ཕར་མེད་པ་འདྲ་བོ་ཆགས་པ་ཡིན་ན་ད་སེམས་ཀྱི་བཟོད་ཡག་ཁོ་རང་རེད་མི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་མི་རེ་ངོ་རེ་ནས་འགན་ཅིག་འཁྱེར་དགོས་ཡ་ཅིག་དང་། ལྷག་པར་དུ་ད་གཞིས་ལུས་སྤུན་ཟླ་ཚོ་ཡིན་ན་སེམས་ཀྱི་བསམ་པ་ཡིན་ན་ཡང་གནང་ཡག་གི་རང་དབང་གི་མེད་པ། རྣམ་འགྱུར་མར་སྟོན་ཡག་ཅིག་དང་ལས་འགུལ་སྤེལ་ཡག་ཅིག་དང་གང་ཡང་མེད་པ་དེ་འདྲ་ཅིག་བྱས་པ་ཡིན་ན། སྡུག་ཉེས་ན་སྲོག་ཐོག་བཏང་གི་རེད། བཙོན་ཁང་ལ་བཅུག་གི་རེད། ལས་ཀ་ནས་ཕུད་ཀྱི་རེད། ཁ་རྗེ་དབང་ཐང་འཕྲོག་གི་རེད། ད་ད་ལྟ་བར་དུ་གཞིས་ལུས་སྤུན་ཟླ་ས་ཡ་ལྷག་བོད་མི་རིགས་ཀྱི་ཆེད་དུ། ང་རང་ཚོ་གི་མི་རིགས་དེ་གི་ཆེད་དུ་རང་སྲོག་བློས་བཏང་བ་རེད་བ། དེ་ཡིན་དུས་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་དངོས་གནས་དྲང་གནས་ཀྱི་འགན་ཆེན་པོ་ཞིག་ཡོད་རེད། གཞིས་ལུས་སྤུན་ཟླ་ཚོ་གིས་ང་ཚོ་ལ་ག་ཚད་རེ་བ་བསྐྱོན་བསྡད་ཡོད་རེད། རེད་པ། ད་བཙན་བྱོལ་ནང་བཞུགས་མཁན་ཚོ་གིས་ད་ཅིག་གནང་གི་རེད་བསམ་ནས་རེ་བ་ཞེ་པོ་བསྐྱོན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ང་ཚོ་བོད་པའི་རིག་པ་སྒྲིམ་དགོས་ཡ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་རེད། ད་ཛ་དྲག་པོ་ཅིག་ག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་བར་དུ་སྐུ་ལས་སྐྱོན་སྐྱོན་གྱི་ཡོད་རེད། ཐུགས་རྗེ་ཆེ། མུ་མཐུད་ནས་ད་སྔར་ལས་ལྷག་ད་ལྟ་ལས་ལྷག་ག་ཞིག་གནང་རོགས་བྱེད་ཅེས་ཞུ་ཡ་ཡིན། གང་ལྟར་སོ་སོའི་ངོས་ནས་ད་བོད་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་པ་ཞིག་འདུག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་ཆེད་དུ་ག་རེ་བྱེད་ཐུབ་པ་ཞིག་འདུག་ད་རྒྱལ་བ་རིན་པོ་ཆེ་དེ་འདྲ་ཡིན་དུས། ད་རྒྱལ་བ་རིན་པོ་ཆེ་ད་ལྟ་ཡིན་ནའི་ང་རང་ཚོའི་ཆེད་དུ། ད་སྐུ་ལས་སྐྱོན་ནས། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ནས་ད་དངོས་གནས་ད་ལྟ་དགུང་ལོ་90་ལ་འདུག་ཕེབས་བསྡད་ཡོད་རེད། དེ་ལ་ང་ཚོའི་ཆེད་དུ་སྐུ་ལས་དེ་འདྲ་སྐྱོན་བཅུག་ཡོད་རེད། བོད་ཀྱི་སངས་རྒྱས་བསྟན་པ་གི་ཆེད་དུ། བོད་ཀྱི་རིག་གཞུང་གི་ཆེད་དུ། བོད་ཀྱི་ཆབ་སྲིད་ཀྱི་ཆེད་དུ་རེད་བ། ང་རང་ཚོ་ལ་ཡིན་ནའི་ད་དཔེ་ཅིག་བྱེད་ཀྱི་རེད་དགོངས་ནས་དེ་འདྲ་ཅིག་དམིགས་བསལ་གྱི་ཐུགས་རེ་གནང་བསྡད་ཡོད་རེད། དེ་འདྲ་ན་སོ་སོའི་ངོས་ནས་གང་ཐུབ་པ་དེ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། འདི་འདྲ་ཅིག་ཡོང་པ་ལ་ཡ་ཅིག་སོ་སོའི་ངོས་ནས་བོད་ཀྱི་གནས་སྟངས་ཅིག་དེ་སྔོན་ད་དཔེར་ན་ང་ཚོ་ད་ལྟ་ཆབ་སྲིད་ཡིན་ནའི་འདྲ། གང་ཅིའི་ཐད་ནས་རིག་གཞུང་སྲུང་སྐྱོབ་ཡིན་ནའི་དེ་འདྲ་གནང་དགོས་དུས། བོད་ཀྱི་ལོ་རྒྱུས་ཤེས་དགོས་རེད། བོད་ཀྱི་རིག་གནས་ཤེས་དགོས་རེད། ད་མི་གཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། བོད་ཀྱི་ལོ་རྒྱུས་དེ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན་ཡང་། སོ་སོ་རྒྱབ་ཤེས་པ་ཞིག་དགོས་ཀྱི་རེད་བ། ད་ག་ནས་ང་ཚོ་བོད་ཀྱི་རིག་གཞུང་དེ་སྲུང་སྐྱོབ་གནང་པ་ཡིན་ན། དང་པོ་སོ་སོའི་ངོས་ནས་ཡིན་ན་ཡང་བོད་ཀྱི་རིག་གཞུང་དེ་ཅིག་ཤེས་པ་ཅིག་དང་། ཨ་ནི་ལྷག་པར་དུ་སོ་སོའི་སྤུ་གུ་བུ་ཕྲུག་ད་ག་ནང་བཞིན་སོ་སོའི་ནང་མི་དང་བཅས་པ། ད་གང་བྱས་སྤུ་གུ་བུ་ཕྲུག་དང་བཅས་པ་ལ་ཡ་ད་ང་ཚོ་རིག་གཞུང་ད་གལ་ཆེ་ཤོས་དེ་ང་ཚོ་རིག་གཞུང་དང་རིག་གཞུང་གི་རྩ་བ་དེ་སྐད་ཡིག་ཆགས་བསྡད་དུས། ད་སྐད་ཡིག་སྲུང་སྐྱོབ་བྱེད་ཡག་ལ་ཡ། ང་ཚོ་མི་ཐོག་ནས་མི་ཐོག་བར་དུ། མི་ཐོག་ནས་མི་ཐོག་བརྒྱུད་ནས་སྲུང་སྐྱོབ་དགོས་ཀྱི་ཡོད་རེད། མི་ཐོག་ནས་མི་ཐོག་ལ་སྲུང་སྐྱོབ་ཡོང་པ་ལ་ཡ། སོ་སོ་ཡིན་ན་ཡང་སྐད་ཡིག་དང་དེ་ཚོ་ལ་གོ་རྟོགས་ཡོད་པ་ཅིག་དང་། ལྷག་པར་དུ་སོ་སོའི་སྤུ་གུ་བུ་ཕྲུག་དེ་ཅིག་བོད་པའི་སྐད་ཡིག་ཤེས་པ་ཅིག་བོད་པའི་རིག་གཞུང་ཤེས་པ་ཅིག་ང་ཚོ་གསོ་སྐྱོང་གནང་དགོས་རེད་བ། དེ་འདི་འདྲས་ཅིག་གནང་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ཞབས་ཕྱི་ཆགས་ཀྱི་ཡོད་རེད། ད་ལྟའི་སྐབས་ལ་བོད་མི་རིགས་ཀྱི་འགན་འཁྱེར་བ་ཅིག་ཆགས་ཀྱི་ཡོད་རེད། རིག་གཞུང་སྲུང་སྐྱོབ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཨ་རི་ཡིན་ནའི་འདྲ། ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་གཅིག་དེ། སྤུ་གུ་བུ་ཕྲུག་ཚོ་ཅིག་བོད་པའི་སྐད་ཡིག་ཤེས་མཁན་ཅིག་བོད་པའི་རིག་གཞུང་ཤེས་མཁན་ཅིག་དེ་འདྲ་ཅིག་ཆགས་ཡ་ཁག་པོ་ཞེ་པོ་ཡོད་རེད། དེ་འདྲའི་གསོ་སྐྱོང་གནང་ཡ་ཅིག་ལ་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ཁག་པོ་འདུག་བྱས་ནས་ང་ཚོ་ལྷོད་ཡངས་བཏང་པ་ཡིན་ན། ད་འདི་གྱོང་དེ་བོད་སྤྱི་ལ་གྱོང་རག་འགྲོ་གི་ཡོད་རེད། རེད་པ། འདི་ཡིན་དུས་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་གལ་ཆེན་པོ་ཅིག་ལ་ངོས་འཛིན་གནང་ནས། ཨ་ནི་སྤུ་གུ་ཚོ་དངོས་གནས་ཅིག་སྐད་ཡིག་དང་འདི་ཚོའི་ཐོག་ཤུགས་སྐྱོན་རོགས་བྱེད་ཅེས་འདི་ཞུ་ཡ་ཡིན། འདི་འདྲ་ཡིན་དུས་སྤུ་གུ་ཆུང་ཆུང་སྐབས་ནས། ད་སྤུ་གུ་དམར་འབྱར་སྐབས་ནས་བྱས། སྤུ་གུ་ལ་ཡ་བོད་པའི་སྐད་ཡིག་ཅིག་རྒྱུས་མངའ་ཡོང་ཡ། ནང་རང་གི་ཐོག་ནས་གཙོ་བོ་འགན་འཁྱེར་ནས་ཕ་མ་ཡིན་ནའི་འདྲ་ནང་མི་ཡིན་ནའི་འདྲ་འགན་འཁྱེར་ནས་ཅིག་ནང་རང་གི་ནང་ལོགས་ལ་ཡ་བོད་སྐད་མང་ཙམ་སྐྱོན་ཡག་སྤུ་གུ་སྙིང་རྗེ་ཁག་ཡོད་མ་རེད། སྤུ་གུ་ཆུང་ཆུང་གིས་བོད་ཀྱི་རིག་གཞུང་གལ་ཆེན་པོ་ཡིན་པ་ག་པར་ཤེས། ཕ་མའི་ངོས་ནས་ནང་གི་ནང་ལོགས་ན་ཨིན་ཇི་སྐྱོན་འདི་འདྲ་ཅིག་གནང་བསྡད་ན་སྤུ་གུ་བོད་སྐད་ཤེས་ཀྱི་མ་རེད་བ། འདི་འདྲས་ཅིག་གི་གང་འཚམ་བྱས་ནས་སྤུ་གུ་ལོ་ཅིག་བཅུ་གྲངས་དེ་བ་སླེབས། ད་སྤུ་གུ་བོད་སྐད་ཤེས་ཀྱི་མི་འདུག་བྱས་ནས་དེ་ནས་ཕ་མའི་ངོས་ནས་བོད་སྐད་ཤེས་ཡག་དང་འདི་འདྲ་ཅིག་ཐབས་ཤེས་གནང་པ་ཡིན་ན་ཡང་ཁག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ནས་སྤུ་གུ་གིས་སྦྱང་རོགས་མ་བྱས། སྦྱངས་པ་ཡིན་ནའི་ཤེས་རོགས་མ་བྱས། གང་འཚམ་བྱས་ནས་སྤུ་གུ་ལ་ཁྲལ། སྤུ་གུ་ལ་དཀའ་ངལ་འདྲ་བོ་ཆགས་མི་སྲིད་པ་རེད་མི་འདུག་བ། དེ་དུས་དེ་ཕྱི་དྲགས་འགྲོ་འདུག་བ། དེ་ཡིན་དུས་དང་པོ་ནས་ད་ཕ་མ་མང་པོ་ཅིག་ནི་བོད་སྐད་མཁྱེན་གྱི་རེད། དེ་ཡིན་དུས་སྤུ་གུ་ཆུང་ཆུང་སྐབས་ནས་བོད་སྐད་སྐྱོན་བོད་སྐད་སྐྱོན་དེ་འདྲ་གནང་པ་ཡིན་ན་སྤུ་གུ་ཡིན་ནའི་རང་བཞིན་གྱིས་ཤེས་ཡོང་ཡ་ཅིག་ཡོང་གི་རེད། དེ་ཤེས་པ་དེ་བརྟན་པོ་ཡོང་གི་རེད། སྐད་ཆ་ཡིན་ན་སྒྲ་དག་པོ་ཡོང་གི་རེད། དེ་འདྲ་ཅིག་སོ་སོས་འགན་འཁྱེར་ནས་དཀའ་ལས་ཡོད་པ་ཡིན་ནའི་དཀའ་ལས་གདོང་ལེན་གནང་ནས་གནང་པ་ཡིན་ན་དེ་གི་རིག་གཞུང་སྲུང་སྐྱོབ་རེད་བ། ང་ཚོ་རིག་གཞུང་ཟེར་དུས་དཔེ་ཆ་པར་བརྒྱབ་དེབ་པར་བརྒྱབ་ནས་མཆོད་གཤོམ་ནང་བཞག་ཡ། དཔེ་སྒམ་ནང་བཞག་ཡ་དེ་གཅིག་པོ་མ་རེད། ད་གཙོ་བོ་བེད་སྤྱོད་བྱས་ནས་མི་ཐོག་ནས་མི་ཐོག་ནང་ཕར་གནས་ཐུབ་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་ངེས་པར་དུ་བཞག་རོགས་བྱེད་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོའི་བོད་པ་ཟེར་དུས་ཕྱོགས་གཅིག་ནས་ས་ཡ་6་ཡན་ཞིག་མ་གཏོགས་ཡོད་མ་རེད། གྲངས་འབོར་ཉུང་ཉུང་རེད། དེའི་ནང་ནས་རང་དབང་ལུང་པའི་ནང་ལ་ཡོད་པ་དེ་བས་ཉུང་ཉུང་རེད། དེ་ཡིན་དུས་ད་ང་ཚོ་གཞོན་སྐྱེས་ཚོ་མི་རེ་རེ་ནས་ཡིན་ན་ཡང་སྤུས་དག་པོ་དགོས་ཡ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་སོ་སོའི་ཕ་མ་ག་རེ་ལབ་དགོས་རེད། ད་སོ་སོའི་སྤུ་གུ་བུ་ཕྲུག་ཚོ་ཕ་མ་དང་ནང་མིའི་ངོས་ནས་རྩ་ཆེན་པོ་ཞེ་པོ་ངའི་སྤུ་གུ་དེ་ཡག་པོ་བྱུང་ན་བསམ་ནས་རེ་བ་སྐྱོན་གྱི་ཡོད་རེད། རེད་བ། དཀའ་ལས་སྐྱོན་གྱི་ཡོད་རེད། ཡིན་དང་ཡིན། ད་དེ་འདྲའི་སྤུ་གུ་ཡག་པོ་ཡོང་ཡ་ལ་ཡ་གལ་ཆེ་ཤོས་ཅིག་དེ་སྤུ་གུ་ལ་སློབ་སྦྱོང་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན། དཔེ་ད་གོ་སྐབས་ཀྱི་ལུང་པ་འདྲ་བོ་ཞིག་རེད། གོ་སྐབས་འདི་འདྲ་ཅིག་ཡོང་ཡ་ལ་ཡ་གཙོ་བོ་གཅིག་དེ་ད་སློབ་སྦྱོང་གལ་ཆེན་པོ་རེད་བ། སྤྱིར་བཏང་དུས་རབས་21་པ་ཟེར་དུས་ཤེས་ཡོན་གྱི་ཐོག་ནས་སློབ་སྦྱོང་གི་ཐོག་ནས་དཔེ་ནམ་འཕང་བཅད་དགོས་ཡ་གི་དུས་ཚོད་ཅིག་རེད། ཤེས་ཡོན་གྱི་ཐོག་ནས་གོ་སྐབས་དམ་འཛིན་བྱ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སློབ་སྦྱོང་གི་ཐོག་ལ་ཕ་མའི་ངོས་ནས་སྤུ་གུ་སློབ་སྦྱོང་ཡག་པོ་ཡོང་ཡ་སྒང་ལ་ཡ་དཔེ་ཤུགས་སྐྱོན་རོགས་བྱེད་ཅེས་ཞུ་གི་ཡོད། ད་ཚང་མས་སྐྱོན་སྐྱོན་གྱི་ཡོད་རེད། སློབ་སྦྱོང་དེ་ཡང་དེང་དུས་སློབ་སྦྱོང་གལ་ཆེན་པོ་ཡིན་དང་ཡིན། འདིའི་སྒང་ལ་རང་མི་རིགས་ཀྱི་ཤེས་ཡོན་ཡག་པོ་ཞིག་ཡོང་ཡ་ལ་ཡ་གང་ཐུབ་གནང་རོགས་བྱེད། དེ་དང་མཉམ་དུ་སྤུ་གུ་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ཡང་བསམ་བློ་བཏང་སྟངས་དང་སྤྱོད་ལམ་དེ་ཚོ་ཡག་པོ་མེད་པ་ཡིན་ན་དཀའ་ངལ་ནང་ལ་ཚུད་འགྲོ་གི་རེད། དེ་རིང་ཁ་སང་ནུབ་ཕྱོགས་དང་དེ་བ་ལ་ང་ཚོ་བོད་རིགས་གཞོན་སྐྱེས་ཁ་ཤས་ཐ་མག་ཉལ་ཐག་དེ་འདྲའི་འཐེན་ཡག་འདྲ་བོ། ཡང་ཁྲིམས་འགལ་བྱས་ནས་དེ་བ་ཅིག་ནག་ཚོང་བརྒྱབ་ནས་བཙོན་ཁང་ནང་ཚུད་ཡག་སོང་འདྲ་དེ་འདྲའི་གོ་ཡག་འདུག་བ། ད་དེ་འདྲས་ཅིག་བྱུང་པ་ཡིན་ན་དངོས་གནས་སྤུ་གུ་ཁོ་རང་གི་ཡིན་ན་ཡང་མི་ཚེ་འཕྲོ་བརླག་རེད། ཕ་མ་དང་ནང་མིའི་ངོས་ནས་ཡིན་ནའི་རེ་བ་འགྲུབ་ཡོད་མ་རེད། རྣམ་པ་ཚོ་མང་པོ་ཅིག་ཨ་རི་དང་འདི་བ་ལ་ཕེབས་ནས་སྐྱིད་པོ་བྱུང་ན་བསམ་ནས་སྐྱིད་པོ་བཏང་ག་མང་པོ་ཅིག་ཕེབས་ཡོད་མ་རེད། ད་སྤུ་གུ་བུ་ཕྲུག་དང་འདི་ཚོ་ཅིག་མདུན་ལམ་ཡག་པོ་ཅིག་བྱུང་ན་བསམ་ནས་སོ་སོ་མང་པོ་ཅིག་བློས་བཏང་ནས་དེ་དཀའ་ལས་བརྒྱབ་ནས་ཕེབས་ནས་ལས་ཀ་རེ་གང་ཅི་ཐད་དཀའ་ལས་བསྐྱོན་ནས་གནང་གི་ཡོད་རེད། འདི་འདྲས་ཅིག་གནང་ནས། ད་གྲུབ་འབྲས་རེད་དེ་སྤུ་གུ་དེ་ཡག་པོ་ཞིག་དགོས་ཀྱི་རེད་བ། ཡོང་པ་ཞིག་བྱེད་དགོས་རེད་བ། དེ་འདྲ་ཅིག་ཡིན་དུས་སྤུ་གུ་ཡང་ཕྱོགས་གཅིག་ནས་སློབ་སྦྱོང་དང་དེ་ཚོ་ཅིག་ཡོད་པ་ཡིན་ན་སྤྱོད་ལམ་གྱི་ཐོག་ནས་འཐུས་ཤོར་ཅིག་ཕྱིན་འདི་འདྲ་ཅིག་བྱས་པ་ཡིན་ན་ཕངས་པོ་ཞེ་པོ་ཞིག་རེད་བ། འདི་འདྲ་ཡིན་དུས་སྤྱོད་ལམ་དེ་ཚོ་ཡག་པོ་ཡོང་ཡ་སྒང་ལ་ཡ་ད་སློབ་གསོ་རེད། མིག་དཔེ་བསྟན་གནང་ཡ་རེད། དེ་ཚོ་ཤུགས་སྐྱོན་རོགས་བྱེད། དེ་དང་མཉམ་དུ། སྤུ་གུ་ལ་འདི་འདྲ་ཞིག་ཡོང་ཡ་ལ་ཡ་ཕ་མའི་ངོས་ནས་ད་དུས་ཚོད་བཏང་ཡ་དང་དེ་ཚོ་གནད་འགག་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཕ་མ་ཚོ་ལ་ཡ་ད་དངོས་གནས་ཡིན་ད་ལྟ་དེ་ང་ཚོ་ཨ་རི་ལ་ཆ་བཞག་ན་བོད་པ་ཟེར་དུས་ད་མི་རིགས་གཞན་དག་དང་བསྡུར་ན་གསར་པའི་ནང་གི་གསར་པ་རེད། མང་པོ་ཅིག་ལོ་བཅུ་གྲངས་ཁ་ཤས་ནང་ལོགས་ལ་ཕེབས་མཁན་རྐྱང་རྐྱང་རེད། མང་ཁ་ཤས་ད་ལོ་ཁ་ཤས་ནང་རེད། ད་ག་ཚད་སྔ་པོ་ཡིན་ནའི་ལོ་བཅུ་གྲངས་བཞི་ལྔ་དེ་འདྲ་ཞིག་རེད། དེ་འདྲ་ཅིག་གི་ནང་ལོགས་ལ་ཡ་ཁྱིམ་ཚང་གསར་པ་སེང་པོ་རེད། གང་ཅིའི་ཐད་ནས་རྐང་པ་ཅིག་བཙུགས་དགོས་དུས། དངོས་གནས་ཀྱི་དཀའ་ལས་ད་སྐྱོན་དགོས་རེད། ཡིན་ན་ཡང་། དེ་དང་མཉམ་དུ་ད་ལས་ཀ་བྲེལ་བ་ཚ་པོ་ཡོད། དཔེ་དཀའ་ལས་རྒྱག་དགོས་ཡོད། སྤུ་གུའི་ཆེད་དུ་དངུལ་བསགས་དགོས་ཡོད། སྤུ་གུའི་ཆེད་དུ་གཅིག་བྱེད་དགོས་ཡོད་བྱས་ནས་འདི་རྐྱང་རྐྱང་མིན་པ་བྱས། སྤུ་གུ་ལ་ཕན་ཐོགས་ཡ་དེ་དངུལ་དང་འདི་ཚོ་གལ་ཆེན་པོ་རེད་ལ། དེ་དང་མཉམ་དུ་སྤུ་གུ་ལ་དུས་ཚོད་བཏང་ཡ། དུས་ཚོད་བཏང་ནས་སྤུ་གུ་ལ་སྐད་ཆ་བཤད་ཡ། དུས་ཚོད་བཏང་ནས་སྤུ་གུ་ལ་སློབ་གསོ་རྒྱབ་ཡ། དུས་ཚོད་བཏང་ནས་སྤུ་གུ་ལ་མིག་དཔེ་བཟང་པོ་ཞིག་བསྟན་ཡ་དེ་ཡང་དེ་བས་གལ་ཆེན་པོ་ཞིག་རེད་བ། དེ་ཡིན་དུས་ཨ་ནི་ཕ་མ་གཉིས་ཀྱི་ནང་ནས་ཡིན་ནའི་སྤུ་གུ་ཆུང་ཆུང་སྐབས་ལ་ཕ་མ་གང་རུང་གཅིག་གིས་ཡང་སྤུ་གུ་ལ་ཡ་གཅིག་ཉི་མ་ཉི་མ་ལ་ཡ་ཆུ་ཚོད་ཁ་ཤས་འདྲ་བོ་དམིགས་བསལ་གྱི་དུས་ཚོད་རེ་བཏང་འདི་འདྲ་གནང་ན་ཁོ་གནང་མ་ཐུབ་པ་ད་ཕལ་ཆེར་ཡིན་གྱི་ཕལ་ཆེར་ཁག་ཁ་ས་གནང་མ་ཐུབ་པ་ད་ཡོང་མ་ཡོང་བ་ཁ་ཤས་འདི་འདྲ་གནང་གི་འདུག་བ། དེ་འདྲའི་ཐོག་ནས་ཧུར་ཐག་གནང་རོགས་བྱེད་ཅེས་དེ་འདྲ་ཞིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོ་ད་གིན་ཞུས་པ་ནང་བཞིན་ད་ང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། འགན་ཆེན་པོ་འདི་འདྲས་ཅིག་ཡོད་པའི་སྐབས་ལ་ད་འགན་ཁུར་འགྲུབ་དང་མ་འགྲུབ་ཟེར་ཡ་དེ་ང་ཚོ་ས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 ོ་ནས་འགན་འཁྱེར་ཡ་དང་མཉམ་དུ་ང་ཚོ་ཚང་མ་ཐུན་མོང་གི་ཐོག་ནས་ནུས་པ་ཤུགས་ཆེན་པོ་བཏོན་དགོས་ཡ་དེ་དེ་བས་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ང་ཚོ་ད་ལྟའི་གནས་སྟངས་དེ་ལ་ཡ་དངོས་གནས་དྲང་གནས་བོད་པའི་གནས་སྟངས་ཛ་དྲག་པོ་དེ་ལ་བལྟས་པའི་སྐབས་ལ་ཡ་ཁྱོད་དང་ང་ཟེར་ཡ་གི་དངོས་གནས་ཀྱི་བཤད་མ་ཤེས་ཡ་གི་དུས་ཚོད་ཅིག་བཤད་མ་ཕོད་ཡ་གི་དུས་ཚོད་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་ང་རང་ཚོ་གཅིག་ནས་ད་བསོད་ནམས་ཀྱིས་མ་ཁྱབ་པ་ཟེར་ནའི་འདྲ། ད་ག་རེ་རེད་ཟེར་ན་ནང་ལོགས་ལ་ཡ་ཁྱོད་དང་ང་ཟེར་ཡ་གི་ནམ་རྒྱུན་ག་པར་ཡིན་ནའི་ཡོང་བསྡད་ཀྱི་འདུག་བ། ང་ཚོ་གྲུ་གཟིངས་གཅིག་ནང་ཕྱིན་ནས་དཔེ་རླུང་འཚུབ་དང་འདི་འདྲས་ཀྱི་ཞེ་པོ་ཅིག་ཛ་དྲག་པོ་གྲུ་གཟིངས་སྟོབས་སྐྱོ་ལོག་འགྲོ་བྱས་ཡིན་དུས་འདི་འདྲས་ཅིག་སྐབས་ལ་ཡ་ཚང་མ་མཉམ་དུ་རིག་པ་བསྒྲིམས་ནས་གྲུ་གཟིངས་འདི་སྟོབས་སྐྱོ་མ་ལོག་ཡ་ལ་མཉམ་རུབ་བྱེད་དགོས་རེད་བ། འདི་འདྲས་ཅིག་སྐབས་ལ་ཁྱོད་ག་ནས་ཡིན་པ་ཁྱོད་འདི་རེད་ང་དེ་རེད་ལབ་ནས་ན་ད་ལྐུགས་པ་རེད་ཟེར་བ། ང་ཚོ་འདི་འདྲས་ཆགས་འགྲོ་བྱེད་ཀྱི་འདུག་དེ་ཡིན་དུས་གང་ལྟར་ང་རང་ཚོ་ཆོས་བརྒྱུད་ག་ནས་ཡིན་ནའི། ལྷག་པར་དུ་ཆོལ་ཁ་ག་རེ་ཡིན་ནའི་འདི་གཙོ་བོ་མ་ཡིན་པ་གཙོ་བོ་བོད་པ་ཟེར་ཡ་དེ་ཐུགས་ལ་བཞག་ལྷག་པར་དུ་བོད་པའི་ད་ལྟའི་ཛ་དྲག་འོས་འགན་ལས་དབང་མ་འོངས་པའི་མདུན་ལམ་ལས་འོས་འགན་ཚང་མ་ལོ་དགོངས་པ་བཞེས་ནས་ཚང་མ་ལོ་ཅིག་མཉམ་རུབ་གནང་ཡ། རེད་བ། ཅིག་ལུང་ཚན་ག་པར་སྐྱེ་གི་ཡོད་མེད་གཙོ་བོ་མ་ཡིན་པ། ཚང་མ་ལོ་ད་འཆམ་མཐུན་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོ་འགན་འཁྱེར་ཡ་དཀའ་ངལ་སེལ་ཐབས་གནང་ཡ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐབས་དང་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་ཐུགས་ལ་བཞག་རོགས་བྱེད་ཟེར་འདི་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ད་དེ་འདྲ་ཞུ་ཡ་ཙམ་བཞག་ཡིན། དེ་ཡིན་དུས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། ཡ་ཡ། ཆེ། འདི་པོར་ལེན་ཌི་ཡ་ང་དེ་སླར་ཡང་ད་ཐེངས་མ་གཉིས་པ་བཅར་ཡ་བྱུང་བ་དང་ལྷན་རྒྱས་མཇལ་ཡ་བྱུང་བ་འདི་ད་ཞེ་དྲག་དགའ་པོ་བྱུང་། དེ་འདུག་འདིའི་ཐོག་ལ་ཡ་ད་གོ་སྒྲིག་གནང་མཁན་རེད་བ། ད་བློ་བཟང་ལགས་རེད། ད་འབྲེལ་ཡོད་ཚང་མ་ལོ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་འདི་ཞུ་ཡ་ཡིན། གལ་ཆེ་ཤོས་དེ་ད་ང་འདི་བ་ཡ་ཅིག་བཅར་ནས། གཙོ་བོ་ད་ཅིག་ཕན་རོགས་བྱས་ན་ཐུགས་ཕན་ཅིག་གསོས་རོགས་བྱས་ན་བསམ་ནས་རེ་བ་འདིའི་ཐོག་ནས་ཅིག་བཅར་བསྡད་ཀྱི་ཡོད། ད་ལྟའི་དུས་ཚོད་དེ་དངོས་གནས་ཛ་དྲག་པོ་གཉན་འཕྲང་དེ་འདྲ་ཅིག་ཡིན་དུས་དེ་འདྲ་ཅིག་གི་སྐབས་ལ་ཡ་ད་དཔེ་ཅིག་ཕན་རོགས་བྱས་ན་བསམ་འདིའི་ཐོག་ནས་ཅིག་བཅར་བསྡད་ཀྱི་ཡོད། འདི་ཚོ་གང་ཞུས་པ་དེ་ཐུགས་ལ་བཞག་རོགས་བྱེད། གཙོ་བོ་འདི་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་བཀའ་དྲིན་བླ་མེད་དུ་ཆེ། རིན་པོ་ཆེ། འདིའི་རྗེས་ལ་ང་ཚོ་དད་སྦྱིན་བསོད་ནམས་དབང་ཕྱུག་ལགས་དང་བདེ་སྐྱིད་གཡང་འཛོམས་ལགས་ནང་མི་ནས་ཨ་ནི་རིན་པོ་ཆེ་ལ་ད་ལྟ་དེ་གསུང་ཆོས་ད་ལྟ་ཚེ་དབང་གནང་བ་འདི་ལ་ཨ་ནི་བཀའ་དྲིན་ཆེ། ད་ག་ལོ་རེད། མཎྜལ་གཏང་རག་འདུག་ཕུལ་ཡིན་ཟེར་ཞུ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། དཔལ་ལྡན་བླ་མ་དམ་པ། སྐྱབས་རྗེ་ཀུན་འདུས་ལ་བདག་སོགས་རྗེས་འབྲང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། འགྲོ་ཀུན་ཡིད་བཞིན་འཁོར་ལོའི་ཚེ་དབང་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབར་བ་ཞིག་བཛྲ་བུ་མོ་དབང་གི་སེམས་ཀྱི་ས་གཞི། བཛྲ་རི་གི་ཨ་འོ་ཆེ། ཀ་རུ་ཁོ་ཡི་གི་ཀོ་བའི་འོད་སུ་ར་ཡི་རྒྱལ་པོ་ར་ར་ཤ་ལུ་བ་བོ་ལོ་འཛམ་བུ་གླིང་ནོར་བ་ལང་ཡི་ཀྱང་སྒྲ་མི་སྙན། ལུས་དང་ལུས་འཕགས་ང་ཡི་དང་ང་ཡི་གཞན། ཡོན་ཏན་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་དང་། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་བའི་པདྨ་མེ་ཏོག་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། སྟོབས་ཆེན་པོ་ཡི་བུམ་པ། སྐད་མ་ཕྲེང་བ་མ། ཀླུ་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆུ་མ། ཉི་མ། ཟླ་བ། རིན་པོ་ཆེའི་ཏོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་འདི་དག་བསྐྲུན་ཅིང་། རྒྱས་པར་བྱེད་པའི་སྐྱབས་རྗེ་ཀུན་འདུས་ལས། སྟག་ཚང་རྗེས་འབྲང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབར་བ་རྒྱལ་པོ་ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། བཞེངས་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་ཁྱབ་ཞིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་འདིར་ཕུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་དུ་གྱུར་པར་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་བློ་བཟང་དག་པའི་མཐུ་སྟོབས་ཀྱིས། མི་འབོད་དོན་ཀུན་མྱུར་དུ་འགྲུབ་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། གང་ནི་ཡ་ཏཱ་ཡ་མི་ཧོ། ད་ལྟ་ང་ཚོས་དེ་མི་མང་ལ་མཇལ་ཁ་མ་ཞུས་གོང་ལ་ཨ་ནི་ད་ལྟ་ང་ཚོས་ད་ཚེ་དབང་ལེགས་པར་གྲུབ་ནས་ཨ་ནི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་མཆོད་དབྱངས་ཅིག་ཕུལ་ཆོག་ག་ཟེར་ལ་མཆོད་དབྱངས་ཡིན། དགེ་དབྱངས་སྐྱིད་ལགས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་རིང་ང་ཚོ་དེ་ཆོས་འཁོར་དུས་ཆེན་སྐབས་དེ་ལ་རིན་པོ་ཆེ་གིས་ཨ་ནི་ཡོན་ཏན་གཞིར་གྱུར་མའི་བཀའ་དྲིན་གནང་བ་དེ་ལ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་ཡིན། དེ་ལ་དང་པོ་དེ་ལ་ལྷ་མོའི་ནང་ལ་ཡུམ་གྱི་ཨ་ནི་དམ་པའི་ཆོས་ཀྱི་སྒྲ་དབྱངས་སྒྲོག་པའི་གི་རྣམ་ཐར་ཅིག་ཕུལ་ཆོག་པ་ཅིག། གཉིས་པ་དེ་ལ་ད་རིང་དེ་ལ་ང་ཚོ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་ཚེ་དབང་གནང་བ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གི་ཨ་ནི་གངས་རི་ར་བའི། ལོ་བརྒྱར་འཚོ་ཞིང་གསོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་མཆོག་བྱང་ཆུབ་སེམས་ལ་ཉེར་གྱུར་པའི། དེས་ཀྱང་དེང་འདིར་བདེ་ལེགས་ཤོག། ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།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  མ་ཎི་པདྨེ་ གླང་པོ་ཆེ་ཞག་དེ་སེམས་དཔའ་ཆུང་དུ་ཁང་ལས་བྱ་བའི་ལྟ་བའི་ཞག་ཧེ་སེམས་དཔའ་འོད་ས་དབང་ལས་བྱ་བ་མེ་བའི་ཞག་ནི་སེམས་དཔའ་ཤ་ལོ་ལ་ལས་བྱ་བ་དྲི་ཆུ་བའི་སེམས་དཔའ་ལོ་ནུ་དུ་མ་ལས་བྱ་བའི་ར་ཏ་རེ་སེམས་དཔའ་ནུ་ཆུང་དུ། བྱང་སེམས་དཀར་པོ་ཤོད་སེམས་དཔའ་བྱང་ཤར་དུ་དང་ལས་བྱ་བའི་གོང་མ་མེ་སེམས་དཔའ་འོད་སུ་ཕང་ལས་བྱ་བའི་དྲི་ཆུ་མེ་སེམས་དཔའ་དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་སཾ་དེ་ནས་སྟེང་དུ་བརྩེགས་པ་བཅུ། རང་གི་ཐུགས་ཧཱུྃ་ལས་འོད་ཟེར་འཕྲོས། ལམ་ལ་ཕོག་པས་ལམ་ཡོད་མེད་པོ། ཐིག་པའི་རྩེ་རྣམས་ཞི་ཞིང་འཁོར་བ། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀང་ནས་ཡི་གེ་གསུམ་ལ་རིམ་དམ་པ་རྣམས་ཐིམ་པ་བླངས་ནས་ཞུ་བས་ཧཱུྃ་གི་ཁ་དོག་སྤྲོས་ནས་ཆུ་ཆེན་སྦྱོང་བའི་བདུད་རྩི་ཐོབ་པ། མང་པོ་སྦ་ཞིང་སྤེལ་བ་ཕྱིར་ཨོཾ་ཨཱཿཧཱུྃ་ཧྲཱིཿ་ཏྲི་བུ་ཏྲ་ཏཱ་ན་ན་ཧཱུྃ་བྷཱུྃ་ཧཱུྃ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨཱཿ་ལས་བྱུང་། ཐོས་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཧཱུྃ་ཞི་བ་ལས་བྱུང་བའི་ཆོས་དབྱིངས་ཕྱོགས་སུ་འཁྲིལ། མེ་ཏོག་བདུག་སྤོས་མར་ཞལ་ཟས་རོལ་མོ་རྣམས། རང་བཞིན་བདེ་སྟོང་རྣམ་པ་ཆོས་ཟད་ཆོས་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་བདེ་བ་ཁྱད་པར་ཅན་སྐྱེས་པ་ཁྱོད། ཨོཾ་ཨ་དགོན་སྤང་འདི་གན་འདི་བོད་པའི་གདུལ། གན་ནི་འོ་འདི་ཤོག་ད་ཨའོ། འོ་ལགས་སོ། ད་བླ་མ་མཆོད་པ་དེ་ཡིན། དེ་སེར་པོ་དེ། ཤོག་ལྷེ་དྲུག་པ་གང་འདུག་བདེ་ཆེན་ངང་ལས་རང་ཉིད་བླ་མ་ལ། གང་འདུལ་ས་བོན་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་གནོད་བྱེད་བྱིན་བརླབས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི། བཀོད་པ་ཞེས་པ། རབ་དགའ་ཀུན་གསལ་ཆེན་པོའི་ངང་ཉིད་ལས། བདག་དང་མཁའ་མཉམ་མ་གྱུར་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་མཆོད་ནས་སེམས་ཅན་ལྷ་བའི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་མཆོད་ནས་སེམས་ཅན་ཐམས་བླ་མ་ལྷ་བའི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་མཆོད་ནས་སེམས་ཅན་ཐམས་བླ་མ་ལྷ་བའི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཚེ་འདི་ཉིད་ལ། མྱུར་བ་མྱུར་བར་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ངོ་བོ་ཡེ་ཤེས་ལ་རྣམ་པ་སྣང་མཆེད་དང་མཆེད་རྫས་སོ་སོར་སྐྱེས་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་གྱིས་ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ་པའི་ཕྱི་ནང་གསང་བའི་མཆོད་སྤྲིན་ཐམས་ཅད་མཁྱེན་གཟིགས་བསམ་མི་ཁྱབ་པས་གང་བ། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། སློབ་མ་མེ་ཏོག་མགྲིན་པའི་ཡོངས་འཛིན་འདོད་དགུའི་དཔག་བསམ་ལྗོན་པའི་རྩེ། གདོང་ལྔ་འབར་བའི་རིན་ཆེན་ཁྲི་སྟེང་ཆོས་ཀྱི་ཉི་ཟླ་རྒྱས་པའི་དུས། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ལྔ་ནི་འཛིན་པའི་དགེ་སློང་ཤཱཀྱའི་ཕྱག་བརྙན་ཙམ་ཁ་དྲོ། ཕྱག་གཡས་ཆོས་ཡིན་པའི་མཉམ་བཞག་བདུད་རྩི་གང་བ་ལྷུང་བཟེད་བསྣམས། སྐུ་ཁ་མདོག་ལྡན་ཆོས་གོས་གསུམ། གསེར་མདོག་པཎ་ཞྭ་དབུ་ལ་མཛེས། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་དབང་ཤཱཀྱའི་ཕྱག་བརྙན་སྐུ་མདོག་སྔོ། རྡོར་དྲིལ་བཟང་མ་གཅིག་ལྷན་སྐྱེས་བདེ་སྟོང་རོལ་པའི་རྒྱན། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་ལྷ་རྫས་དར་དཔྱངས་ན་བཟའ་ལ། མཚན་དཔེའི་རྒྱན་ལྡན་འོད་གསལ་དྭངས་པ་འཇའ་ཚོན་སྣ་ལྔས་བསྐོར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་དཔང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བརྒྱུད་ཡུམ་བརྒྱུད་སྐྱེ་མཆེད་རྩ་བརྒྱུད་རྩེ་ན་བྱང་ཆུབ་སེམས་དཔའ་དངོས། དཔའ་བོ་དགྲ་བཅོམ་22་ཡན་ལག་ཁྲོ་བོ་དབང་པོ་ཉིད། འོད་ཟེར་ཕྱོགས་སྐྱོང་གནོད་སྦྱིན་སྲུང་བ་འཇིག་རྟེན་པ་རྣམས་70་ལྡན། མཐའ་སྐོར་རང་བཞིན་དངོས་ཀྱི་བླ་མ། ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། སངས་རྒྱས་བྱང་སེམས་དཔའ། རྟེན་གསུམ་རྒྱ་མཚོ་བསྐོར་ནས་བཞུགས། དུས་རྟག་སྒོ་གསུམ་རྡོ་རྗེ་གསུམ་འཛིན། ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཡིས། རང་བཞིན་གནས་ཡེ་ཤེས་པ་རྣམས། སྤྱན་དྲངས་དབྱེར་མེད་བརྟན་པར་གྱུར། ཕུན་ཚོགས་བདེ་ལེགས་འབྱུང་གནས་དུས་གསུམ་གྱི། རྩ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་གསུམ་ཚོགས་ཀྱི། ཐུགས་རྗེའི་དབང་གིས་འདུ་ཤེས་བརྟན་པར་བཞུགས། ཆོས་རྣམས་རང་བཞིན་སྒྲོན་བ་ཀུན་འགྲོ་ཡང་། སྣ་ཚོགས་གདུལ་བྱའི་བསམ་པ་ཇི་བཞིན་དུ། ཅིར་ཡང་འཆར་བའི་མཁྱེན་བརྩེ་འཕྲིན་ལས། སྐྱབས་མགོན་དམ་པ་སྐུ་མཆེད་གཤེགས་སུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་དྷརྨ་པཱ་ལ་ས་པ་རི་ཝཱ་ར་ཨེ་ཝྃ་ཨེ་ཝཾ་ཛཿ་ཧཱུྃ་ཧཱུྃ་ཕཊ། ཡེ་ཤེས་པ་རྣམས་དམ་ཚིག་པ། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་ཆོས་འབྱུང་སྐད་ཅིག་ལ། སྩོལ་མཛད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པདྨོ་ཕྱག་འཚལ་ལོ། རབ་འབྱམས་རྒྱལ་བ་ཀུན་གྱི་ཡེ་ཤེས་ནོར། གང་འདུལ་ཅིར་ཡང་འཆར་བའི་ཐབས་མཁས་མཆོག། ངག་ནི་འཛིན་པོ་གར་གྱི་རྣམ་རོལ་པ། སྐྱབས་མགོན་དམ་པའི་ཞབས་ལ་ཕྱག་འཚལ་ལོ། སྙིང་གི་བག་ཆགས་བཅས་པ་དྲུངས་འབྱིན་ཞིང་། དཔག་མེད་ཡོན་ཏན་རིན་ཆེན་ཚོགས་ཀྱི་གཏེར། ཕན་བདེ་མ་ལུས་འབྱུང་བའི་སྒོ། རྗེ་བཙུན་བླ་མ་ཞབས་ལ་ཕྱག་འཚལ་ལོ། ལྷར་བཅས་བསྟན་པ་སེམས་ཅན་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལམ་མེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་རྣམས། རིན་ཆེན་མཆོག་གསུམ་ཕྱག་འོས་ཐམས་ཅད་ལ། དུས་ཆད་མེད་པའི་བསྟོད་དབྱངས་རྒྱ་མཚོ་བཅས། ལུས་དྲ་ཕྱག་འཚལ་ལོ། སྐྱབས་མགོན་རྗེ་བཙུན་བླ་མ་སྐུ་མཆེད་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབར་བ་རྣམས། ཀུན་ལས་རིན་ཆེན་འོད་འབར་གནས་ཡངས་ལས། རྟོགས་བྱེད་བདུད་རྩིའི་ཆུ་རྒྱུན་མཐར་ཕྱིན་བབས། སྡོང་པོ་སེང་བ་ཕྲེང་བ་སྤུས་ལེགས་པ། མཛེས་པའི་མེ་ཏོག་ས་དང་བར་སྣང་གང་། བཀྲ་ཤིས་སྤོས་ཀྱི་དུད། ཡ། དབྱར་གྱི་སྔོན་པོ་སྤྲིན་གྱི་ལྷ་ལ་འཁྲིགས། ཉི་ཟླ་ནོར་བུ་རིམ་པ་སྒྲོན་མེའི་ཚོགས། སྟོང་གསུམ་མུན་སེལ་འོད་ཟེར་རྩེ་དགའ་གིས། བསྐལ་པར་ཙན་དན་གུར་གུམ་དྲི་གུར་སྤོས། སྤོས་ཀྱི་ཚོགས་ཆེན་ཁོར་ཡུག་ཀུན་ནས་ཁྱབ། རོ་བརྒྱའི་བཅུད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་ཞལ་ཟས་ལྷུན་པོ་སྤུངས། སྣ་ཚོགས་རོལ་མོའི་བྱེ་བྲག་མཐའ་ཡས་ལས། བྱུང་བའི་སྟོང་ཉིད་འགྱུར་བའི་ས་གསུམ་ཁེངས། གཟུགས་སྒྲ་དྲི་སྤང་ཆེན་པོ། ཕྱི་ནང་འདོད་ཡོན་ལྷ་མོའི། སྤྱི་བོ་ཕྲག་བཞི་གླིང་བཞི་ལྷུན་པོ་བརྒྱད། རིན་ཉི་བ་རིན་ཆེན་སོགས། གང་ག་སྤྱོད་པའི་མི་བརྗེད་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། དང་བ་སེམས་ཀྱི་ཕོ་བཟང་ཞིང་གི་མཆོག་སྐྱབས་མགོན་ཐུགས་རྗེའི་གཏེར་ལ་དབུ་བ་བརྒྱུད། དངོས་བྱུང་ཡིད་སྤྲུལ་ཡིད་བཞིན་རྒྱ་མཚོ་དངོས། སྲིད་ཞིའི་ནམ་མཁའ་ལས་དབང་ཆོས་མཛད་ཅིང་། མདོག་དང་རྒྱས་པའི་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱི། སྒོ་གསུམ་དགེ་བའི་མེ་ཏོག་ཀྱང་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བསུང་འབུམ་འཕྲོ་ཞིང་། ལོ་གསུམ་རིམ་གཉིས་རླུང་ལྔ་འདྲེན་འདོད་པའི། དགའ་ཚོར་སྒྱུ་རྩལ་ལྷ་མ་ཉེས་ཆེན་པོ། གུར་གུམ་མདོག་ལྡན་བཟང་པོའི་དྲི་ངད་ཀྱིས། རོ་བརྒྱའི་བ་འཛིན་བརྒྱད་ཅུ་གཏོང་བ་དང་། ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་སོགས། སྦྱང་དང་སྦ་བའི་བདུད་རྩི་རྒྱ་མཚོ་ཆེ། ཡིད་འོང་ལང་ཚོའི་དཔལ་མཛེས་གྲུབ་ཀྱི་ཞིང་། འདོད་པའི་སྒྱུ་རྩལ་ལྷ་མཁན་ལུས་ཕྲ་མ། ཞིང་སྐྱེས་སྔགས་ཕོ་ཉ་ཚོགས། མཛེས་སྡུག་སྒྱུ་མའི་ས་རྒྱ་རྣམ་འཇོམས་པ། འབྲུག་སྒྲ་གླིང་ཆེན་བདེ་བའི་ཡེ་ཤེས་ཆེ། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་སྣང་གསུམ་རྒྱུད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཆོས་ལ་འབུལ། ཉོན་མོངས་བཞི་བརྒྱ་རྩ་བཞིའི་ནད་འཇོམས་པའི། བཟང་པོ་སྨན་གྱི་བྱེ་བྲག་སྣ་ཚོགས་དང་། ཆོས་ཉིད་རྒྱུན་ཆར་བདག་དྲན་པ་ལ་ན། རྣམ་ཀུན་ཆུ་སྲིན་འབུམ། སོགས། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་བྱེད་པའི་གང་ཟག་བུ་བཞིན་སྐྱོང་བ་ཤཱཀྱའི་ཞེས་པ་བཞིན། ཆོས་སྐྱོང་སྲུང་མའི་ཚོགས་ལ་མཆོད་པ་འབུལ། ཐོག་མེད་དུས་ནས་མི་དགེ་སྡིག་པ་ལས། རྗེས་དང་རྗེས་སུ་ཡི་རང་ཅི་བྱས་པ། ཐབས་ཀྱི་ཆོས་དེ་སྤྱན་སྔར་འགྱོད་སེམས་ཀྱིས། བཤགས་ཤིང་ལྷན་ཅིག་མི་བགྱིད་སྡོམ་པ་ནི། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་བྱེད་པ་ཐམས་ཅད་ཀྱི། བདེ་དགའ་ཅར་ཡང་འཆར་བའི་ནམ་མཁའ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ཕུན་ཚོགས་ཆོས་མཛོད་ཆོས་མཛོད་འབུམ་སྒྲུབ་སྟེ། མཐའ་ཡས་འགྲོ་འདིར་ཕན་བདེ་ཀུན་ཏུ་འཆར། སྐྱེ་དང་ཡུན་དུ་གནས་དང་འཕེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རྡོ་རྗེ་སྐུ་མན་ངག་ཡང་། གསང་མཆོག་དབང་གི་རྒྱལ་པོའི་ཟ་མ་ཏོག་བདག་ཅག་མོས་པ་ཇི་བཞིན་གསལ་དུ་ཕོབ། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། དེ་དག་དྲན་པའི་རྣམ་དཀར་དགེ་བའི་ཚོགས། བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡིས། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་ཡོན་ཏན་སྐྱབས་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས། ངག་ནི་རྫུན་པའི་ཐང་བ་ཉེས་པའི་རྒྱུ། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། གང་དག་དེ་ན་བདེ་བར་གཤེགས་པའི་ལུང་། སྟོན་པ་འོད་པའི་ཡོན་ཏན་17་པ། མ་ལུས་རྒྱལ་བའི་གདུང་སྲས་ཆོས་ཀྱི་རྗེ། དལ་འབྱོར་དགེ་བའི་བཤེས་ལ་གསོལ་བ་འདེབས། སྒོ་གསུམ་ལས་དང་བློ་ཞན་བཟོད་ལྡན་དྲང་། གཡོ་དང་སྒྱུ་མའི་ངག་དང་རྗེས་ཤེས་བཞིན། དེ་ཉིད་ཅི་གསུང་འགྲོ་རྣམས་ཁྱེད་ཀྱི་བུ། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བ། མ་རངས་སྡུག་གི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་14་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་སྟོད་ཀྱི་ནུབ་ཕྱིར་བསྟན། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དུས་གསུམ་ཕྱོགས་བཅུར་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་སྐུ་གསུམ་རྒྱུན་གྱི་འཁོར་ལོ་ནི། ཐང་གི་སྒྱུ་འཕྲུལ་དྲ་བའི་འཇོ་སྒེག་ལས། ཐོག་མར་ཚུལ་གྱིས་འགྲོ་བ་འདྲེན་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཁྱེད་ཀྱི་བང་ཁ་སྐྱེ་བཞིའི་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། ཁྲོ་བོ་དབང་པོ་རང་བཞིན་མཆོག་གསུམ་གྱི། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་མཁྱེན་ཡེ་ཤེས་རོལ་པ་ལས་བྱུང་བའི། དཀྱིལ་འཁོར་འཁོར་ལོ་ཆེ་བའི་བདག་ཉིད་དེ། རིགས་ཀྱི་ཁྱབ་བདག་རྡོ་རྗེ་འཛིན་པའི་གཙོ། ཟུང་འཇུག་དང་པོའི་མགོན་ལ་གསོལ་བ་འདེབས། སྒྲོལ་མའི་ལས་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག། ཐོག་མ་མཐའ་བྲལ་ཀུན་བཟང་དོན་དམ་གྱི། བྱང་ཆུབ་སེམས་དངོས་ཁྱེད་ལ་གསོལ་བ་འདེབས། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་། ཐུགས་རྗེའི་ཕྱག་གིས་བཟུང་མཛད་ལ། སྲིད་ཞིའི་འཇིགས་དངོས་གྲུབ་ཀུན་སྩོལ། བསྟན་རྒྱུད་གྲོགས་མཛོད་དཔའ་ཁྱེད་གསུངས། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་། ཐུགས་རྗེའི་ཕྱག་གིས་བཟུང་མཛད་ལ། སྲིད་ཞིའི་འཇིགས་ཀུན་སྩོལ། བསྟན་རྒྱུད་གྲོགས་མཛོད་དཔའ་ཁྱེད་གསུངས། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱེད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་། ཐུགས་རྗེའི་ཕྱག་གིས་བཟུང་མཛད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། བསྟན་རྒྱུད་དཔའ་ཁྱེད་གསུངས། རྒྱུད་དག་ལས་གསུངས། གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། བདུད་རྩི་འོད་ཟེར་དཀར་དམར་མཐིང་ག་གསུམ། རིམ་དང་གཅིག་ཅར་བྱུང་ནས་བདག་ཉིད་ཀྱི། གནས་གསུམ་རིམ་དང་གཅིག་ཅར་ཐིམ་པ་ལས། སྒྲིབ་བཞི་དག་ཅིང་རྣམ་དག་དབང་བཞི་ཐོབ། སྐུ་བཞི་ཐོབ་ཅིང་བླ་མ་མཉེས་པར་བྱེད། དགྱེས་བཞིན་ཐིམ་པས་བྱིན་གྱིས་རློབ་པར་གྱུར། འོ་ད་དེ་ཤོག་དཀར་པོ་དེ་ནང་ལ་ཆོག་བྱིན་རླབས་ཀྱི་བ་དེ་བརྒྱད། ཨ་ནི་ང་ཚོ་ཆོག་འདི་ཡང་རེད། དེ་ངས་དེ་འཕྲོ་ནི་དེ་ངས་དེ་འཕྲོ་དེ་ལ་ཅིག་འདུག་བ། འོ་དེ་རེད། 我是这我这大那那红别我娑婆我悉达萨瓦达玛娑婆我悉达我东巴尼多吉 སྟོང་པའི་ངང་ལས་ཚོགས་རྫས་རྣམས། རང་རང་གི་མི་ཡི་སྟོང་པའི་ཐིག་ལེ་བརྒྱན། ཞུ་བ་ལས་བྱུང་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྲི་ཞུ་མགྲོན་རྣམས་དགྱེས་པར་བྱེད་པའི་མཆོད་པའི་ཚོགས་རྫས་བྱེ་བྲག་བསམ་གྱིས་མི་ཁྱབ་པ་ཞིག་བླ་མ་ཡི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྲི་ཞུ་མགྲོན་རྣམས་ཀྱི་སྤྱན་ལམ་དུ་འབྱོན་ཞིང་དགྱེས་པར་གྱུར་ཅིག། ཨོཾ་སརྦ་བྷེ་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ། ཨོཾ་བཛྲ་པཱ་ར་ཎ་ཁཾ། ཨོཾ་སརྦ་བྷེ་པུ་ར་པུ་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ། ཨོཾ་བཛྲ་པཱ་ར་ཎ་ཁཾ། ཨོཾ་སརྦ་བྷེ་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ། ཨོཾ་བཛྲ་པཱ་ར་ཎ་ཁཾ། ཨོཾ་ཨརྒྷཾ་པུཎྜེ་པུཥྤེ་དཱུརྦེ་ཨཱ་ལོ་ཀེ་ནི་ནེ་ཤྭ་ཏཱ་རུ་པ་ཤྭ་ཏཱ་གནྡྷེ་ར་ས་པར་ཤ། ཨོཾ་སྭ་བྷཱ་ཝ་བི་ཤྭ་དེ་དྷརྨ་བྷེ་ད་སིདྡྷི་ཧཱུྃ། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡོ་མུ་ཤྭ་མི་གེ། སརྦ་དེ་ཀཾ་བི་ག་ཏེ་པ་ར་ཎ་ཧོ་མ་ག་ག་ན་ཁཾ་སྭཱ་ཧཱ། ཨོཾ་ཨ་མི་ཏེ་ཧཱུྃ་བྷེ། ཨོཾ་ཀ་རོ་མི་ཀཾ་སརྦ་དྷརྨ་ནං་ཨ་ཡ་ནུ་བི་ན་ཏི། ན་མ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཧཾ་སམ་བ་ར་སམ་བ་ར་ཧཱུྃ། ཨོཾ་རུ་རུ་པུ་ལ་ཛུ་ལ་ཏི་ཏྲ་སིདྡྷ་ལོ་ཙ་བ་སརྦ་ཨེ་ཏ་སིདྡྷཱ་ནං་སྭཱ་ཧཱ། བདག་གི་བསམ་པའི་རྟག་ཏུ་ནི། དེ་བཞིན་གཤེགས་པའི་སྤྱན་དུ་བདག་ཆོས་ཀྱི་དབྱིངས་ཀྱི་གཏམ་རྣམས་ཀྱི་དེ་རྣམས་གང་དུ་བསམ་དེ་དག་ཐམས་ཅད་ཐོགས་པ་མེད་པར་འབྱོན་གྱུར་ཅིག། ད་ཚོགས་ཡིན་ད་ཚོགས། ཤོག་ལྷེ་32། དེ་སེར་པོ་དེ་32ལ་འདུག། ཨོཾ་ཨཱཿཧཱུྃ། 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 ངོ་བོ་ཡེ་ཤེས་ལ་རྣམ་པ་སྣང་མཆེད་དང་མཆེད་རྫས་སོ་སོའི་རྣམ་པ་བཞི་ལས་དབང་པོ་དྲུག་གི་སྤྱོད་ཡུལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས་ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ། ཕྱི་ནང་གསང་བའི་མཆོད་སྤྲིན་ཐམས་ཅད་ཅུང་ཟད་བསམ་གྱིས་མི་ཁྱབ་པས་གང་བར་གྱུར། ཨེ་མ་ཧོ། ཡེ་ཤེས་རོལ་པ་ཆེ། ཞིང་ཁམས་ཐམས་ཅད་རྡོ་རྗེ་ཞིང་། གནས་རྣམས་ཕོ་བྲང་ཆེ། ཀུན་བཟང་མཆོད་སྤྲིན་རྒྱ་མཚོ་འབུལ། ལོངས་སྤྱོད་འདོད་དགུའི་དཔལ་དང་ལྡན། ཅི་སྣང་དཔའ་བོ་དཔའ་མོ་དངོས། མ་དག་འཁྲུལ་བའི་མིང་ཡང་མེད། དག་པ་རབ་འབྱམས་འབའ་ཞིག་གོ། ཧཱུྃ། སྦྲུལ་གྱི་20་ཆོས་སྐུའི་ངང་། ལམ་མེ་གཡོ་ཞིང་འབར་བའི་སྟེང་། མི་འགུལ་རྒྱལ་པོ་བསམ་གྱིས་ཁྱབ། མཚན་བདུན་འདུས་པ་ཀ་པཱ་ལ། ཨོཾ་རྫས་རྣམས་སོ་དབང་གྱུར། དེ་དག་སྟེང་ནས་ཨོཾ་ཨཱཿཧོ། ཁ་དོག་གཟི་བརྗིད་སོ་སོར་འབར། རླུང་གཡོ་མེ་དཔུང་རྫས་རྣམས་ཞུ། ཁང་བའི་རླངས་པ་ཆེ་གཡོས་པས། ཡི་གེ་གསུམ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་རྡོ་རྗེ་གསུམ། བདུད་རྩི་ཅན་རྣམས་སྤྱན་དྲངས་ནས། སོ་སོ་ཡི་གེ་གསུམ་ཐིམ་པས། བདུད་རྩིར་ཞུ་ནས་བཅུད་དང་འདྲེས། ལྗང་མདོག་འབར་བྱེད་ཨེ་མ་ཧོ། འདོད་དགུའི་དཔལ་འབེབས་རྒྱ་མཚོར་གྱུར། ཨོཾ་ཨཱཿཧོ། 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 ཐུགས་རྗེའི་བདག་ཉིད་རྩ་བརྒྱུད་བླ་མ་དང་། ཡི་དམ་ལྷ་ཚོགས་སྐྱབས་གནས་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས། ཅི་འགྲུབ་མཆོད་པའི་སྣོད་དུ་བཞེས་སུ་གསོལ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོ་འབུལ། ལེགས་སྒྲུབ་མཛེས་པའི་གདན་ཁྲི་ལ། ཞབས་སེན་འོད་ཆགས་བརྟན་པར་བཞུགས་ནས་ཀྱང་། སྒྲུབ་མཆོག་བདག་ལ་དངོས་གྲུབ་སྩལ་དུ་གསོལ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་བཅས་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་ཚུལ་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་བཅས་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་ཚུལ་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་བཅས་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་ཚུལ་མཛད་ནས། ཨེ་མ་ཧོ། དམ་ཆོས་ཆར་ཆེན། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་བཅས་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། འདོད་དགུའི་དཔལ་ལ་རོལ་པའི་ཚུལ་མཛད་ནས། ཨེ་མ་ཧོ། ཕྲིན་ལས་ཆར་ཆེན་ཧོ། ཏིང་འཛིན་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་གཙང་མཛད་ནས། ཨེ་མ། སྡུག་བསྔལ་ཞི། ད་ང་ཚོ་ཚར་གསུམ་འདོན་ཚར་གཉིས་འདོན་ལྷག་ཡོད་ར། དེ་འདོན་གི་ཡོང་རྒྱུ་མགོ་ནས་ཚར་གཉིས་འདོན་གི་ཡིན། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་ཚོགས་ཀྱི་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས། བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། འཁྲུལ་སྣང་དུག་ལྔ་ཞི་གྱུར་ཅིག་ཧོ་ཧོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། རྩ་བརྒྱུད་བླ་མའི། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། བྱིན་རླབས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། དཀོན་མཆོག་རིན་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི་ཚོགས་ཀྱི་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། ཧོ། ཏིང་འཛིན་སྔགས་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩི། མ་གྱུར་སེམས་ཅན་ཚོགས་རྣམས་མཉེས་ཕྱིར་འབུལ། ཨེ་མ་ཧོ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཨེ་མ་ཧོ། འཁྲུལ་སྣང་དུག་ལྔ་ཞི་གྱུར། ཨེ་མ་ཧོ། ཚོགས་ཀྱི་འཁོར་ལོ་ཆེ། དུས་གསུམ། འདི་ཞེས་ཤེས་བཞིན་འདི་དངོས་གྲུབ་མ་ལུས་འབྱུང་བ་ནི། བདག་ཤེས་ནི་དཔའ་བོ་ཆེ། རྣམ་པར་རྟོག་པའི་སྲིན་པོ་ནི། ཚོགས་ཀྱི་འཁོར་ལོ་རྒྱུན་དུ་རོལ། ཨ་ལ་ལ་ཧོ། རྡོ་རྗེ་གསང་དབྱེར་མེད་པའི་བདག་རང་ཉིད་བླ་མ་ལ་གསལ་ནས། ཟག་མེད་ཡེ་ཤེས་བདུད་རྩི་འདི། ཧོ་བྱང་ཆུབ་སེམས་ལས་གཡོ་མེད་པ། སྣང་ལ་སྣང་མཚམས་ཀྱི་རོ། ཨ་ཧོ་མ་སུ་ག་ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་བ་མཆོག་ལ་དགྱེས་པའི་ཧེ་རུ་ཀས། བདེ་བའི་རབ་མྱོས་མ་ལ་མཉེས་བྱས་ནས། ཆོ་ག་བཞིན་དུ་ལོངས་སྤྱོད་པ་ཡིས་ནི། ལྷན་ཅིག་བདེ་བའི་སྦྱོར་བ་ལ་ཞུགས་སོ། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཧོ། དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བའི་གཟིགས་ལ་ལུས་ཀུན་འཛིན། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་བ་ཆེན་པོ་ཡིས་ནི་རབ་དགྱེས་པའི། ལུས་ནི་ཀུན་ཏུ་གཡོ་བ་གར་བྱེད་ནི། ཕྱག་རྒྱའི་པདྨ་རོལ་པའི་བདེ་བ་ཆེ། རྣལ་འབྱོར་མ་ཚོགས་རྣམས་ལ་མཆོད་པར་མཛོད། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཧོ། དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བའི་གཟིགས་ལ་ལུས་ཀུན་འཛིན། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། ཡིད་འོང་ཞི་བའི་ཉམས་ཀྱིས་གར་མཛད་པ། རབ་དགྱེས་མགོན་པོ་ཁྱེད་དང་མཁའ་འགྲོའི་ཚོགས། བདག་གི་འདི་བཞུགས་བདེ་ཆེན་ལམ་ལ། ལྷན་ཅིག་བདེ་ཆེན་བདག་ལ་སྩལ་དུ་གསོལ། ཨ་ལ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 ་ཧོ། ཨ་ཧེ་ཨ་ཨ་ར་ལེ། ཧོ། དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་ཆེན་ཐར་པའི་མཚན་ཉིད་ལྡན་པ་ཆེ། བདེ་ཆེན་སྤངས་དཀའ་ཐུབ་དུ་མ་ཡིས། ཚེ་གཅིག་འགྲོ་བ་མི་ཤིགས་བདེ་ཆེན་དབྱིངས། ཆུ་སྐྱེས་མཆོག་གི་དབུས་ན་གནས་པ་ཡི། ཨ་ལ་ཨ་ལ། ཨ་ཡེ་ཨ་ཨ་ར་ལེ། ཧོ། དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། འདམ་གྱི་དབུས་སུ་སྐྱེས་པའི་པདྨ་བཞིན། ཆགས་ལས་སྐྱེས་ཀྱང་ཆགས་པའི་སྐྱོན་མ་གོས། རྣལ་འབྱོར་མ་ཚོགས་པདྨའི་བདེ་བ་ཡིས། སྲིད་པའི་འཆིང་བ་མྱུར་དུ་གྲོལ་བར་མཛོད། ཨ་ལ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 ་ཧོ། ཨ་ཡེ་ཨ་ཨ་ར་ལེ། ཧོ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བས་གཟིགས་ལ་ལས་ཀུན་མཛོད། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར། ཤོ་ལོ་41་གང་། གང་ནི་མ་ཡིག་ཕྲེང་གསུམ་པ་དེ་ཚར་ནས་བཞི་པ་དེ་ཡིན་མདོག་འདུག། མ་དག་འཁྲུལ་སྣང་དབྱིངས་སུ་ཐིམ། ཡེ་ཤེས་ལས་གྲུབ་བདུད་རྩི་ཆེ། འདོད་དགུའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། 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 བདུད་རྩི་ལྔ་དང་ལྕགས་ཀྱུས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ལ་རྒྱ་མཚོ་འདུད། ཐམས་ཅད་ཞིང་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་མཚམས་མཛད་ནས། ཡེ་མ། དབང་འདུག་ས་བཀའ་དྲིན། རིན་པོ་ཆེ་བཀའ་དྲིན་འདུག་ས་བཀའ་དབང་གནང་རེད། འདི་ད་མཐའ་མ་འདི་ལ་ང་ཚོ་དེ་ད་རིང་ཆོས་འཁོར་དུས་ཆེན་ཡིན་པ་སོང་ཙང་ད་ལོ་ལྟར་ར་ཞིག་འདུག་ས་ཆོས་འཁོར་དུས་ཆེན་རེད། ཨ་ནི་དུས་ཆེན་ཁྱད་པར་ཅན་གྱི་དུས་ཚོད་ཉིན་མོ་དེ་སྐབས་དུ་ང་ཚོ་བླ་མ་མཆོད་པའི་གསོལ་ཚོགས་ཕུལ་ཡས་དང་ཨེ་འདྲས་ཀྱི་ད་ང་རང་ཚོ་ཚོགས་པའི་ལམ་ལུགས་སྲོལ་བྱུང་བ་སོང་ཙང་ཨ་ནི་འདུག་ས་ད་རིང་རིན་པོ་ཆེ་དབུ་བཞུགས་ཐོག་ལ་ང་ཚོ་བླ་མ་མཆོད་པའི་གི་གསོལ་ཚོགས་འདུག་ས་ཕུལ་ཐུབ་པ་དེ་ཨ་ནི་དཔེ་བསོད་ནམས་ཆེན་པོ་བྱུང་སོང་། རིན་པོ་ཆེ་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཨ་ནི་ད་རིང་དམིགས་བསལ་གྱི་ང་ཚོ་ད་ཐུགས་རྗེ་ཞུ་ཡས་གལ་ཆེ་ཤོས་དེ་ད་ང་ཚོ་དེ་རིན་པོ་ཆེ་ད་སྐུ་ངལ་འཛེམས་མེད་ཀྱི་ད་ས་རྒྱ་གར་ནས་འདུག་ས་ད་འདུག་ས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། ཨ་ནི་རིན་པོ་ཆེ་གི་ད་མཛད་འཕྲིན་ད་ད་ལྟ་རྒྱས་དང་རྒྱས་བཞིན་པ་ཡིན་དུས་འདུག་ས་ཕྱོགས་མཐའ་ཁག་ལ་ཕེབས་བྱས་འདུག་ས་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཨ་ནི་ད་གིན་སྔོན་ལ་ངས་ཞུས་པ་ནང་བཞིན་ང་ཚོ་ཁ་སང་ཉི་མ་གཉིས་རིང་ག་མཛད་རིམ་མང་པོ་ཅིག་འདུག་ས་ཁག་གསུམ་འདུག་ས་བྱུང་ཡོད་རེད། འདི་ལ་རིན་པོ་ཆེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ལབ་ཞུ་ཡས་ཡིན། རིན་པོ་ཆེ། ཨ་ནི་ང་རང་ཚོ་ཡིན་ན་ད་མི་མང་ང་རང་ཚོ་ཨ་ནི་འདུག་ས་བསོད་ནམས་ཧ་ལས་པའི་བསོད་ནམས་བསགས་ཡས་ཀྱི་ད་གོ་སྐབས་ཅིག་རེད། ང་རང་ཨེ་འདྲ་དྲན་གྱི་ཡོད། ཨ་ནི་མི་མང་ཡིན་ན་ཚང་མ་ཨེ་འདྲ་དྲན་གྱི་ཡོད་ཀྱི་རེད་བསམ་གྱི་འདུག། དེ་ནས་རིན་པོ་ཆེ་གི་ཨ་ནི་ཞབས་ཕྱི་རྒན་བློ་བཟང་ངག་དབང་ལགས་དང་ཨ་ནི་དྲུང་ཆེ་རིན་ཆེན་ལགས། ཨ་ནི་འདི་ནས་ང་ཚོ་བྱང་ཨ་རི་གི་ཨ་ནི་ཆོ་འཕྲུལ་སྨོན་ལམ་གྱི་ཚོགས་གཙོ་ཨ་ནི་རྒན་འཇམ་དཔལ་ལགས་འདུག་ད་རིན་པོ་ཆེ་གི་ཞབས་ཕྱི་བཞིན་ད་ལྟ་ཨ་རིའི་སྐོར་ལ་འདུག་ཕྱོགས་གཏོགས་ཕེབས་དུས་ག་ལ་ཨ་ནི་མཉམ་དུ་ཕེབས་ཀྱི་ཡོད་རེད། ཨ་ནི་ག་ལ་བར་ད་ཁོང་རྣམ་པ་གསུམ་ལ་ཕར་འབྲེལ་བ་བྱེད་དུས་ག་ལ་ཨ་ནི་འབྲེལ་བ་བྱེད་བདེ་བོ་བྱས། ཨ་ནི་ལས་སླ་པོ་ཞེ་པོ་བྱུང་སོང་། ཨ་ནི་རྣམ་པ་ལྷན་རྒྱས་གསུམ་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། དེ་ནས་ང་ཚོ་ད་དེ་ཆོས་ཕྱོགས་ཀྱི་དེ་མཛད་རིམ་དེ་སྤེལ་དུས་ག་ལ་ད་ང་ཚོ་ག་ལ་བར་ད་ཆོས་ཕྱོགས་ཀྱི་འགྲོ་སྟངས་དེ་ཚོ་ཡག་པོ་ཞེ་དྲག་མ་ཤེས་དུས་ད་ལམ་སྟོན་གནང་མཁན་དགོས་ཡོད་དུས་ག་ལ་ཨ་ནི་ང་རང་ཚོ་དེ་པོར་ལེན་གནས་བཞུགས་དགེ་བཤེས་བློ་བཟང་དར་རྒྱས་ལགས་དང་། ཨ་ནི་དེ་ད་ལྟ་ས་སྐྱ་ཀོ་ལེཇ་ནས་ཐོན་པ་ཨ་ནི་སློབ་དཔོན་རྒན་ངག་དབང་རབ་དགའ་རྣམ་གཉིས་ཀྱིས་འདུག་ས་རོགས་པ་རྒྱབ་སྐྱོར་ཧ་ལས་པ་གནང་སོང་། ཨ་ནི་རྒན་རྣམ་པ་གཉིས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཨ་ནི་ད་དེ་ནས་གལ་ཆེན་པོ་གཅིག་ང་ཚོ་ད་ལོ་ལྟར་ར་ཞིག་རེད། ཨ་ནི་སྤྱི་བཏང་ནས་ད་ང་ཚོ་དེ་ལས་འགུལ་གལ་ཆེན་པོ་ག་དུས་སྤེལ་ན་ཨ་ནི་འོ་འདི་རེད། ཨ་ནི་དེ་ནས་ལམ་སྟོན་ཞུ་ས་འདྲ་བོ་ཆགས་ཀྱི་ཡོད། ཨ་ནི་ང་ཚོ་ད་ལྟ་LA་གནས་བཞུགས་ཨ་ནི་ང་ཚོ་ད་མཁས་དབང་རྒན་བསྟན་འཛིན་རྡོ་རྗེ་ལགས་འདུག་སྟེ་ཕེབས་བྱས་རིན་པོ་ཆེ་གི་གསུང་སྒྱུར་གནང་ཡས་རེད། འདི་ནས་བགྲོ་གླེང་ག་དུས་གཙོ་སྐྱོང་གནང་ཡས་རེད། ཨ་ནི་ཚང་མ་ལ་ཡག་པོ་ཞེ་དྲག་བྱུང་སོང་། རྒན་ལགས་མུ་མཐུད་ནས་འདུག་ལམ་སྟོན་གནང་རོགས་གནང་། ཨ་ནི་འདི་ནང་བཞིན་གྱི་ག་ལ་བ་རེད་ད་རྒྱབ་སྐྱོར་གནང་རོགས་གནང་ཟེར་རྒན་ལགས་ཞུ་ཡས་ཡིན། ཐུགས་རྗེ་གནང་རྒན་ལགས། ཨ་ནི་དེ་ནས་ང་ཚོ་ད་ཚོགས་པ་རེད། ཨ་ནི་ཁ་སང་དེ་རིན་པོ་ཆེ་དེ་ཕེབས་ཀྱི་ཨ་ནི་སྐབས་དུ་ད་མང་ཆེ་གི་མཁྱེན་གྱི་ཡོད་རེད། ད་ཁ་སང་ང་གཤག་བཅོས་འདྲ་བོ་ཞིག་བཏང་བྱས་ཨ་ནི་གཟུགས་པོ་དེ་ཟ་འདྲ་གསོས་བསྡད་ཡོད་དུས་ཨ་ནི་ངེད་ཀྱི་ད་རིན་པོ་ཆེ་ནི་བེད་བླ་མ་ཆེན་པོ་རེད། ང་ཚོའི་ད་དགེ་ཕྲུག་རིན་པོ་ཆེ་དགེ་ཕྲུག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ད་ག་ལ་བ་རེད། ང་རང་ཚོ་ཚོགས་པ་ལས་བསོད་ནམས་རེད། ཨ་ནི་ཚོགས་པའི་གི་འདུག་གསོལ་སྟོན་དེ་གོ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་འདུག་འབོད་སྐུལ་བྱས་ཡིན། ཨ་ནི་འདུག་འབོད་སྐུལ་བྱས་པ་ནང་བཞིན་གྱི་ཨ་ནི་རྒྱུན་ལས་ཚོ་ཚོགས་འདུ་ཚོགས་བྱས་ཨ་ནི་འདུག་ཚང་མས་ཀྱི་མོས་མཐུན་བྱུང་ནས་ཨ་ནི་དེ་གོ་སྒྲིག་བྱེད་ཐུབ་པ་བྱུང་བ་རེད། ཨ་ནི་ཚོགས་པའི་རྒྱུན་ལས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་འདི་ནང་བཞིན་གྱི་ཨ་ནི་དེ་ཚོགས་ཁང་གཡར་ཡས་དང་དེ་ཚོ་བྱས་ནས་ཐུགས་རྗེ་གནང་ལ་ཞུ་ཡིན། ཨ་ནི་སྤྱི་བཏང་ནས་ད་ག་ལ་བ་རེད། ང་ཚོ་ད་མཛད་རིམ་ག་རེ་སྤེལ་ན་ཨ་ནི་ད་དཔལ་འབྱོར་གྱི་རྒྱབ་གཉེར་དེ་མེད་ན་ད་ཁག་པོ་རེད་བ། འདི་ཡིན་དུས་ད་ང་ཚོ་ཡིན་ནའི་ད་ད་ལོ་འདྲ་བོ་ཆ་བཞག་ན་ག་ལ་བ་རེད། ད་མི་ལ་ཅིག་ཞལ་འདེབས་སློང་ཡས་དང་ཨེ་འདྲའི་འབད་བརྩོན་བྱས་མེད། ཨ་ནི་ཡིན་ནའི་ད་ང་ཚོ་དེ་ད་རིན་པོ་ཆེ་དད་སྦྱིན་རེད། འོ་འདི་འདྲས་ང་ཚོ་མི་ཁ་ཤས་ཅིག་གིས་ཨ་ནི་འདུག་ཞལ་འདེབས་བྱུང་སོང་། ཨ་ནི་ངས་འདི་མ་ཀློག་ཆོག་པ་བྱས། སྔོན་མ་རིན་པོ་ཆེ་ལོ་གཉིས་སྔོན་ལ་དེ་ལ་ཕེབས་དུས་ག་ལ་ཨ་ནི་ང་ཚོ་ལ་དངུལ་ལྷག་འཕྲོས་ཨ་ནི་སྒོར་མོ་1000་8་00་9་69་འདུག་ལྷག་ཡོད་རེད། ཨ་ནི་འོ་འདི་ད་ལོ་མ་འདུག་ཁྱེར་སླེབས། འདི་རྗེས་ལ་ད་ལྟ་བསོད་ནམས་དབང་ཕྱུག་ལགས་དང་བདེ་སྐྱིད་གཡང་འཛོམས་ལགས་ནས་སྐུ་འདུག་སྒོར་མོ་5000་ཅིག་ཞལ་འདེབས་གནང་སོང་། ཨ་ནི་རྒན་པ་སངས་དབང་འདུས་ལགས་དང་རྒན་དབྱངས་སྐྱིད་ལགས་ནས་ཨ་ནི་འདུག་སྒོར་མོ་1500་ཅིག་འདུག་ཞལ་འདེབས་གནང་། ད་ད་ལྟ་ཚོགས་ཁང་གི་འགྲོ་སོང་སྦྱིན་བདག་ཚང་མ་རྒན་ལགས་རྣམ་པ་གཉིས་འདུག་ད་གནང་དགོས་རེད། འདི་ནས་བསོད་ནམས་ཆོས་འཛོམས་ལགས་ནང་མི་ད་ལྟ་སྐལ་བཟང་གདོང་རིང་ཚང་དང་བསོད་ནམས་ཆོས་འཛོམས་ལགས་ནང་མི་ནས་འདུག་སྒོར་མོ་1000་ཅིག་ཞལ་འདེབས་གནང་སོང་། ཐུགས་རྗེ་གནང་། ཨ་ནི་དེ་ནས་ཚེ་རིང་མཆོག་ནང་མི་ནས་ཨ་ནི་སྒོར་མོ་1000་ཅིག་འདུག་ཞལ་འདེབས་གནང་སོང་། དེ་ནས་ཅོ་ཉི་མ་བཟང་པོ་ལགས་དང་ཨ་ཅག་ཉི་མ་མཆོག་རྣམ་པ་གཉིས་ནས་སྒོར་མོ་1300་ཅིག་འདུག་ཞལ་འདེབས་བྱུང་སོང་། ཐུགས་རྗེ་གནང་། དེ་ནས་དཔལ་ལྡན་ཤར་ལུང་དང་ཨ་ཚེ་དབྱངས་ལགས་ནས་སྒོར་མོ་500་ཅིག་འདུག་བྱུང་སོང་། དེ་ནས་བསྟན་འཛིན་ཕུན་ཚོགས་ལགས་དང་བསོད་ནམས་ཆོས་སྐྱིད་ལགས་ནང་མི་ནས་སྒོར་མོ་1000་ཅིག་འདུག་བྱུང་སོང་ཞུ་ཡས་ཡིན། ཨ་ནི་ཁྱོན་བསྡོམས་འདི་12300་འདུག་བྱུང་ཤག་ཨ་ནི་ད་ལྟ་ཡིན་ནའི་སོང་འདི་ཚོ་ད་ལྟ་འདུག་རྩིས་རྒྱབ་མེད། ཨ་ནི་རྗེས་ལ་ཡང་མི་མང་ཚོ་ལ་འདུག་རྩིས་ཁྲ་དེ་ཕུལ་ཆོག་ག་ཟེར་ལབ་ཞུ་ཡས་ཡིན། འདི་མཉམ་དུ་ད་ལྟ་གལ་ཆེན་པོ་ཅིག་ག་རེ་ཞུ་ཡས་ལབ་ན་སྤྱིར་བཏང་ད་རིན་པོ་ཆེ་ས་གནས་ག་པར་ཕེབས་ན་ཨ་ནི་འདུག་མི་མང་གིས་སྐུ་ཡོན་ཕུལ་ཡས་རེད། ཨ་ནི་འདུག་མཎྜལ་རྟེན་མདོས་མཎྜལ་རྟེན་གསུམ་ཡར་ཕུལ་ཡས་དེ་ཚོ་རིན་པོ་ཆེ་ཁྱོན་ནས་འདུག་བཞེས་གནང་གི་ཡོད་མ་རེད། འདི་ཡིན་དུས་ད་ལན་པའི་ད་དེ་སྔོན་དེ་ཕེབས་དུས་བཞེས་ཡོད་མ་རེད། ད་ལྟ་ཡིན་ནའི་རིན་པོ་ཆེ་འདུག་བཞེས་མ་སོང་། ཨ་ནི་མར་གནང་སོང་། ང་ཚོ་གོ་སྒྲིག་ཚོགས་ཆུང་ལ་ལགས། འོ་འདི་ཞུ་དགོས་བསམ་སོང་། ཨ་ནི་དེ་ནས་ང་ཚོ་ད་གཟའ་མཇུག་སློབ་གྲྭའི་གི་སློབ་ཕྲུག་ད་ལྟ་བཀྲ་ཤིས་ཞོལ་པ་འཁྲབ་གནང་མཁན་ད་གཟའ་མཇུག་སློབ་གྲྭ་གི་སློབ་ཕྲུག་ཟུར་པ་ཨ་ནི་བཀྲ་ཤིས་ཞོལ་པ་འཁྲབ་གནང་རེད། ཨ་ནི་དེ་མཛད་རིམ་གསུམ་སྤེལ་གསུམ་ཀ་ལ་ཁོ་རང་ཚོ་ད་ཚ་བ་ཡོད་ནའི་འདི་འཁྲབ་ཆས་འདི་གྱོན་བྱས་ནས་འདུག་འཁྲབ་གནང་རེད། ཨ་ནི་བཀྲ་ཤིས་ཞོལ་པ་འཁྲབ་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་དགུང་ལོ་བགྲེས་པ་ཨ་ནི་ཨ་མ་ལགས་རེད། ཨ་ནི་དེ་རྒན་པ་ཚོ་གི་རྒྱ་གཞས་འདུག་འཁྲབ་གནང་རེད། ཨ་ནི་རྒྱ་གཞས་འཁྲབ་མཁན་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ལ་ཞུ་ཡིན། འདི་ནས་གཞས་པ་གཞས་མ་ཨ་ནི་ཁ་སང་ད་ང་ཚོ་བགྲོ་གླེང་སྐབས་དུ་རེད། ཨ་ནི་ད་རིང་བགྲོ་གླེང་སྐབས་དུ་ང་ཚོ་དེ་འཇམ་དཔལ་ལགས་བྱས། ཨ་ནི་ད་རིང་གསུང་ཆོས་སྐབས་དུ་བསྟན་འཛིན་ཕུན་ཚོགས་ལགས། ཨ་ནི་འདི་ནས་ཚེ་དབང་སྐབས་དུ་རྒན་ཨན་ཀི་ལགས་བྱས་ཕྱིན། ཨ་ནི་གཞས་པ་གཞས་མ་ཚང་མ་ལོ་ལ་ཐུགས་རྗེ་གནང་ལ་ཞུ་ཡིན། ད་ད་ལྟ་ང་ཚོ་མཛད་རིམ་གསུམ་བཞི་ཞིག་འདུག་ང་ཚོ་འགྲོ་ཐུབ་པ་བྱུང་བ་རེད། འདི་ག་དུ་ད་ང་ཚོ་ཞལ་ལག་འདི་གལ་ཆེན་པོ་ཞེ་པོ་ཅིག་འདུག་ག་ལ། ཨ་ནི་ད་ཐབ་ཚང་ནང་ལོགས་ལས་ཀ་བྱེད་མཁན་མི་མང་པོ་ཞེ་པོ་ཅིག་འདུག་བྱུང་སོང་། ད་ཚང་མའི་མིང་བོས་ན་རིང་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་མིང་མ་བོས་པའི་ཐོག་ནས་ཨ་ནི་ཐབ་ཚང་ཕྱག་རོགས་གནང་མཁན་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཞལ་ལག་དེ་ཚོ་ཡིན་ན་ཞེ་དྲག་ཞིམ་པོ་བྱུང་སོང་ལ་ཞུ་ཡིན། དེ་ནང་བཞིན་གྱི་ད་ལྟ་ད་ཞལ་ལག་བཟོས་བྱས་ཡང་རིན་པོ་ཆེ་ལ་ཡར་ཕུལ་ཡས་དང་། ཨ་ནི་ག་ལབ་དགོས་རེད། ད་མི་མང་ལ་ཡར་མར་ཞུ་ཡས་དང་དེ་འདྲས་བྱས་ནས་ཨ་ནི་སར་བིས་བྱེད་མཁན་ཡོད་རོགས་ད་ཡར་ཕུལ་མཁན་རྣམ་པ་ཚོ་རེད། ཨ་ནི་གསོལ་ཇ་ཞུ་མཁན་དང་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་ལ་ཞུ་ཡས་ཡིན། འདི་ནས་ད་ལྟ་རིན་པོ་ཆེ་ཕེབས་པའི་སྐབས་དུ་རེད། ཨ་ནི་ཕྱེ་མར་དང་ཨ་ནི་ཆང་ཕུད་རྒྱག་མཁན་ད་འདི་ལ་ང་གཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལོ་དམིགས་བསལ་གྱི་ད་ལྟ་ཕྱེ་མར་དང་ཆང་ཕུད་ཡ་འདུག་ས་རྒྱག་མཁན་གྱི་ད་མི་བརྗོད་རོགས་གདམ་སྟངས་ཅིག་ག་འདྲས་བདམས་ཡིན་ལབ་ན། ད་ནམ་རྒྱུན་འདི་ནས་ཚོགས་པ་ནང་ལོགས་ལ་ཨ་ནི་ལས་ཀ་མང་པོ་བྱེད་བསྡད་མཁན་བྱས། ཡིན་ནའི་མདུན་ལ་ཞེ་པོ་མ་ཐོན་མཁན་རྒྱབ་ལོགས་ལ་ད་ང་ཚོ་དཔེ་ཆ་བཞག་ན་ད་ལས་ཀ་དཀའ་ལས་ཁག་ཤོས་དེ་སྣོད་བཅུད་སྤྲོད་ཡས་དང་ཨེ་འདྲས་ར། ཨ་ནི་འོ་འདི་འདྲའི་ལས་ཀ་བྱེད་མཁན་ཡང་ག་ལབ་དགོས་རེད། ཨམ་ཆི་ལགས་ཨམ་ཆི་དབྱངས་ཅན་ལགས་འདྲ་བོ་མཚོན་ན་ད་ལོ་ལྟར་རེ་བཞིན་ང་ཚོ་ས་ག་ཟླ་བ་རེད། ཡང་དུས་ཆེན་རེ་ག་དུ་ནད་པ་ལྟ་ཡས་དང་ཨེ་འདྲས་བྱས་ནས་ད་འདི་བླ་མས་བྱེད་ཀྱི་ཡོད་དུས་ག་ལ་ད་འདི་ཚོ་ཚང་མ་ང་ཚོ་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་ཅིག་འདུག་ག་ལ། ཨ་ནི་ཁོང་རྣམ་པར་འདུག་ད་རིང་གོ་སྐབས་ཕུལ་ཡས་བྱུང་སོང་། ཨ་ནི་ཕྱེ་མར་རྒྱག་མཁན་དང་ཆང་ཕུད་རྒྱག་མཁན་ཚང་མ་ལ་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་མཛད་རིམ་ཡག་པོ་འགྲོ་ཡ་ལ་ཡང་སའུན་སིས་ཊེམ་དེ་ཚོ་ཡག་པོ་ཞེ་པོ་དགོས་འདུག་བ་ལགས། ཨ་ནི་དེ་ཡག་པོ་ཡོང་ཡ་ལ་ཨ་ནི་ང་ཚོ་ད་ལྟ་བསྟན་འཛིན་ཆོས་ཉིད་ལགས་རེད། ཨ་ནི་དེ་ནང་བཞིན་གྱི་ང་ཚོ་ཚོགས་གཙོ་ཟུར་པ་བཀྲ་ཤིས་ཚེ་རིང་ལགས་རེད། ཁོང་རྣམ་པ་གཉིས་རྒྱབ་སྐྱོར་ཧ་ལས་པ་གནང་སོང་། འདིར་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་ད་མཛད་རིམ་ཡག་པོ་འགྲོ་བ་བྱས་སྐད་ཡག་པོ་ཡོད་པ་ཡང་ལྟད་མོ་དེ་ལྟ་ཡོད་ན་ཡང་མ་འོངས་པ་ལ་ཡང་འགོ་ནས་རིན་པོ་ཆེ་གི་གསུང་ཆོས་གནང་རྒྱུ་རེད། ཚེ་དབང་གནང་རྒྱུ་དེ་ཚོ་ཡང་བསྐྱར་དུ་ལྟ་འདོད་ཡོད་རྒྱུ་དང་ཨེ་འདྲ་ཡིན་ན་ཡང་འདི་ག་བི་ཌི་ཡོ་དེ་ཡག་པོ་མེད་ན་བརྙན་ཐུང་དེ་ཚོ་ཡག་པོ་མེད་ན་ཡང་ལྟ་ཡ་ཡོད་མ་རེད། ད་འོ་འདི་བི་ཌི་ཡོ་རྒྱག་ཡ་རེད། ད་ང་ཚོ་པ་སངས་ནོར་རྒྱས་ལགས་ཕ་ས་ནིའུ་ཡོག་ནས་འདུག་ཚུར་ཕེབས་རེད། འདི་ང་ཚོ་ད་ཐད་གཏོང་སྟོན་ཡའི་ཆེད་དུ། ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་ས་གནས་བཞུགས་མཁན་ད་ལྟ་བསྟན་འཛིན་དབང་རྒྱལ་གདོང་ཐོག་ལགས། ཨ་ནི་ཁོ་རང་ཡིན་ན་དེ་པར་རྒྱག་ཡ་དང་ཨེ་འདྲ་བྱས་ནས་ཡང་མོ་ང་ཚོ་དེ་འདྲ་འདི་ཐད་གཏོང་གི་བི་ཌི་ཡོ་བརྙན་ཐུང་དང་པར་ཚང་མ་ད་ལྟ་ཚོགས་པའི་གི་འདི་ཝེབ་སའིཊ་ལ་འདུག་གཟིགས་ཡས་ཡོད་རེད། འདི་འདི་པ་སངས་ནོར་རྒྱས་ལགས་དང་བསྟན་འཛིན་དབང་རྒྱལ་ལགས་རྣམ་གཉིས་ལ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། དེ་ནས་ཚེ་རིང་དབང་ལྡན་ལགས། ད་ཁ་སང་ང་ཚོ་འདི་ཁ་སང་བགྲོ་གླེང་བྱེད་པའི་སྐབས་དུ་ཨ་ནི་གཙོ་སྐྱོང་གནང་ཡས་རེད། ཨ་ནི་འདུག་ས་དུས་ཚོད་བཀག་ཡས་འདི་གནང་ཡས་རེད། འོ་འདི་འདྲས་ཀྱི་ད་ལས་འགན་ཤུགས་ཆེན་པོ་བཞེས་གནང་སོང་། འདིའི་རྒྱབ་ལོགས་ལ་ཡང་རོགས་པ་ཡང་འདི་བྱས་སོང་། ཨ་ནི་ཚེ་རིང་དབང་འདུས་ལགས་ཐུགས་རྗེ་གནང་ཟེར་ཞུ་ཡིན། འདི་ནང་བཞིན་གྱི་ང་ཚོ་ད་ཚོགས་པའི་རྒྱུན་ལས་རེད། རྡོ་རྗེ་སྐར་ཚོགས་ལགས། ད་ང་ཚོ་དེ་ག་ཚང་ང་ད་ལྟ་རིན་པོ་ཆེ་སི་ཨེ་ཊལ་བཞུགས་པའི་སྐབས་དུ་ཡ་སི་ཨེ་ཊལ་ལ་ཡ་གི་ཡོད་དུས་ག་ལ་ཨ་ནི་དེ་ལ་ཡང་ང་ཚོ་གནམ་ཐང་ནས་རྒན་ལགས་ཚོ་ཁ་ཚ་རུམ་ལ་གདན་འདྲེན་ཞུ་ཡས་དང་ཨེ་འདྲ་བྱས། ཨ་ནི་གནམ་ཐང་ནས་ལེན་བྱས་རོགས་པ་བྱས་སོང་། ཨ་ནི་འདི་ནང་བཞིན་གྱི་ཁ་ལོར་ཡང་རྒྱབ་ལོགས་ལ་རོགས་པ་འདི་བྱས་སོང་། རྡོ་རྗེ་སྐར་ཚོགས་ལགས་ཐུགས་རྗེ་གནང་། ཨ་ནི་འདི་ནས་ད་ང་ཚོ་ད་རིང་བླ་མ་མཆོད་པའི་གི་ཚོགས་ཕུལ་རེད། ཨ་ནི་འདི་ནས་ཚེ་དབང་གི་ཚེ་རིལ་ད་རྩམ་པ་བཟོ་མཁན། ཨ་ནི་འདི་ནས་འདི་མཉམ་དུ་ཨ་ནི་ཚེ་ཆང་གི་ཆེད་དུ་ཆང་བྱས་ནས་ཨ་ནི་རྩམ་པ་བཟོ་མཁན་ད་ལྟ་སྒྲོལ་མ་ཚེ་རིང་ལགས་དང་སྐྱིད་པ་ལགས་བྱས། ཨ་ནི་དེ་ནས་ང་ཚོ་གི་པ་ནོར་བུ་ཚེ་རིང་ལགས་དང་ཨ་ནི་ཨ་མ་སྐལ་བཟང་ལགས་བྱས། ཨ་ནི་དེ་ནས་ཆང་འདུག་ཞལ་འདེབས་གནང་མཁན་ཨ་མ་གཡུ་ལགས་བྱས་ནས་ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་དེ་རིན་པོ་ཆེ་ང་ཚོ་ག་ལབ་དགོས་རེད། ད་བླ་མ་དཔེ་ཆེན་པོ་རེད། རྩ་ཆེན་པོ་རེད། འདི་ཡིན་དུས་ད་རིན་པོ་ཆེ་གི་བཞུགས་ཁྲི་དང་དེ་ཚོ་ལ་འདུག་ས་ག་ལབ་དགོས་རེད། ད་ང་ཚོ་མཛེས་རྒྱན་ཡག་པོ་བཟོ་དགོས་དུས་ག་ལ་ཨ་ནི་ང་ཚོ་སྡེར་ཁ་ཁ་ཟས་བཟོ་ཡས་རེད། འདི་ག་དུ་ཁ་ཟས་བཟོ་ཡས་རྡོ་རྗེ་ཚེ་རིང་ལགས་ཀྱིས་འདུག་སེ་རོགས་པ་གནང་སོང་། ཐུགས་རྗེ་གནང་། དེ་ནང་བཞིན་གྱི་ཨ་ནི་ང་ཚོ་དེ་མཆོད་པ་དང་དེ་ཚོ་ལ་མེ་ཏོག་སྒྲིག་ཡས་དང་ཨ་ནི་ལྷ་སྒྲོན་ལགས་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་འདུག་སེ་ཞལ་འདེབས་གནང་། ཨ་ནི་མོ་རང་དེ་སྒྲིག་ག་སླེབས་བྱས་ནས་འདུག་སེ་རོགས་པ་བྱས་སོང་། ཨ་ནི་བསྟན་འཛིན་ལྷ་སྒྲོན་ལགས་དང་རྡོ་རྗེ་ཚེ་རིང་ལགས་ཐུགས་རྗེ་གནང་། ཨ་ནི་དེ་ནས་ད་ལྟ་རྒན་བློ་བཟང་ཟླ་བ་ལགས་ད་ལྟ་ད་སྤྱི་བཏང་རྒན་ལགས་ཀྱི་མོ་ཊ་འདི་ད་རིན་པོ་ཆེ་དང་འདི་དེ་ཕེབས་བྱེད་དུས་ག་ལ་རྒན་ལགས་ཀྱི་མོ་ཊ་འདི་ད་གཞུང་གི་མོ་ཊ་འགྲོ་བྱས་ན། ཨ་ནི་དེ་རིན་པོ་ཆེ་དེ་ཕེབས་ཡོད་ག་འདུག་ད་ཡར་མར་སི་ཨེ་ཊལ་ལ་ཡར་ཁྲིད་ཡས་རེད། ཨ་ནི་དེ་པོར་ཊ་ལེན་བཞུགས་ཡོད་ག་འདུག་ཨ་ནི་མོ་ཊ་ཡར་མར་ཁྲིད་ཡས་ད་འདི་ཚང་མ་རོགས་སྐྱོར་གནང་སོང་། ཨ་ནི་རྒན་བློ་བཟང་ཟླ་བ་ལགས་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་བསྟན་འཛིན་བཟང་པོ་ལགས་ད་ད་ལྟ་ཁོ་རང་དེ་སི་ཨེ་ཊལ་ལ་འདུག་སློབ་སྦྱོང་འདུག་ད་ཁ་སང་ད་ཐོན་ཚར་རེད། དང་པོ་ཐོན་ཚར་ཟིན་འདུག་ཡིན་ནའི་ཁོ་རང་སློབ་སྦྱོང་བྱེད་མཁན་བྱེད་མཁན་འདུག་སེ་ཡང་རྒྱབ་ལོགས་ལ་ཅིག་ག་ལབ་དགོས་རེད། པོ་སི་ཊར་བཟོ་ཡས་དང་ཡང་ཅིག་ཡི་གེ་དག་བཤེར་བཏང་ཡས་རེད། ག་རེ་ཡིན་ན་ཁོ་རང་གིས་འདུག་སེ་རྒྱབ་སྐྱོར་ཞེ་པོ་གནང་སོང་། ཨ་ནི་བསྟན་འཛིན་བཟང་པོ་ལགས་ཐུགས་རྗེ་གནང་། འདི་མཉམ་དུ་ད་བོད་པའི་གི་ད་ཨེམ་ཆི་གསར་པ་ཅིག་ཆགས་རེད། ཨ་ནི་ཁོ་རང་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་ཡིན། ད་གལ་ཆེ་ཤོས་འདི་ད་གལ་ཆེ་ཤོས་ལ་ད་ག་ལབ་དགོས་རེད། གཅིག་མི་མང་རེད། ང་ཚོ་ད་དེ་མཛད་སྒོ་ག་རེ་ད་ལས་འགུལ་སྤེལ་ན་ད་མི་མང་གི་རྒྱབ་སྐྱོར་མེད་ན་ད་ཡོང་ཡས་ཡོད་མ་རེད། ཨ་ནི་དེ་མི་མང་ད་ག་ལབ་དགོས་རེད། དེ་མང་པོ་ཕེབས་ཤག་ཨ་ནི་མི་མང་ཚང་མ་ལོ་ལ་ཐུགས་རྗེ་གནང་ཟེར་ཞུ་ཡས་ཡིན། ཨ་ནི་ད་ང་ཚོ་མཐའ་སྡོམ་དེ་ལ་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ལོ་འདུག་དགུང་ལོ་90་ཕེབས་ཀྱི་ཡོད་རེད། ཨ་ནི་དེ་ད་གིན་རིན་པོ་ཆེ་གི་བཀའ་སློབ་བླང་དོར་གྱི་བཀའ་སློབ་ཟབ་ཅིང་རྒྱས་པ་འདུག་རིན་པོ་ཆེ་ཕེབས་སོང་། ཨ་ནི་བྱང་སེམས་གནང་ཡས་དང་བྱང་ཆུབ་ད་ག་ལབ་དགོས་རེད། སེམས་བཟང་པོ་བྱེད་ཡས་དང་འདི་འདྲའི་སྐོར་བཀའ་སློབ་ཟབ་ཅིང་རྒྱས་པ་ཕེབས་སོང་། ཨ་ནི་འདུག་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡས་དང་དེ་བཞིན་གྱི་ཨ་ནི་འདུག་རིན་པོ་ཆེ་སྐུ་ཚེ་བརྟན་ནས་ཨ་ནི་འདུག་མཛད་འཕྲིན་རྒྱས་ཡས་ཀྱི་ད་ངེད་ཀྱི་ད་པོར་ལེན་མི་མང་ཚང་མའི་ཚབ་ཞུས་ནས་རིན་པོ་ཆེ་སྨོན་ལམ་དང་ཨ་ནི་འདུག་བཀྲ་ཤིས་བདེ་ལེགས་ལ་ཞུ་ཡས་ཡིན་རིན་པོ་ཆེ། འདི་ནང་བཞིན་གྱི་ད་མཐའ་སྡོམ་དེ་ལ་རིན་པོ་ཆེ་ལ་ད་འདུག་གསོལ་བ་བཏབ་པའི་ཅིག་ལ་མ་འོངས་པ་ཡིན་ནའི་ད་ས་གནས་པོར་ལེན་ལ་ཨ་ནི་ཡང་ནས་ཡང་དུ་འདུག་ཕེབས་ནས་ད་ང་ཚོའི་ག་ལབ་དགོས་རེད། ད་ཉོན་མོངས་དུག་གསུམ་ད་ང་ཚོ་རྒྱུད་ལ་སྦྱར་བསྡད་ཡོད་རེད། འོ་འདི་ཚོ་སེལ་ཡས་ལ་ཨ་ནི་རིན་པོ་ཆེ་ཡང་ནས་ཡང་དུ་ཕེབས་རོགས་བྱེད་ཟེར་ཞུ་གསོལ་བ་བཏབ་པ་ཡིན། ཐུགས་རྗེ་གནང་། ཨ་ནི་ང་ཚོ་འདི་ཞལ་ལག་ཡོད། ཨ་ནི་ཞལ་ལག་སྤྲོ་པོ་གནང་རོགས་གནང་ཟེར་ཞུ། ཨ་ནི་ད་ལྟ་འདི་དཀྱིལ་ལ་ང་ཚོ་ཡང་ལྷག་མི་འདི་ལྷག་ཡོད་ན་ཨ་ནི་དགོངས་འགལ་མེད་པ་ཅིག་ད་ངས་འོ་འདི་འདྲའི་འགྲོ་དྲན་གྱི་འདུག་ལགས། ལགས་སོ་ཐུགས་རྗེ་ཆེ།